དང་ཕོར་པ་དེ་བཞག་བཞག་པའི་བཟོ་བྱས། ང་ཚོས་ཊེབ་གློད་སའི་ད་ལྟ་འདི་ཅིག་རེ་ཌི་ཡོ་ཆུང་ཆུང་དེ་འདུག་བ། དེ་འདྲའི་གི་འཁྲིས་ལ་ཡང་ཁོ་བུམ་པ་ཞིག་བཞག་བཞག་ན་བུམ་པའི་སྤྱི་གཙུག་དེ་ཚོ་ག་གེ་ཡོད་མ་རེད་པ། ང་རང་ཚོ་འོ་དེ་འདྲ་ཞིག་བསྡད་ཤེས་པའི་བཟོ་ཞིག་ཕྱིན་པ་ནི་དེ་རྟོགས་པའི་བསྟན་པའི་ཁྱད་ཆོས་ཡོད་མ་རེད་ད། ད་རྟོགས་པའི་བསྟན་པ་འདི་སྒྲུབ་པར་བྱེད་པ་ཁོ་ན་ཡིན་གསུངས་པ་རེད། ཁྱད་ཆོས་ཡིན། སྒྲུབ་པར་བྱེད་པ་ཁོ་ན་ཡིན། སྒྲུབ་པར་བྱེད་པའང་ཟེར་ལབ་དུས་དུ་བ་ག་རེ་ཟེར་དུས། སྒྲུབ་པ་ཟེར་དུས་ལམ་བྱས་རིགས་པ་སྒྲུབ་པ་ཟེར་ལབ་དུས་དུ་བ་ཤེས་རྒྱུད་དེའི་སྟེང་དུ་ཚུར་སླེབས་ཀྱི་ཨེ་འདུག་མི་འདུག་བསམ་སྟངས་དེ་རེད་བ། དཔེར་ན་ད་གིན་ང་ཚོ་གོང་ལ་ཡང་གནས་བཅུ་སྐྱོར་བ་རེད། དེ་ནས་སྐྱབས་འགྲོ་སྐྱོར་སོང་། དེ་ནས་གང་བློ་མ་དེ་ནས་སྐྱོར་སོང་། ཨ་ནི་གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཟེར་མར་ལབ་དུས་དུ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་ཀྱི་མཁྱེན་པ། ཨ་ནི་རྣམ་དཔྱོད་ཀྱི་རྩལ་འདི་ང་ད་ལྟ་ཉིད་དུ་ཅིག་བྱུང་རོགས་ཞེས་ས་གང་ལྟར་ཅི་དྲག་སོང་ས། ཨ་དེ་ནས་མར་གཟུངས་སྔགས་ཚོ་མར་འདོན་ཡོང་དུས་ཨོཾ་ཝཾ་གྱི་དེ་ན་མ་ཟེར་ནས་མར་སྐྱོར་ཡོང་དུས་ཅིག་བསམ་བློ་ནང་ལ་ཅིག་ཚ་ཤུབ་ཤུབ་ཤུབ་བྱེད་ཡག་སོང་དུས་དེ་འདྲའི་ཡོང་གི་འདུག་ན་ཨ་ནི་སེམས་ནང་ལ་ཕྲན་བུ་ཞིག་ཐེ་གི་ཡོད་རེད་པ། ད་སེམས་ནང་ལ་མ་ཐེ་ཚར་བའི་གཞུག་གུ་རྟོགས་པའི་བསྟན་པའི་ཁྱད་ཆོས་ཡག་དེ་ཤོར་མ་རེད། རྟོགས་པའི་བསྟན་པ་ཟེར་དེ་ཐེ་ཡག་དེ་དང་ལག་ལེན་བྱེད་ཡག་དེ་དང་། ད་ག་རེ་རེད་ཟེར་ལབ་དུས་དུ་རིམ་པ་དང་པོ་དེ་བསམ་བློ་ནང་དེ་ཅིག་ཐེ་བ་ཞིག་དགོས་ཀྱི་ཡོད་རེད། འོ་འདི་ཟེར་སོང་ང་ཕན་འབྲས་སོང་ང་འདི་འདྲ་བྱེད་ཀྱི་མི་འདུག་ང་ཟེར། འདི་ཅིག་ཐེ་རོགས་བྱས་ན་ཁོ་ལག་ལེན་ལ་སྐྱེལ་གྱི་རེད། ག་ཚད་ཉན་ག་ཚད་ཉན་པ་ཡིན་ན་ཡང་བསམ་བློ་ནང་ལ་རྩ་བ་ཉིད་ནས་ཐེ་མི་འདུག་ན་གོ་རྒྱུ་དུ་མ་སོང་ན་རྩ་བ་ཉིད་ནས་ཐེ་མ་སོང་ཁོ་ལག་ལེན་རྩ་བ་ཉིད་ནས་སྐྱེལ་གྱི་མ་རེད། འགྱུར་ལྡོག་གཏང་གི་མ་རེད། བཙན་ཤེད་བཏང་ན་ལས་འགྱུར་ལྡོག་གཏང་གི་མ་རེད། བཙན་ཤེད་བཏང་པ་ཆ་བཞག་ན་བླ་མ་ཡོད་ས་དེ་པཱ་ལགས་ཨ་མ་ལགས་ཡོད་ས་དེ་ཁོས་ཕལ་ཆེར་རིག་པ་ཞིག་སྒྲིམ་མདོག་ཁ་པོ་རེད། ཨ་ནི་པཱ་ལགས་ཨ་མ་ལགས་རྒྱབ་ལོག་ཚར་སོང་ན་བླ་མ་རྒྱབ་ལོག་ཚར་ན་ཁོ་གང་བྱུང་མང་བྱུང་གང་ག་བྱེད། དཔེར་ན་ང་ཚོ་གྲྭ་ས་ནང་ལ་ཡང་སྤུ་གུ་ཆུང་ངུ་དེ་ཚོས་དགེ་སྐོས་ལགས་ཕེབས་ཡོང་དུས་ཙོག་ཙོག་བྱེད་སྡོད་ག་ཞིག་རེད་བ། གོ་བདེ་ཞིག་རག་མི་དགོས་བསམ་བྱས། དགེ་སྐོས་ལགས་རྒྱབ་ལོག་ཚར་སོང་ན་ཡང་པ་ཅིག་རྩེད་མོ་རྩེ་སྡོད་ཡག་སོང་འདྲ་ད་ཅིག་གཞུ་རིས་རྒྱབ་སྡོད་ཡག་སོང་འདི་འདྲ་བྱས། གང་ལྟར་སེམས་ཀྱི་ནང་ལ་ཡང་སྒྲིག་འཛུགས་འཁྱེར་དགོས་རེད་ཡག་པོ་རེད་བསམ་བསམ་ཞིག་མེད་པ་བྱས། དགེ་སྐོས་ལགས་ཀྱི་གཅུན་སྡོད་བྱས། དགེ་སྐོས་ལགས་ཀྱི་ཞལ་རས་དཀར་ནག་ལ་ལྟ་དགོས་ཡག་སོང་གཅིག་པོ་ཅིག་ཡིན་ན་དགེ་སྐོས་ཡོད་པའི་ཁ་ཐུག་དེ་ཡག་པོ་རེད་བྱེད་ཀྱི་དེ་དགེ་སྐོས་རྒྱབ་ལོག་ཚར་ན་ག་གེ་བྱེད་ཀྱི་མི་འདུག་ག་ད་འདི་ན་རེ་ཅིག་ཐེ་གི་འདུག་ག་ལྟ་ཡ་འདུག་བ། ད་དེ་རེད་ད། འདི་གལ་ཆེ་ཤོས་ནང་གི་ཆེ་དེ། ད་འདི་ན་རེ་ཅིག་ཐེ་རོགས་བྱས་ན། ཨ་ནི་ང་ཚོ་གསུང་ཆོས་བར་གྲོལ་ཚར་བ་ཡིན་ནའང་ད་གྲོལ་ནས་ཟླ་བ་གཉིས་གསུམ་འདྲ་ཕྱིན་པ་ཡིན་ནའི་ལས་སེམས་ན་རེ་ཅིག་ཐེ་དེ་ཡོད་ན་ཤུགས་དེ་བསྡད་ཤོག་རེད། མེད་དུ་མ་སོང་ན་ནི་དཔེ་ཤི་དུ་ཡོད་མ་རེད། དྲོད་དེ་བསྡད་ཤོག་དེ་འདྲ། དཔེར་ན་ཁང་པ་འདི་ནང་ལ་ཡང་ད་ལྟ་ད་ལ་མེ་བསྡད་པའི་བཟོ་ཆགས། ཁང་པ་འདི་ནང་ཆ་ཚང་མེ་དྲོས་བྱས། ད་མེ་དེ་མར་ཕྱི་ལོགས་ལ་མར་འཐེན་བྱས་ན་ལས་ད་གའི་དྲོད་ཚད་ཀྱི་ཤུགས་དེ་ད་ལྟ་དེ་ནང་དེ་བསྡད་ཤོག་ར། འོ་དེ་བཟོ་བྱས། སེམས་ནང་ལ་ཅིག་ཐེ་རོགས་བྱས་ན་ཨ་ནི་ཁོ་ལག་ལེན་སྒང་ལ་འབྲེལ་བ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། སེམས་ནང་ལ་རྩ་བ་ཉིད་ནས་མ་ཐེབས་ན་ལག་ལེན་སྒང་ལ་ག་གེ་ཅིག་འབྲེལ་བ་བཞག་ཡོད་མ་རེད། ག་གེ་འབྲེལ་བ་ཡོང་ཡོད་མ་རེད། དེ་སོང་ད་རྟོགས་པའི་བསྟན་པ་འཛིན་དང་མ་འཛིན་གྱི་ཚད་བཞག་ཤོག་རེད་པ། ད་ང་ཚོ་དགོངས་པ་བཞེས་ཤོག་ཨ། ང་ཚོ་ད་གིན་གོང་ལ་ཞུས་མི་ནང་བཞིན་བྱས་ནས་རྟོགས་པའི་བསྟན་པ་འཛིན་ཡིན་ཕྱིན་པ་ཆ་བཞག་ན་ལས་ཡིན་གཅིག་མིན་གཅིག་གི་གྲྭ་པ་ཡིན་པ་ཅིག་དགོས་མ་རེད་ད། ཨ་ནི་ཡིན་པ་ཅིག་དགོས་མ་རེད། ཆོས་གོས་སེར་པོ་ཅིག་གོན་རྒྱུ་དེ་བས་དགོས་མ་རེད། ཨ་ནི་བཞུགས་ཁྲི་མཐོ་པོ་ཅིག་སྒང་ལ་བསྡད་བྱས་གོས་ཆེན་སྟོང་ཕྲག་ཅིག་གོན་བྱས་རྫིག་པོ་ཞེ་པོ་ཅིག་ཡིན་ཞེས་རྩ་བ་ཉིད་ནས་དགོས་མ་རེད། རྟོགས་པའི་བསྟན་པ་འཛིན་ཟེར་དུས་ང་ཚོ་པཱ་ལགས་ཡིན་ནའི་རྟོགས་པའི་བསྟན་པ་འཛིན་ཆོག་གི་རེད། ཨ་མ་ལགས་ཡིན་ནའི་རྟོགས་པའི་བསྟན་པ་འཛིན་ཆོག་གི། བུ་བུ་མོ་ཡིན་ནའི་རྟོགས་པའི་བསྟན་པ་འཛིན་ཆོག་གི་རེད། སྐུ་ཞབས་ཚོ་དང་ཆོས་ལགས་ཚོ་ཡིན་ན་དེ་བས་ཀྱང་ཡིན་དེ་ཡིན་རྟོགས་པའི་བསྟན་པ་འཛིན་ཆོག་གི་རེད་པ། ཚོ་ཡིན་ན་དེ་བས་ཀྱང་ཡིན་དེ་ཡིན་རྟོགས་པའི་བསྟན་པ་འཛིན་ཆོག་གི་རེད་པ། དགེ་འདུན་པ་ཚོ་དེ་བས་ཀྱང་ད་རྟོགས་པའི་བསྟན་པ་འཛིན་མཁན་ཁོངས་གཏོགས་རང་རེད། དུང་སྐྱེས་པ་ཟེར་བྱས་སངས་རྒྱས་བསྟན་པ་འཛིན་གྱི་ཡིན་ཟེར་ནས་ཁས་ལེན་བྱེད་འཇོག་གི་མི་ཤ་སྟག་ཡོད་རེད་པ། རྟོགས་པའི་བསྟན་པ་འཛིན་དང་མ་འཛིན་གྱི་ཚད་དེ་གྲྭ་པ་བྱེད་དགོས་མ་རེད། ཨ་ནེ་བྱེད་དགོས་མ་རེད། སོ་སོ་ད་ལྟ་སྤུ་གུ་ཨ་མ་སྤུ་གུ་པ་ཕ་ད་ག་རང་ཅག་བསྡད་བཞིན་པའི་ངང་ནས་རྟོགས་པའི་བསྟན་པ་འཛིན་ཡག་ཡོད་རེད་པས་ཟེར་འཛིན་ཡག་ཡོད་རེད། ག་འདྲས་བྱེད་ཀྱི་འདུག་ཟེར་ལབ་དུས་ད་དེ་ནས་མར་སྤྱོད་འཇུག་གི་ཊིབ་སི་སླེབས་ཤོག་པ་ཆ་བཞག་ཡང་མིན་ན་ད་ལྟ་དེ་ནས་མར་ངས་དེ་ནས་མར་བཤད་སྡོད་ཡ་དེ། ད་ལྟ་སྤྱོད་འཇུག་ལེའུ་བརྒྱད་པ་ང་ཚོ་བཤད་དང་བཤད་བཞིན་པ་རེད། དེ་བཤད་བསྡད་པའི་ཁ་ཐུག་ལ་བཤད་པ་དང་ཆབས་ཅིག་ལ་ཡང་བསམ་བློ་ནང་ལ་ཡང་ཚོར་བ་དེ་འདྲ་བལྟས་དེ་ཚོ་སླེབས་ཡོང་གི་འདུག་ན། ཨོ་དེ་དེ་འདྲ་རེད་ཤག་མདོ་དོན་མར་གྲོལ་འགྲོ་བའི་ཁ་ཐུག་ལ་ལྗིད་ཏིག་ཏིག་རེ་བྱས་སྐད་ཆ་བཤད་ཤོད་མཁན་མ་སྟོན་མཁན་རེ་བྱས་བྱས་ཨ་ཙི་དེ་རིང་བཀའ་མོལ་ཡག་པོ་ཞེ་པོ་གསུངས་སོང་། ད་འདི་གའི་ཆ་ཚང་ཞིག་ལག་ལེན་ཅིག་བཀལ་ཐུབ་ན་ད་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་ག་བསམ་སོང་། འོ་དེ་འདྲ་ཅིག་ཡོང་གི་འདུག་ན་དེ་རྟོགས་པའི་བསྟན་པ་འཛིན་དུས་ཡོད་རེད། ག་རེ་ཟེར་ན་སེམས་ནང་ལ་ཅིག་སླེབས་འདུག་ག་ངས་ཁ་སང་ཞུས་ཡིན་པ། ང་ཚོ་དེར་ཕེབས་ཤོག་དེར་ཕེབས་པ་ཡིན་ན་ངས་འདི་ནས་མར་ཅིག་ཞུ་གི་རེད། ཨ་ནི་ངས་མར་ཞུས་ཞུས་དེ་ཁྱེད་རྣམ་པས་སྙན་ཅོག་ལ་མར་ཅིག་གསན་དུས་དུས་འདི་ནས་ལས་ཅིག་ཐེ་གི་རེད། ཐེ་རོགས་བྱས་ན་ཨ་ནི་འགྲིག་འདུག་ད་འགྲིག་པ་རེད། ད་ངའི་ལས་འགན་འགྲུབ་པ་རེད། གཞན་ངས་ད་ལྟ་ད་ལ་སང་ཉིན་གྱི་ས་ལ་ཡང་བསྐྱལ་བྱས་དེ་ནས་ནི་ངས་བཟོ་ཐུབ་ཀྱི་མ་རེད། ད་ངས་འདི་ནས་མར་ཅིག་གང་ཐུབ་ཅི་ཐུབ་རེ་ཅིག་གི་ཐོག་ནས་ཕ་གིའི་སེམས་ལ་ཅིག་ཕོག་པ་ཅིག་ཅིག་ལག་སི་ཏུ་ཕ་གི་ལ་དེ་བྱ་འདོད་ཡ་ཅིག་དེ་འདྲས་ཅིག་ཅིག་བཟོ་ཨེ་ཐུབ་མི་ཐུབ་ལྟ་ཡ་དེ་འདྲས་དེ་ཅིག་བྱ་ཐུབ་རོགས་བྱས་ན་ད་དེ་རིང་ངས་བཤད་ཞོར་དེ་དགོས་པ་གྲུབ་པ་རེད། རྗེ་བཙུན་མི་ལ་བླ་མ་མར་པའི་སྐུ་མདུན་ནས་ཁ་བྲལ་ཁ་ལ་མ་ལ་ཡང་བླ་མ་མར་པས་གསུངས་པ་ནང་བཞིན་ནས་ཕ་རྒན་ང་ཡིས་བྱ་བ་བྱས་ཚར། ད་ཁྱོད་རའི་སྒྲུབ་ཚུལ་ལ་ཐུག་པ་རེད་ཟེར་ཡ་ནང་བཞིན་བྱས་ནས་ངས་འདི་ནས་མར་བཤད་སྡོད་ཡ་དེ་སེམས་ལ་གང་ཐེ་ཐེ་རེ་ཅིག་དང་སེམས་ལ་གང་ཕོག་ཕོག་རེ་ཅིག་ཨེ་ཡོང་རེ་ཅིག་གི་སྟེང་ནས་བཤད་བསྡད་ཀྱི་ཡོད་རེད། ཆོས་བཤད་ཡ་དེ་དེ་འདྲ་ཅིག་གི་ཐོག་ནས་བཤད་དགོས་རེད། བླ་མའི་ངོས་ནས་འདི་འདྲ་ཅིག་བཤད་ཤེས་ཀྱི་འདུག་ན་ནི་ཆོས་བཤད་ཤེས་ཀྱི་ཡོད་རེད། སློབ་མའི་ངོས་ནས་འོ་འདི་འདྲ་ཞིག་ཉན་ཤེས་ཀྱི་འདུག་ན་ཆོས་ཉན་ཤེས་ཀྱི་ཡོད་རེད། ཨ་ནི་བླ་མས་འདི་འདྲ་བཤད་ཤེས་ཀྱི་མི་འདུག་ན་ཆོས་བཤད་ཤེས་ཀྱི་ཡོད་མ་རེད། མ་གཞི་དཔེ་ཆ་ཡིན་གྱི་རེད། དགེ་བཤེས་ཡིན་གྱི་རེད། དེ་ཆོས་བཤད་ཤེས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཕ་གིའི་སེམས་ལ་ཐེབས་པའི་ཅིག་ཅེས་ལབ་ཡ་ཡོད་མ་རེད། ཅིག་ཡང་ངེ་ཡིན་གྱི་རེད། ཅིག་ལོ་རྒྱུས་རྣམ་ཐར་རྒྱལ་རབས་ལོ་རྒྱུས་བཤད་བསྡད་པའི་བཟོ་ཞིག་མ་གཏོགས་ཅིག་སེམས་ལ་ཕར་འགུལ་སྐྱོད་ཐེབས་ངོ་ཤེས་པ་ཅིག་དང་ཅིག་མར་ལྗིད་ཏིག་ཏིག་ཟེར་མར་བཟོ་ཡག་སོང་དུས་དེ་འདྲའི་ཅེས་མེད་པ་ཆགས་འགྲོ་ན་དེ་ཆོས་བཤད་ཤེས་ཀྱི་ཡོད་མ་རེད། ད་སློབ་མས་ཉན་སྡོད་དུས་ག་ཚད་ཉན་པ་ཡིན་ནའི་ལས་སེམས་ནང་ལ་རྩ་བ་ཉིད་ནས་འགུལ་སྐྱོད་ཐེབས་ཡ་རེ་ཞིག་མེད་པ་བྱས། བཟོ་ལྟ་བཟོ་ཡ་རེ་ཞིག་དང་ལྗིད་ཏིག་ཏིག་རིགས་རྩ་བ་ཉིད་ནས་ཆགས་མེད་པ་བྱས་བྱས་རྡོག་རྡོག་ཚུར་ཉར་ཡ་མེད་པར་ཆགས་སོང་ན་སློབ་མའི་ངོས་ནས་ཉན་ཤེས་ཀྱི་ཡོད་མ་རེད་ད། འོ་ད་རྟོགས་པའི་བསྟན་པ་འཛིན་པའི་ཚད་དེ་དེ་རེད། ད་ང་ཚོས་བསམ་བློ་བཏང་དགོས་ད་སྒྲུབ་པར་བྱེད་པ་ཁོ་ན་ཡིན། མཁས་མཆོག་དབྱིག་གཉེན་གྱིས་ད་ག་ནང་བཞིན་གསུངས་པ་ནང་བཞིན་གུང་ཐང་ཐམས་ཅད་མཁྱེན་པས་ཀྱང་ལུང་སྤྱོད་སྡེ་སྣོད་གསུམ་གྱི་འཆད་ཉན་དང་ཟེར་ནས་དེ་ཉིད་ལུང་གི་བསྟན་པ་འཛིན་པའི་ཚད་དེ་དེ་བཤད། དེ་ནས་རྟོགས་པའི་བསྟན་པ་འཛིན་པའི་ཚད་དེ་ག་རེ་ཟེར་དུས་རྟོགས་པའི་བསྟན་པ་བསླབ་གསུམ་ཉམས་ལེན་ཏེ། འོ་ནི་ཟེར་གི་འདུག་ག་རྟོགས་པའི་བསྟན་པ་དེ་ག་རེ་བྱེད་ཀྱི་རེད་ཟེར་དུས་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་དེ་རེད་ཟེར་ནས། དེར་ད་བསླབ་གསུམ་གྱི་ཉམས་ལེན། ད་བསླབ་པ་གསུམ་ཟེར་དུས་ང་ཚོ་ད་ཡིན་ཞིང་ཞེ་དྲག་ཞུས་ཚར་རེད། སྐད་ཆ་རྙིང་པ་རྙིང་རྐྱང་རེད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ནས་གཅིག་བྱས། བསླབ་པ་ཤེས་རབ་ཀྱི་བསླབ་པ་ཟེར་ནས་གཅིག་བྱས། ཏིང་འཛིན་གྱི་བསླབ་པ་ཟེར་ནས་གཅིག་བྱས་ནས་གསུམ་པོ་དེ་རེད། དེ་གའི་གང་རུང་གཅིག་གི་ཉམས་ལེན་ཨེ་འདུག་མི་འདུག་ལྟ་རྒྱུ་རེད། ཚུལ་ཁྲིམས་ཀྱི་བསླབ་པ་ཟེར་དུས་ང་ཚོ་དགེ་བསྙེན་སྣ་ཁ་གཅིག་ཁས་ལེན་པ་ཡན་ཆད་ནས་བྱས་ཆ་ཚང་ལོག་གང་ག་ཚུལ་ཁྲིམས་ཀྱི་བསླབ་པའི་ཁོངས་གཏོགས་ལ་འགྲོ་གི་ཡོད་རེད། དེ་སྔ་ལ་མི་དགེ་ཚུལ་འདྲ་དགེ་སློང་འདྲ་དེ་འདྲ་ཡོད་ན་ད་ཨང་དང་པོ་ཆགས་བསྡད་ཡོད་རེད་པ། དགེ་བསྙེན་སྡོམ་པ་ལྔ་ཀ་ཁས་ལེན་ཞུས་ན་ད་དེ་བས་ཀྱང་ད་སྣ་ཁ་གཅིག་ཁས་ལེན་པ་ཡན་ཆད་ནས་བཟུང་སྟེ་ཚུལ་ཁྲིམས་ཀྱི་བསླབ་པའི་ཁོངས་གཏོགས་ལ་ཕྱིན་པ་རེད། བསླབ་པ་ཚུལ་ཁྲིམས། ཚུལ་ཁྲིམས་ཟེར་དུས་སྡོམ་པ་ཅིག་ཁས་ལེན་པ་དེ་ལ་ཡ། ངས་འདི་འདྲ་ཅིག་བྱེད་ཀྱི་མིན་ཞེས་ནས་ཁས་ལེན་དམ་བཅའ་བྱས་པ་ཅིག་ལ་ཡ་ཚུལ་ཁྲིམས་ཟེར་གྱི་ཡོད་རེད། ད་ཤེས་རབ་ཟེར་དུས་ང་ཚོའི་དཔེ་ཆའི་ནང་དོན་རྩད་གཅོད་དུའང་འདིར་ད། ཟ་རྒྱུ་འཐུང་རྒྱུ་གསུངས་རེད་ད། ཁྲོམ་ལ་ཉོ་ཆ་རྒྱག་ག་འགྲོ་བསྡད་པའི་ཁ་ཐུག་ལ་ཡ་དེ་རྒྱུ་ཆ་ག་རེ་རེད། གོང་ག་ཚད་བྱེད་ཀྱི་འདུག་ཡིན་ནའི་ག་རེ་བྱེད་ཀྱི་འདུག་དེའི་འོག་ལ་ག་ཚད་བྱེད་ཀྱི་འདུག་དེ་གཉིས་བར་ལ་ཁྱད་པར་ག་འདུག་དེ་འདྲའི་བརྟག་དཔྱད་བཏང་ཡ་དེ་མ་རེད། དཔེ་ཆའི་ནང་དོན་བརྟག་དཔྱད་གཏོང་ཡ་དེ་རེད། ད་ཏིང་ངེ་འཛིན་གྱི་བསླབ་པ་ཟེར་དེ་ད་རེས་ང་ཚོ་དེ་བཤད་བཞིན་པའི་སྐབས་དེ་རེད། ཏིང་ངེ་འཛིན་ཟེར་དུས་སེམས་ཀྱི་ནུས་པ་རྒྱ་མ་ཐམ་པ་བྱས་ནས་ཕྱོགས་གཅིག་ཏུ་སྒྲིལ་བྱས། ཨ་ནི་བྱམས་པ་རེད། སྙིང་རྗེ་རེད། བྱང་ཆུབ་ཀྱི་སེམས་རེད། དེ་འདྲས་ཀྱི་སྟེང་དུ་གོམས་འདྲིས་བརྟན་པོ་ཞིག་ཡོད་པར་བྱེད་པ་ལ་ཡ། ཏིང་ངེ་འཛིན་དེ་མེད་ན་ནུས་པ་རྒྱུ་ནུས་མ་ཐོན་ཉིད་ཀྱི་སོར་ཅིག་ཆགས་འགྲོ་གི་འདུག་ག་དེ་སོང་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཞེས་ནས། འོ་ད་འདི་གས་འདི་གས་ད། ད་ངས་རྡོག་རྡོག་ཞུ་གི་ཡིན་ད། ལུང་གི་བསྟན་པ་འཛིན་པའི་ཚད་ཟེར་དེ་དཔེ་ཁྲིད་ཉན་གྱི་འདུག་གས། དཔེ་ཀློག་རྒྱག་གི་འདུག་གས། ཨ་ནི་དོ་ཁ་འདོན་དགེ་སྦྱོར་འདྲ་བྱེད་ཀྱི་འདུག་གས། འདི་འདྲ་བྱེད་ཀྱི་འདུག་ན་ལུང་གི་བསྟན་པ་འཛིན་གྱི་ཡོད་རེད། ད་དཔེར་ན་དཔེ་ཆའི་ནང་ནས་བཤད་པ་ནང་བཞིན་བྱས་ནས་ལག་ལེན་སྐྱེལ་ཐུབ་ཀྱི་འདུག་གས། སེམས་ནང་ལ་ཅིག་ཡོང་གི་འདུག་གས། གུ་ཅོག་ལ་ཅིག་ཐེག་སོང་ངས། སེམས་ནང་ཅིག་བབས་སོང་ངས། འོ་འདྲ་ཞིག་ཡོང་གི་འདུག་ན་རྟོགས་པ་བསྟན་པ་འཛིན་གྱི་ཡོད་རེད། གཞན་དེ་མེད་ན་རྟོགས་པ་བསྟན་པ་རྩ་བ་ཉིད་ནས་འཛིན་གྱི་ཡོད་མ་རེད་ད། ང་ཚོ་ཆོས་ཟབ་མོ་ཅི་ཙམ་པ་ཞིག་བཤད་པ་ཡིན་ནའི་ཆོས་ཉན་སྟངས་ཡག་པོ་ཅིག་མ་བྱུང་མ་ཚང་བའི་གཞུག་ང་ཚོ་ཁྱད་མཚར་ཞེ་པོ་ཆགས་ཀྱི་ཡོད་རེད་ད། དཔེར་ན་སྤུ་གུ་ཆུང་ཆུང་དེ་འདྲས་ཅིག་ཡར་ན་སོ་མ་བབས་པ། ཐ་ན་ཧ་ཉིས་མ་གོ་དེ་འདྲས་ཀྱི་མདུན་ལ་ཡང་སོ་སོའི་པཱ་ལགས་ཨ་མ་ལགས་ཅིག་མིག་གིས་མཐོང་ས་ཁོ་ར་གྲོངས་པ་ཡིན་ནའི་སྤུ་གུ་དེ་བསམ་ནང་ལ་གས་ཡོང་རྒྱུ་མ་རེད། ཁ་ཁས་ཡོང་གི་མ་རེད། སྡུག་བསྔལ་དེ་ཁ་ཁས་ཡོང་གི་མ་རེད། ད་དུང་དེ་རིང་ང་ཚོ་ནང་ལ་མི་ཞེ་པོ་ཅིག་སླེབས་ཤག་ག་རེ་ཡིན་ན་བསམ་ར་ཞིག་མ་གཏོགས་ཅིག་གི་ཨང་གུ་དེང་གུ་གས་ཡོང་མ། དཀའ་ངལ་དེ་སེམས་ཁྲལ་དངངས་སྐྲག་གི་སུ་འདྲ་གས་ལིང་མ་རེད་པ། ད་ཨ་མ་ཟེར་དེ་གལ་ཆེན་པོ་ཡིན་པ། ཨ་མ་ཟེར་དེ་རྩ་ཆེན་པོ་ཡིན་པ། ཨ་མ་མེད་ན་མེད་དོ་མེད་སོ་ཅིག་མང་པོ་ཅིག་མཐོང་སྡོད་མཁན་གྱི་མི་ཅིག་ཡིན་ན། ཨ་ནི་ཡང་གནས་ཚུལ་དེ་འཕྲད་དེ་ཧ་ལམ་བཟོད་ཐབས་མེད་པ་འདྲ་པོ་ཆགས་འགྲོ་གི་རེད་པ། སྤུ་གུ་ཆུང་ཆུང་ཡིན་ན་ད་ང་ཚོ་ཆོས་ད་ག་རང་རེད། ང་ཚོ་ཆོས་དེ་ཉན་ཡོང་དུས་བྱིས་པས་ལྷ་ཁང་བལྟ་བ་ལྟ་བུ་ཅིག་མ་བྱེད་གསུངས་པ་རེད་ད། བྱིས་པ་ལྷ་ཁང་ནང་ཁྲིད་ཡོང་དུས་སྤུ་གུ་ཆུང་ཆུང་དེ་འདྲ་ལྷ་ཁང་ནང་ཁྲིད་དུས་དེ་ཨང་གུ་དེང་གུ་སྐད་ཡོང་མ་རེད། གསར་པ་མང་པོ་ཞིག་མཐོང་བསྡད་མ་གཏོགས་ད་འདི་ག་རེ་ན་འདི་ག་རེ་ན་བསམ་ཞིག་མ་གཏོགས། ད་དུང་ལྷ་གཅིག་མཆེ་བ་གཙིགས་ཏེ་འགྱོ་འདྲ་དང་གཅིག་ཕྱག་ཞྭ་མང་པོ་ཡོད་འགྱོ་འདྲ་མཐོང་བ་ཡིན་ན་ཨ་ནི་ཞེད་སྣང་དངངས་སྐྲག་བྱས་ནས་ངུ་ཡག་ཆགས་བསྡད་ཀྱི་རེད་པ། ང་ཚོ་དཔེ་ཆ་ལྟ་དུས་དེ་འདྲ་ཞིག་ཡོང་མ་རེད་ད། དེ་གའི་དཔེ་ཆ་ནང་ལ་མར་འཛུལ་བསྡད་པ་འདྲ་པོ་ཞིག་གསུང་ཆོས་ཉན་འདོད་ཁྲིད་ཉན་འདོད་དེ་གའི་སྒང་ལ་སེམས་ཁོ་རང་ཆ་ཚང་ཁོ་རང་ད་ག་འདྲ་པ་འཛུལ་བྱས་ཉན་བྱས་འོ་དེ་འདྲའི་སུ་ཞིག་སྒུག་ཡོད་རེད་གསུངས་པ་རེད་ད། དེ་སོགས་ད་ང་ཚོ་ད་ལྟ་འདི་ལུང་ཆོས་སྡེ་སྣོད་གསུམ་གྱི་འཆད་ཉན་དང་རྟོགས་པའི་བསྟན་པ་བསླབ་གསུམ་ཉམས་ལེན་འདི། ཨ་ནི་འོ་ད་འདི་བྱུང་བ་རེད་གསུངས་པ་རེད། ད་དེ་གཉིས་གཉིས་ཤིག་འཛིན་དགོས་རེད་ཟེར་ནས། ད་ང་ཚོས་སངས་རྒྱས་ཀྱི་བསྟན་པ་རྒྱས་དང་མ་རྒྱས་ཟེར་དེ་ཕྱི་ལོགས་ལ་ཕར་མིན་པ་བྱས། མི་གཞན་དག་ཅིག་མིན་པ་བྱས། སོ་སོའི་རྒྱུད་ལ་ཚུར་ལྟོས་ཤོག་ཨ། སོ་སོའི་རྒྱུད་ལ་སངས་རྒྱས་ཀྱི་བསྟན་པ་རྒྱས་ཀྱི་འདུག་ན་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པ་རེད། སོ་སོའི་རྒྱུད་ལ་རྒྱས་ཀྱི་མི་འདུག་ན་སངས་རྒྱས་ཀྱི་བསྟན་པ་རྒྱས་ཡོད་མ་རེད་ད། རྩ་བ་ཉིད་ནས་རྒྱས་ཡོད་མ་རེད། དེ་ང་ཚོ་མ་ཐུགས་ལ་མར་དགོངས་པ་བྱ་རྒྱུ་བྱས། ད་ཨ་ན་ལུང་གི་བསྟན་པ་འཛིན་སྟངས་དང་རྟོགས་པའི་བསྟན་པ་འཛིན་སྟངས་ཞིག་དེ་འདྲ་ཞིག་ཡིན་པ་ཡིན་ན། ད་ང་ཚོ་ག་འདྲས་བྱེད་དགོས་རེད། འཆད་ཉན་ག་འདྲས་ཅིག་ལ་བྱེད་དགོས་རེད་ཟེར་ལབ་དུས་ད་འཆད་ཉན་དཔེ་སྤྱོད་འཇུག་ཆེན་པོ་ལྟ་བུ་གཞུང་ཡག་པོ་འདི་འདྲས་ཅིག་ལ་ཡང་འཆད་ཉན་བྱ། ད་ང་ཚོ་གལ་པོ་ཆེ་ལ་དོན་ཆེན། ངས་ད་གིན་གོང་ལ་ཞུས་སོང་ང་། འཐམ་སའི་དཔེ་ཆ་དེ་ཅིག་དཔེ་ཆ་ཚད་དང་ལྡན་པ། དཔེ་ཆ་རྣམ་དག་དཔེ་ཆ་ཡག་པོ་ཅིག་ལ་འཐམ་དགོས་ཀྱི་ཡོད་རེད་མ་གཏོགས། དཔེ་ཆ་རེད་ཟེར་ཚད་ལོ་གང་ག་ཧ་ལས་ཡ་ཡོད་མ་རེད། དཔེར་ན་དེ་རིང་ཁ་སང་ཁྲོམ་ལ་ཡར་དོང་དུ་འགྱོ་དགོས་མ་རེད་ཟེར་ཚད་ལོ་གང་ག་ཧ་ལས་ཡ་ཅང་མི་འདུག་ག་སྤྱིར་བཏང་ནས་མ་རེད་ཟེར་ལབ་དུས་འདུག་ག་དེ་མ་རེད་ཟེར་ཡག་གི་ཚིག་ཁོ་རང་མིང་སྙན་པོ་ཞེ་པོ་འདུག་ག་མིང་ཡག་པོ་ཞེ་པོ་འདུག་ག་རེད་དེ་མ་ཡིན་ཚད་ལོ་གང་ག་ཡང་ཡག་པོ་ཡིན་པའི་འགན་པ་ཅང་མི་འདུག་ག་དུ་ཤི་སྤྲད་འགྱོ་ཡོད་རེད། སྲན་མ་སྤྲད་འགྱོ་ཡོད་རེད། ཞོག་ཁོག་སྤྲད་འགྱོ་ཡོད་རེད། འདྲ་མ་འདྲ་གང་ག་ཡོད་རེད། དེ་སོང་དཔེ་ཆ་ཟེར་ཚད་ལོ་གང་ག་ང་ཚོ་ཡིད་ཆེས་ཡག་ཡོད་མ་རེད། ད་ཁོ་ནང་དོན་རྩད་གཅོད་བཏང་བྱས་ག་འདྲས་རེད་དོ་ཅིག་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་ད་དེ་བྱས་བྱས་ང་ཚོ་ཨ་ལེ་དེ་སྤྱོད་འཇུག་ཆེན་མོ་ལྟ་བུ་ད་དངོས་གནས་དཔེ་རྒྱ་བོད་རིས་སུ་མ་ཆད་པ་མཚན་ལྡན་གྱི་སྐྱེས་བུ་དམ་པ་གང་གས་ཚད་ཐུབ་བྱས་ནས་ཉམས་ལེན་གྱི་མཐིལ་ལྟ་བུར་ཅིག་དང་ཐུགས་དམ་གྱི་མཐིལ་ལྟ་བུར་ཅིག་བརྩིས་སྡོད་ཡག་གི་ད་གཞུང་ཆེན་པོ་སྤྱོད་འཇུག་ཆེན་མོ་ཟེར། འོ་དེ་འདྲས་ཅིག་ལ་བརྟེན་བྱས་ད་འཆད་ཉན་བྱེད་ཡག་སོ་ཅིག་འོ་ད་དེ་ཆགས་བསྡད་ཀྱི་ཡོད་ད། ད་ཁ་སང་ད་དེ་རིང་གི་རྩིས་གཞི་དེ་ང་ཚོ་ལུང་གི་བསྟན་པ་འཛིན་པ་རེད། ངས་འདི་འདྲ་མ་ཅིག་བཤད་པ་རེད། ཕྱོགས་ཡོད་ལ་མེད་ལ་ལུང་པ་གང་བཤད་པ་རེད། ཁྱེད་རང་རྣམ་པས་ཞེ་པོ་ཅིག་གསན་བྱས་བཞུགས་པ་རེད། དེ་བཤད་འདུག་ད་ང་ཚོ་ཆོས་འཆད་ཉན་བྱེད་ཡག་ཞིག་རག་པ་རེད་པ། དེ་སོང་ལུང་གི་བསྟན་པ་འཛིན་པ་རེད། ད་འདི་ནས་མ་བཤད་པ་དང་དུས་མཉམ་དུ་ཁྱེད་རང་རྣམ་པས་ཅིག་ཐུགས་དགོངས་པའི་ནང་ལ་ཡང་བལྟས་བལྟས་ཅིག་ཐེ་ཡི་བྱས་ཁོག་བྱས། ཨོ་འདི་འདི་འདྲ་རེད་ཤག་ཕ་གི་ཕི་འདྲ་རེད་ཤག་བསམ་ཞིག་ཡོང་གི་འདུག་ན་ནི། དེ་དང་ཆབས་ཅིག་ལ་རྟོགས་པའི་བསྟན་པ་འཛིན་གྱི་ཡོད་རེད། རྟོགས་པའི་བསྟན་པ་སེམས་ནང་ལ་རྒྱས་བསྡད་ཡོད་རེད། དེ་མེད་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་དཔེ་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་དགེ་འདུན་དབུ་འཕང་མཐོ་བར་ཤོག་བླ་མའི་སྐུ་ཚེ་བརྟན་པར་ཤོག་ཟེར་ག་ཚད་ལབ་ག་བྱས་ན་ལས་དེ་འདྲའི་དེ་འདྲའི་རེད་ཅེས་རེད། དཔེར་ན་ང་ཚོའི་སྨན་ཁང་གང་ག་གྲ་རྒྱས་པོ་ཡག་པོ་ཞེ་པོ་ཅིག་ཡོང་བར་ཤོག་ཟེར་ནས་སྨོན་ལམ་རྒྱབ། སོ་སོ་སྨན་ཁང་ལ་རྩ་བ་ཉིད་ནས་མ་ཕྱིན་པ་བྱས་ཕྱིན་པ་ཡིན་ན་ལས་ཨེམ་ཆི་ལགས་ཀྱིས་ཡིན་ནའི་མ་བསྟན་ཤོག་གི་ཐབས་ཤེས་དེ་གི་གང་ག་འདུག་འདུག་ཟེར་ད་ས་ཅིག་རྩ་བ་ཉིད་ནས་ཁ་ལ་མ་ཉན་པ་བྱས་ལག་ལེན་མ་བཏང་བ་བྱས་བཞག་བཞག་ན་སྨན་ཁང་ཅི་ཙམ་པའི་སྤུས་དག་པོ་བྱས་ན་ལས་ཕན་ཐོགས་ཡ་མ་རེད། ཁྱེད་རང་ངོས་ནས་སྨན་ཁང་མེད་པ་དེ་གཅིག་པ་རེད། དཔེ་མི་སྲིད་ཀྱི་ཅིག་ཨེམ་ཆི་ལག་རྩལ་ཡག་པོ་ཆ་རྐྱེན་ཡག་པོ་ག་ཚད་བརྗོད་པ་ཆ་བཞག་ན་ལས་ཁྱོད་རང་སྨན་ཁང་ནང་ལ་ཚུར་ཡོང་ན་ཚེ་བརྟན་ཨེམ་ཆི་འདི་བྱིས་ཟེར་དེ་གས་མ་བྱེད་པ་བྱས་མ་བྱིས་ཟེར་དེ་གང་ག་བྱས་བྱས་འདུག་བཞིན་སྡོད་མཁན་ཡིན་ན། ད་ཁྱེད་རང་ངོས་ནས་བསམ་སྟངས་སུ་མན་ངག་མེད་པ་དེ་གཅིག་པ་རེད། སངས་རྒྱས་ཀྱི་བསྟན་པ་དཔེ་མི་སྲིད་པ་སྤུས་དག་པོ་ཅིག་ང་ཚོ་བོད་གངས་ཅན་གྱི་ལྗོངས་ལུང་པ་འདི་ནང་ལ་དར་བསྡད་ཡོད་རེད། ང་ཚོ་སོ་སོའི་ངོས་ནས་ཆོས་དེ་ལ་ཕར་རིག་པ་རེ་མ་སོང་ཅིག་བསྒྲིམས་བྱས་ཕྲན་བུ་ཅིག་མ་ཤི་གོང་ལ་ཡང་སེམས་ནང་ལ་ཚོར་བ་རེ་ཅིག་ཕྲན་བུ་ཅིག་ཆོས་ཀྱི་བྲོ་བ་རེ་ཅིག་ཏིག་ཙམ་སླེབས་ཐུབ་པ་ཞིག་མ་བྱས་ན་ཕལ་ཆེར་རྒྱ་མཚོ་གཉན་ལ་བརྒྱབ་ནས་སྐོམ་ཤི་ཐེབས་པའི་ས་དེ་དངོས་གནས་ཆགས་ས་རེད། ང་ཚོའི་མི་རིགས་ཀྱི་རིག་གཞུང་། ང་རང་ཚོའི་ལྗོངས་ཕྱོགས་སུ་ཁེལ་མ་གདའ། ང་ཚོ་སྔ་མོ་ལ་ཡར་ཡོད་དུས་འཇོག་གི་གསང་སྔགས་སུ་རིས་སུ་མ་ཆད་པའི་ཁྱད་པར་དུ་གྲུབ་དབང་ཕྱུག་བསམ་གྱིས་མི་ཁྱབ་པ་ད་ག་རང་མ་གདའ། ཨ་ནི་ཆོས་རྒྱལ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་དེ་གའི་བཀའ་དྲིན་ལ་བརྟེན་བྱས་ད་ད་ལྟ་ང་ཚོ་བོད་པའི་ཆོས་སུ་ལབ་དུས་ཐོག་ད་ཞེ་པོ་ཅིག་སྐད་གྲགས་ཆེན་པོ་བྱེད་འདོད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་ང་ཚོའི་ནང་དོན་ཆ་ལ་ཕྲན་བུ་རྩད་གཅོད་རེ་བཏང་བྱས་ཅིག་སེམས་ནང་ལ་ཡ་ཕྲན་བུ་ཅིག་མ་ཤི་གོང་ལ་ཡ་ཏོག་ཙམ་ཅིག་སེམས་ནང་ལ་བཟོ་ལྟ་བཟོ་ཐུབ་ཚུལ་ཤ་ལེ་ཞེ་པོ་དེ་ནས་མ་ཕུད་ནས། དཔེར་ན་ང་ཚོས་དཔེ་ལྕགས་ནང་དུ་མ་སོང་ན་དཔེ་ཆ་ཚང་བཀུག་མ་ཐུབ་ནས་རྩེ་དེ་ནས་མ་རྩེ་ཅིག་ཅིག་རྩེ་ཕུད་ཐུབ་ཅིག་ལ་མེད་ན་ལ་ཅིག་བྱེད་ཐུབ་རོགས་བྱས་ན་ང་ཚོ་ཡག་པོ་ཡོང་ས་རེད་འདུག་ག། སྤྱིར་བཏང་སེམས་མཁྲེགས་པོ་ཞེ་པོ་ཅིག་རེད། ཁྱེད་རང་རྣམ་པ་པཱ་ལགས་ཨ་མ་ལགས་ཚོ་རྒྱུས་ཡོད་རེད། བུ་བུ་མོ་ཚོ་རྒྱུས་ཡོད་སུ་དགེ་འདུན་པ་ཚོ་རྒྱུས་ཡོད་རེད། རྩེ་བ་ལ་ངོ་འགྲོ་དུས་ཡག་སོང་ན་ད་ཅིག་ཁམས་ཨ་མདོ་ངོ་འགྲོ་བ་རེད། གནས་སྐོར་འགྲོ་སོང་དེ་ཚོ་ལས་སླ་པོ་འདུག་ག། ད་དཔེ་ཆ་དེ་བསམ་བློ་བཏང་བྱས་དེ་ཁོ་ཁག་པོ་ཡོད་ཡོད་ལ་ཁག་པོ་འདུག་གོ། ཨ་ལེ་ཉི་མ་གང་སྐུ་རིམ་བསྒྲིགས་ཡི་གེ་དཔེ་ཆ་བལྟས་བསམ་བློ་བཏང་སོང་ཨ་མ་ལོ་བཏང་དཔེ་ཆ་ནང་དོན་རྩད་གཅོད་དང་འབྲེལ་བྱེད་དགོས་བྱུང་ན་ཁག་ཐག་ཆོད་རེད་འདུག་གོ། ད་ཅིག་ཅིག་ལ་གནས་སྐོར་ཆེན་མོ་ཉོ་ཉོ་གནས་སྐོར་ཞིག་དེ་ལས་སླ་ཐག་ཆོད་ཁུར། རྐང་པ་ཐང་ཐང་ཡིན་ན་གང་གས་ལས་དེ་གི་རེད། དེ་ལས་ལས་སླ་གི་ལས་ཀ་ཅིག་འཛམ་བུ་གླིང་ལ་ཡོད་མ་རེད། རྐང་པ་བཀྱག་བཞག་ན་ད་ག་རེད། ཁོ་བསམ་བློ་བཏང་དགོས་ནི་མ་རེད། དཔེ་ཀློག་རྒྱག་དགོས་ནི་མ་རེད། ལྷ་བླ་མ་ལ་གསོལ་བ་སྨོན་ལམ་བཏབ་དགོས་ནི་མ་རེད། ག་གལ་ཆེ་གི་མ་རེད། ཁོ་ཕྱིན་བཞག་ན་ད་ག་རེད་འདུག་ག། ཆོས་ལས་སླ་དེ་བྱས་ན་ད་བྱེད་ཡ་ཡོད་རེད། ད་ཡིན་ནའི་ང་ཚོ་མ་རྩ་ཅིག་འཛུལ་བྱས་ཅིག་བསམ་བློ་བཏང་བྱས་ཅིག་བྱེད་ཉེན་ཡིན་ན་ཕྲན་བུ་ཅིག་དཀའ་ལས་ཁག་འགྲོ་གི་འདུག་ག། ཡང་ང་ཚོ་ཅིག་ཁ་འདོན་དགེ་སྦྱོར་འདྲ་བྱས། མར་ཀློག་ཡག་བཅུག་གོ་ཕྱིན་མ་གཏོགས་ཅིག་གིས་ནང་དོན་གྱི་ཐོག་ལ་རྩད་གཅོད་ཀྱི་སུ་རུ་ག་གེ་མེད་པ་བྱས་བྱས་འདུག་བསྡད་བཞིན་ནས་ཡང་ཅིག་ལས་སླ་འདུག་ག། ད་ད་ལྟ་གྲྭ་སའི་ཅིག་དཔེ་ཆ་དེ་འདྲ་ནང་བཞིན་ནས་མར་ནང་དོན་མར་བསམ་བློ་བཏང་ཅིག་འཛུལ་བྱས་ཅིག་འགྲོ་ཉེན་ཡིན་ན་དཀའ་ལས་འདུག་ག། དཀའ་ལས་ཞེ་པོ་འདུག་གོ། ལུས་པོའི་དཀའ་ལས་བྱས་བྱས་ཅིག་དང་འཚོ་བའི་དཀའ་ངལ་འཕྲད་བྱས་གལ་ཡོད་མ་རེད་དེ། དཔེ་ཆའི་ནང་དོན་ཁྲག་ཁྲག་ནས་མགོ་མ་ཚོས་པའི་གནས་ཚུལ་འོག་ལ་ཕྱིན། དེ་དང་དཀའ་ལས་ཁག་གི་ཡོད་ཙང་ཨ་ནི་དཔེ་ཆ་ལྟ་མཁན་དེ་ཉུང་ཉུང་ཆགས་འགྲོ་ཡ་དེ་རྒྱུ་མཚན་དེ་རེད་བ། ཨ་ནི་གང་ག་ལས་སླ་གང་ག་ཐམས་ཅད་སྡོད་ཡ་དེ་འདུག་སུ་རེད་བ། ད་ཡིན་ནའི་ང་ཚོ་དཀའ་ལས་ཁག་པོ་འདུག་ང་དཔེ་ཆ་ལྟ་གི་མེད། ང་སྤྱོད་འཇུག་ལྟ་གི་མེད་ཞེས་བཤད་པས་འགྲིག་གི་ཡོད་མ་རེད། རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་ལྟ་བར་དུ་འོ་འདུག་སེ་རྒྱབ་ལོག་བྱས་བསྡད་ཙང་ད་ལྟ་འདི་མ་གཏོགས་མ་བྱུང་བ་རེད། ད་ཅིག་ལྟ་ག་ཕྱིན་ནས་ལས་གོ་གི་ཡོད་མ་རེད། བླ་མས་ཡིན་ནའི་མ་ཤར་རེད་ས་གསུངས་ཤག་ཡིན་ནའི་ལས་ཁྱོད་རང་གི་ནུབ་རེད་ཟེར་ནས་གོ་བྱས་སྡོད་ཡ་ཅིག་འོ་དེ་རེད། རྡོག་རྒྱ་དེ་ལས་ཡོད་མ་རེད། ཁ་ཚ་ཡོད་ཁ་ཚ་ཡོད་ཟེར་ལས་འདི་མ་གཏོགས་ཡོད་མ་རེད། ཆུ་ཚོད་ད། ད་ང་ཚོ་ག་ཚད་ཤེས་ནས་མ་ཤེས་ནས་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་ད། ད་དུང་ཡིན་ནའི་ལས་དཔེ་ལྟ་གི་མེད་ཅེས་ལྟ་ཐུབ་མི་འདུག་ཅེས་ནས་དཔེ་ང་ཚོ་རྒྱབ་ཏུ་མ་སོང་བསྟན་བྱས་འགྲོ་ཡ་ཡིན་ན་སྡུག་སྡུག་སྡུག་པ་འགྲོ་ཡ་ཅིག་མ་གཏོགས་དཀའ་ལས་ཁག་པོ་ཆགས་སོང་ང་། ད་རེས་ཅིག་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན། དངོས་གནས་ཅིག་ད་འཕགས་མཆོག་སྤྱན་རས་གཟིགས་བཀའ་དྲིན་ལ་བརྟེན་བྱས་ང་ཚོ་ད་རེས་འདི་དཔེ་ཆ་ཅིག་རག་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་འདི་ཅིག་སྤུས་དག་པོ་ཅིག་ད་དཔེ་ཡག་པོ་ཅིག་ཚིག་གཅིག་ལས་མེད་ནས་ལས་ཅིག་དོན་དག་རག་ཐུབ་པ་ཞིག་འདིའི་དོན་དག་ག་རེ་དང་ཕ་གི་ཏོ་ཕྱིན་རྩད་གཅོད་བཏང་ཐུབ་པ་བྱུང་ན་ཚེ་འདི་ལས་སྐྱེ་བ་ཕྱི་མ་དེ་ཡག་བྱས། དེའི་ཕྱི་མ་དེ་ལས་ཕྱི་མ་དེ་ཡག་བྱས། དེའི་ཕྱི་མ་དེ་ཡག་བྱས། འདུག་སེ་ཅིག་འགྲོ་ཐུབ་རོགས་བྱས་ན་ཨ་ནི་ང་ཚོ་ཡག་པོ་ཞེ་པོ་ཅིག་ཡོང་ས་འདུག་ག། ད་ལྟ་འདུག་གེ་གེ་མེད་པ་བྱས་བསྡད་ན་འདི་ལས་ཕྱི་མ་སྐྱོ། འདི་ལས་ཕྱི་མ་སྐྱོ། འདི་ལས་ཕྱི་མ་སྐྱོ་ཞེས་འགྲུལ་བྱས་ཤིང་ཞུ་གོ་ང་ཚོ་རྒྱུན་ནས་ད་དཔེ་ཆའི་ནང་དོན་རྩད་གཅོད་གཏོང་ཡ་དང་དེ་འདྲ་ད་ཕར་བཞག་ནས་མ་ཎི་དམིགས་བརྩེ་མ་ཨ་མཆོག་གི་གོ་བདེ་རྩད་གཅོད་བྱེད་རྒྱུ་མེད་སའི་ལུང་པ་དེ་འདྲ་ལ་ཅིག་སྐྱེ་ག་བྱེད་བྱེད་དེ་དཔེ་བསགས་སོང་ང་། དཔེ་བསགས་སོང་ང་། ད་ད་ལྟ་ང་ཚོ་སོ་སོས་བྱེད་ཐུབ་མ་ཐུབ་ཀྱི་གནས་ཚུལ་ཅིག་ནི་རེད་ཤག་མ་གཏོགས་ཅིག་གི་ཆོས་ཀྱི་ཐོག་ནས་ནི་ང་ཚོ་ད་ང་ཚོའི་ཆོས་ལས་སྤུས་དག་ཅིག་ད་དེ་ཤ་འཛམ་བུ་གླིང་ལ་སུ་གང་ཅི་མེད་པ། འཛམ་བུ་གླིང་འདིའི་ནང་གི་ཀླད་པ་གྲུང་ཤོས་སྤྱང་ཤོས་མགོ་མཁྲེགས་ཤོས་མགོ་ལོག་མཐོ་ཤོས་ཀྱི་ནས་ཟེར་ཡོད་བསམ་བསམ་གི་མཁྲེགས་ཤོས་དེ་སུ་རེད་ཟེར་ན་ཚན་རིག་པ་ཟེར་མཁན་དེ་རེད། ཁོ་ཚོས་ང་ཚོ་ནང་པའི་ཆོས་ཁས་ལེན་གྱི་འདུག་ག། ཆོས་ལུགས་གཞན་དག་ཁས་ལེན་གྱི་མི་འདུག་ག། ཆོས་ལུགས་གཞན་དག་རྨོངས་དད་རེད་ཟེར་ཐག་བཅད་རྐྱང་བྱེད་ཀྱི་འདུག་ག། ང་ཚོ་ནང་པའི་ཆོས་དེ་རྨོངས་དད་མ་རེད། སེམས་ཀྱི་ཚན་རིག་རེད། ང་ཚོ་ནང་པ་ཆོས་ཁས་ལེན་གྱི་འདུག་ག། དེ་ང་ཚོའི་གཟི་བརྗིད་རེད་ད། ང་ཚོའི་སྤོབས་པ་རེད། ང་ཚོའི་གཟི་བརྗིད་རེད། ང་ཚོའི་སྤོབས་པ་རེད་ཞེས་བྱས་ང་ཚོས་དཔེ་ཅིག་སྔ་མོ་ནས་ཤི་ནས་ཕྱིན་སྐལ་བཟང་ལུགས་བཟང་ལ་ཕྱིན་སོ་སོས་ཅིག་དེ་རྩད་གཅོད་རེ་རྩ་བ་ཉིད་ནས་མ་བཏང་བྱས་འདུག་ཕྱིན་པ་ནི་དེ་ཡག་པོ་སུ་མི་འདུག་ག་ཡང་། ཡག་པོ་དེ་ཞེ་པོ་ཅིག་རེད། ང་ཚོ་བོད་ཆོས་ཡག་པོ་ཞེ་པོ་ཅིག་རེད་དེ་ངས་ནི་ཤེས་ཀྱི་མེད་ས་བྱས་འདུག་བསྡད་ཀྱི་ཞིག་ཨ་ནི་སྐྱོ་པོ་རུ་ཆགས་སོང་ང་། ད་ཡིན་རེད་ཡིན་པའི་རྒྱུ་མཚན་ག་འདྲ་རེད་ཟེར་ཨེ་འདྲས་རེད་ཨེ་འདྲས་རེད་ཨེ་འདྲས་རེད་ཟེར་ལབ་ཤེས་པ་ཅིག་དགོས་ཀྱི་ཡོད་རེད་པ། དེ་སོང་ད་ང་ཚོས་ཕྲན་བུ་ཤེས་མ་དགོས་ད། ཕྲན་བུའི་ནང་དོན་རྩད་གཅོད་བཏང་ནས་ཅིག་འགྲོ་ཐུབ་པ་ཅིག་མ་བྱུང་ཞིང་རྒྱུ་ནི་ཡོད་མ་རེད། ད་ལྟ་བར་དུ་ཕལ་ཆེར་ང་ཚོ་དུས་རབས་21པ་འདྲ་བ་ཞིག་རེད། འཛམ་བུ་གླིང་འདི་ཆགས་ནས་ལོ་མང་པོ་ཞེ་པོ་ཕྱིན་པ་རེད། ད་ལྟ་དུས་རབས་21པ་སླེབས་བསྡད་རེད། དུས་རབས་21པ་བར་དུ་ཚན་རིག་པ་ཟེར་མཁན་མགོ་མཁྲེགས་པོ་དེ་དང་ཀླད་པ་གྲུང་པོ་དེ་ཕལ་ཆེར་ཁོང་ཚོ་འཛམ་བུ་གླིང་གི་བདག་པོ་ཁོང་ཚོ་ཡིན་ཟེར་ནས་ཕལ་ཆེར་ཆོག་གི་རེད། ཁོང་ཚོ་ཡིན་ཟེར་ནས་ཕལ་ཆེར་ཆོག་གི་རེད། ད་ལྟ་བར་དུ་ཆོས་ལུགས་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད། ཆོས་ལུགས་ཟེར་དེ་རྒྱ་རྒྱ་དང་རྨོངས་དད་རེད། ལབ་ཅིག་ཅིག་ལབ་རྐྱང་རེད། ཡིན་ནའང་ད་དུས་རབས་21པའི་དུས་འགོ་དུ་བ་སླེབས་ཡིན་པའི་ཁུ་ཚུར་ལ་ང་ཚོ་ནང་པའི་ཆོས་ཁས་ལེན་གྱི་འདུག་ག། ནང་ཆོས་དེ་ཚན་རིག་རང་རེད་ཤག་ཟེར་ནས་ཁས་ལེན་གྱི་འདུག་ག། ད་ང་ཚོ་ཡག་པོ་ཞེ་པོ་ཅིག་འདུག་ད་ང་ཚོས་ཕྲན་བུའི་ནང་དོན་རྩད་གཅོད་གཏོང་ཡག་གི་བསམ་བློ་བཏང་དགོས་ཀྱི་རེད། སྔོན་མ་ཡིན་ན་ཅིག་སྐོར་ར་འགྲོ་འགྲོ་ཏག་ཏག་ཅིག་ད་དེ་འདྲའི་དེ་འདྲ་ཡང་གི་ཡང་གི་རེ་བྱས་ཆོས་དེ་ཁྱད་མཚར་བྱས་བྱས་བསྡད་པ་རེད། ད་ཆོས་ཡིན་པའི་བཟོ་འདྲ་ལུགས་སྲོལ་ཡིན་པའི་བཟོ་འདྲ་ཅིག་གང་ག་འདྲེས་བྱས་ད་དེ་འདྲའི་རང་མིན་པ་བྱས་མ་ཚད་ཅིག་འཛུལ་བྱས་དངོས་གནས་ཀྱི་ཅིག་ད་ནང་པ་སངས་རྒྱས་པའི་ཆོས་བྱེད་སྟངས་དེ་འདྲ་ཅིག་ག་ནས་འགྲོ་དགོས་ཀྱི་ཡོད་རེད་པ། ང་ཚོ་དགོངས་པ་ཡག་པོ་བཞེས་ཨ། ལོ་རྒྱུས་ཀྱི་ཐོག་ལ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ལོ་རྒྱུས་ཀྱི་ཐོག་ལ་ཡང་ས་སྐྱ་རེད། རྙིང་མ་རེད། བཀའ་བརྒྱུད་རེད། དགེ་ལུགས་རེད། འོ་ད་ཆོས་ལུགས་རིས་སུ་མ་ཆད་པའི་མཁས་གྲུབ་མཚན་ལྡན་གྱི་སྐྱེས་བུ་དམ་པ་ཁོང་ཚོས་ ཆུང་ཆུང་སྒང་ལ་ཡང་དགོན་པ་ལ་ཕེབས་སློབ་གཉེར་བརྒྱབ། ཧ་ལམ་གཅིག་གི་ཟ་རྒྱུ་རྙེད་མ་རྙེད་གོན་རྒྱུ་རྙེད་མ་རྙེད་དེ་འདྲའི་གི་ཐོག་ནས་སློབ་གཉེར་བརྒྱབ་བྱས། ཨ་ནི་སློབ་གཉེར་བརྒྱབ་ནས་སྒྲོ་འདོགས་ཆོད་པ་བྱས་བྱས་མཐའ་གཞུག་དེ་ལ་རི་ལ་ཡར་ཕེབས་བྱས་དབེན་པ་བསྟེན་བྱས་བྱ་བྲལ་གནང་བྱས། ཨ་ནི་རྟོགས་པ་ཡོན་ཏན་བརྙེས་པ་བྱས་བྱས། ཨ་ནི་མང་ཚོགས་དཀྱིལ་ལ་མར་ཕེབས་བྱས་ཆོས་གསུང་དུས་ནི་དེ་འདྲའི་རྐྱང་རྐྱང་རེད་འདུག་ག། ང་ཚོ་དེ་སྔ་ཕན་ཆད་ལ་བྱོན་དུ་འཇོག་གི་ཅིག་གསང་སྔགས་སུ་རིས་སུ་མ་ཆད་པའི་མཁས་གྲུབ་གསང་སྔགས་མི་བདེ་བའི་དེ་ག་ལ་ཡར་ཁ་ལོ་ཅིག་ཅིག་བཏང་ཉིན་ཡིན་ན་དེ་འདྲའི་རྐྱང་རྐྱང་མ་གཏོགས་ཅིག་གིས་སྐྱེས་བུ་རྒྱགས་པ་བྱས་བྱས། ཨ་ནི་མཁས་པའི་གོ་འཕང་ཐོབ་དུས་ཉིད་ཀྱི་བླ་མ་ཅིག་ས་སྐྱ་ལས་བྱུང་མྱོང་ཡོད་མ་རེད། དགེ་ལུགས་ལས་བྱུང་མྱོང་ཡོད་མ་རེད། བཀའ་བརྒྱུད་ལས་ཡོད་མ་རེད། རྙིང་མ་ལས་ཡོད་མ་རེད། སུ་གང་ལས་ཡོད་མ་རེད། དེ་སོགས་ད་ང་ཚོས་ཆོས་བྱས་ན་འོ་ད་ཁོ་རང་ཚོ་ནས་ཤེས་ནས་བྱེད་ཐུབ་པ་ཞིག་དགོས་དེ་གལ་ཆེན་པོ། ད་ང་ཚོ་ནང་དོན་རྩད་གཅོད་གཏོང་ཡ་དེ་གལ་ཆེན་པོ་རེད་ད། འདི་འདྲས་རེད་པས་ཕི་འདྲས་རེད་པས་ག་འདྲས་རེད་པས་ཟེར་ནས་ཕྲན་བུ་གཅིག་ནང་དོན་གཅིག་གཅིག་རྩད་གཅོད་བཏང་མེད་ན་བྲོ་བ་ཅིག་ཁ་རྒྱུ་ཡོད་རེད། བྲོ་བ་ཅིག་ཁ་སོང་ན་ཁོ་དབྱིངས་ཅིག་སླེབས་ཀྱི་ཡོད་རེད། ཨ་ནི་ང་ཚོ་ད་ལྟ་ག་རེ་བྱེད་ཀྱི་ཡོད་ཟེར་ན་ཡང་དུ་ཆོས་དེ་དང་པོ་འགོ་བཙུགས་པའི་ཁ་ཐུག་དེ་གཅིག་སྐྱེ་བ་སྔ་མའི་བག་ཆགས་དང་ཨ་གསར་དང་དེ་འདྲས་ཀྱི་ཐོག་ནས་དབྱིངས་རེ་ཕྲན་བུ་ཞིག་སླེབས། ཆོས་གཅིག་བྱས་གཉིས་བྱས་ལོ་མང་པོ་ཕྱིན་ཚེ་བྱས་འདུག་ད་གང་ལྟར་ཅིག་ནས་དབྱིངས་དེ་བརླག་བྱས་ཆོས་རྒྱུན་ནས་མེད་པ་ཅིག་ཆགས་ཀྱི་འདུག་བ། ངས་འདི་ཡིན་ཞེས་ཞུས་ཡིན་པ། ད་དངོས་གནས་བཤད་ན་ཆོས་ཇི་ཙམ་གྱི་ལོ་རིང་པོ་བྱས་པ་དེ་ཙམ་གྱི་ཆོས་ལ་ཕར་ག་རེ་ག་རེ་དང་ནང་ལེན་དེ་གཏིང་ཟབ་རུ་ཟབ་རུ་འགྲོ་ཡ་རེད། མི་གཞན་དག་གིས་བལྟས་པ་ཡིན་ན་ལས་ཨོ་འདི་ད་ཉིད་ད་ལྟའི་ས་ལ་བསྡད་མི་འདུག་བ། དེ་ཞེ་པོ་ཅིག་ཅིག་ཡར་ཕྱིན་ཤག་ཅིག་སྐད་ཆ་ཤོད་སྟངས་རེད། བསམ་བློ་གཏོང་སྟངས་ཞེ་པོ་འགྱུར་བ་ཕྱིན་ཤག་ཨ་མོ་ཆོས་ཟེར་མཁན་དེ་བྱས་ན་ད་ཞེ་པོ་འདུག་ག་ཟེར། མི་གཞན་དག་ཆོས་མ་བྱེད་མཁན་ཅིག་གིས་བལྟས་བསྡད་པ་ཡིན་ན་ལས་ཁོ་ཅིག་མཐོང་ཡ་ཡོད་བཟོ་ཐུབ་ན་ཡག་པོ་འདུག་ག། ཨ་ནི་ཆོས་མ་བྱེད་མཁན་ཅིག་གིས་བལྟས་སྡོད་དུས་ད་ཉིད་ཞི་ཉིད་ཀྱི་ས་ལ་བསྡད་མི་འདུག་ལྟས་ངན་དེ་ནི་སྡུག་རུ་ཞེ་པོ་ཕྱིན་བསྡད་ཤག་ཟེར། སྔོན་མ་ཆོས་མ་བྱེད་པའི་ཁ་ཐུག་ཏུ་ཨོ་ཙི་རུ་ཆོས་ད་ནི་ཟས་རག་པོ་རུ་ཅིག་ཁ་ཡི་མང་པོ་རུ་ཅིག་གིས་ཁྱད་མཚར་བྱས་བསྡད་ཤག་ཟེར་ཅིག་ཨའོ་ཆོས་ཟེར་མཁན་དེ་བྱེད་རྒྱུ་མེད་པ་འདྲ་བསམ་པའི་ཆགས་ཞེན་ཨ་དཔེ་བསགས་སོང་། ང་ཚོའི་གཟུགས་རེད་ད། ཆོས་དེ་རྐྱང་རྐྱང་ང་ཚོའི་གཟུགས་རེད། ཆོས་ཁོ་རང་ཡག་པོ་ཞེ་པོ་ཅིག་རེད་དེ་ཆོས་རྫུན་མ་ང་ཚོའི་གཟུགས་ཡོད་རེད། དེ་རིང་ཁ་སང་བླ་མ་རྫུན་མ་མཐོང་མཁན་ག་ཚད་ཞིག་འདུག་མོ་པ་རྫུན་མ་མཐོང་མཁན་ག་ཚད་ཞིག་འདུག་ཆོས་རྫུན་མ་ང་ཚོའི་གཟུགས་འདུག་ག། ང་ཚོས་རྐྱང་རྐྱང་གཟུགས་རེད་ད། ཆོས་རྫུན་མ་གཟུགས་རེད། གྲྭ་པ་རྫུན་མ་གཟུགས་རེད། ཨ་ནེ་རྫུན་མ་གཟུགས་རེད། དཔེ་ཆ་ཚང་རྫུན་མ་བཟོས་ནས་བོད་པའི་ལོ་རྒྱུས་རྫུན་མ་བཟོས། གང་ག་རྫུན་མ་བཟོས་ཡ་དེ་ང་རང་ཚོ་སོ་སོས་བཟོས་བསྡད་ཀྱི་ཡོད་རེད། དེ་སོགས་ད་ང་ཚོའི་ནང་དོན་རྩད་གཅོད་གཏོང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ད། དེ་ལྟར་ཨ་ནི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་སངས་རྒྱས་ཀྱི་བསྟན་པ་རྒྱས་སྟངས་རྒྱས་ལུགས་དེ་ག་འདྲས་རྒྱས་དགོས་འདུག་ང་ཚོ་དགོངས་པ་བཞེས་ཨ། དེ་ནི་ངས་གོང་ལ་ཞུས་ཡིན་པ་ད་སོ་སོ་བྱ་བྱེད་ད་སོ་སོ་བལྟ་དགོས་རེད། དཔེར་ན་ངས་དེ་རིང་དཔེ་ཆ་ཡག་པོ་ཅིག་ཁྲིད་ཅིག་ཁ་ནོར་གྱི་ཆོས་ཡག་པོ་རེ་བྱས་བསམ་བློ་ག་ལ་གང་འཚམ་བཏང་ཅིག་བྱས་ནས་དེ་རིང་གི་ཅིག་དེ་ངའི་རྒྱུད་ལ་བསྟན་པ་རྒྱས་པ་རེད། དེ་རིང་འདུག་སེ་ཉི་མ་གང་མང་དུ་འདུག་འདུག་སེ་ཕྱིན་པ་ན་དེ་རིང་ངའི་རྒྱུད་ལ་བསྟན་པ་ཁོ་རང་རྒྱས་ཡོད་མ་རེད་ད། སྤྱིར་བཏང་ནས་མི་སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་མི་དགོན་པ་གཞན་དང་གཞན་དག་ཅིག་ལུང་པའི་ནང་ལ་སངས་རྒྱས་ཀྱི་བསྟན་པ་རྒྱས་མ་རྒྱས་དེ་ང་བྱེད་ཐབས་མེད་པ་བྱས། ངའི་རྒྱུད་ལ་བསྟན་པ་རྒྱས་ཡོད་མ་རེད་ག་ན། འོ་ད་དེ་བརྩི་དགོས་ཀྱི་ཡོད་ད། ད་བསྟན་པ་རྒྱས་དང་མ་རྒྱས་དེ་སོ་སོའི་རྒྱུད་ལ་ཚུར་སྦྱར་བྱས་ང་ཚོ་བསམ་བློ་བཏང་འདི་གལ་ཆེན་པོ་རེད་གསུངས་པ་རེད། ད་ཨ་ནི་ང་ཚོ་དཔེ་ཆ་ག་འདྲ་ཞིག་ཉན་དགོས་ཀྱི་རེད། དཔེ་ཆ་ག་འདྲ་ཞིག་ལྟ་དགོས་ཀྱི་རེད་ཟེར་དུས་ད་སྤྱོད་འཇུག་ནང་བཞིན་ཞིག་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གི་སྐུ་ཚེ་ཧྲིལ་པོ་ལ་ཡ་ཉམས་མྱོང་སྒོ་ནས་བརྩམས། ཨ་ནི་རིག་པ་མང་པོ་སྒོ་ནས་བརྟག་དཔྱད་བྱས། ད་དེ་འདྲས་ཅིག་གི་ཐོག་ནས་མར་འགྲོ་ཡག་གི་རྩིས་གཞི་ཞིག་ད་ཧ་ལམ་ཅིག་སྤྱོད་འཇུག་ཆེན་མོ་ནང་བཞིན་ད་དེ་རྣམས་ད་ཧ་ལམ་དཔེ་ཆ་ད་མེད་པ་འདྲ་པར་ཞིག་རེད། དཔེ་ཆ་འདི་ནང་བཞིན་ད་ཁྱོན་ནས་མེད་པ་འདྲ་པར་ཞིག་ད། འོ་ད་དེ་འདྲས་ཅིག་ལ་འཆད་ཉན་བྱེད་དགོས་རེད་ཞེས་ནས། ད་འདི་བྱས་ན་ང་ཚོ་ཁ་སང་དེ་མཚམས་དེ་གཟིགས་ཤོག་ད་ག་ཁྲིད་ད་ག་རེད། ལེའུ་བརྒྱད་པའི་འགོ་བཙུགས་འགྲོ་ད་ག་ད་འདི་གཟིགས་ཤོག་ཨ། དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག་སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་ཕྱི་པའི་ཕྲག་ན་གནས། ད་ལེའུ་བདུན་པའི་ནང་ལ་ཡང་ག་རེ་བཤད་པ་རེད་ཟེར་ན། ལེའུ་བདུན་པའི་ནང་ལ་ཡང་བརྩོན་འགྲུས་བཤད་པ་རེད་བ། བརྩོན་འགྲུས་ཀྱི་ལེའུ་བྱས་ནས་ལེའུ་བདུན་པ་ཁོ་རང་གི་མིང་ལ་བརྩོན་འགྲུས་ཀྱི་ལེའུ་བྱས་ནས་འོ་ད་དེ་ལ་འགྲིག་ཡོད་རེད། ད་བརྩོན་འགྲུས་དེ་བསྐྱེད་བྱས། བརྩོན་པ་དེ་བསྐྱེད་བྱས། ཨ་ནི་ཡིད་དེ་ཏིང་ངེ་འཛིན་ལ་ཕར་ཞོག་ཞོག་ད་ཡིད་ཏིང་ངེ་འཛིན་ལ་བཞག་ཟེར་ན་ལབ་ཡོང་དེ་དགོས་པ་ག་རེ་རེད་ཟེར་ན་ཡོང་དུས། ང་རང་ཚོ་ད་ལྟ་གཅིག་སྒོ་གསུམ་གྱི་སྤྱོད་པ་འདི། བྱམས་པ་རེད། སྙིང་རྗེ་རེད། བྱང་ཆུབ་ཀྱི་སེམས་རེད། སྟོང་ཉིད་རྟོགས་པའི་ལྟ་བ་གསུམ་དང་དགེ་བའི་བྱ་བའམ་དགེ་བའི་དངོས་པོ་དགེ་བ་བསྔོ་ལ་ཚུལ། བསམ་བློ་ནང་ནས་གཏོང་འདོད་ཅིག་ཡོང་རེད། བསམ་བློ་ནང་ནས་བྱེད་འདོད་ཅིག་ཡོད་རེད། རྩ་བ་ཉིད་ནས་འགྲོ་རོགས་བྱེད་ཀྱི་མི་འདུག་ག་ད་དེ་འགྲོ་བར་བྱེད་པ་ལ་ཡང་ད་ཏིང་ངེ་འཛིན་རྒྱུད་ལ་སྐྱེས་པ་ཞིག་དགོས་རེད་ཅེས་ནས། ཕྱོགས་གཅིག་ནས་ཏིང་ངེ་འཛིན་བཤད་དེ་ཡོད། ཕྱོགས་གཅིག་ནས་ཞི་གནས་རེད། ཡིད་ནི་ཏིང་ངེ་འཛིན་ལ་བཞག་བྱས། སེམས་ཤིན་ཏུ་མ་ཡེངས་པ་བྱས་བྱས། གཞི་གཅིག་གི་སྟེང་དུ་ཚུར་རྡོག་རྡོག་བྱས་ནས་ཕར་བཞག་ཐུབ་པ་ཞིག་དེ་དགོས་ཀྱི་ཡོད་རེད་གསུངས་པ་རེད་ད། སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་ཕྱི་པའི་ཕྲག་ན་གནས། ད་ཏིང་ངེ་འཛིན་རྒྱུད་ལ་མ་སྐྱེས་པ་ན་ཉེས་དམིགས་དེ་ག་རེ་རེད། ད་ཨ་ནི་ཏིང་ངེ་འཛིན་རྒྱུད་ལ་མ་སྐྱེས་པ་ན་སྐྱོན་ག་རེ་ཡོད་རེད་ཟེར་ན། འོ་དེ་སྐྱོན་དེ་འདི་རེད་གསུངས་པ་རེད། སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་ཕྱི་པའི་ཕྲག་ན་གནས་ཞེས། ད་ནི་ཁ་སང་ང་ཚོ་ཕྱིན་ཚར་བ་དེ་འོ་དེ་བར་དུ་ཕྱིན་ཚར་ཤག་ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་། དེ་བས་འཇིག་རྟེན་སྤང་བྱ་ཞིང་། རྣམ་པར་རྟོག་པ་ཡོངས་སུ་དོར་ཞེས། ད་འདི་ཏིང་ངེ་འཛིན་སྐྱེ་ཡག་གི་རྒྱུ་ཚོགས་ཟེར་ནས་འགྲིག་གི་འདུག་སྒྲུབ་ཕྱོགས་ནས་བཤད་ན་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཡག་གི་རྒྱུ་ཚོགས་ཟེར། ཞི་གནས་འམ་ཏིང་ངེ་འཛིན་ཁྱད་པར་ཅན་གྱི་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་རྒྱུ་ག་འདྲ་ཞིག་སྒྲུབ་དགོས་ཟེར་ན་རྒྱུ་དེ་འདྲ་སྒྲུབ་དགོས་རེད་ཟེར་ཞིག་འདི་སྒྲུབ་ཕྱོགས་ནས་བཤད་ན་དེ་བཤད། ཚུར་སྒྲུབ་དགོས་ཡ་བླང་དགོས་ཡ་ངོས་ནས་བཤད་ན་དེ་བཤད། ཕར་དོར་དགོས་ཡ་ངོས་ནས་བསམ་བློ་བཏང་སོང་ན་ཏིང་ངེ་འཛིན་འདི་འདྲ་ཞིག་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་འགལ་རྐྱེན་ག་རེ་ཕར་མེད་པ་བཟོ་དགོས་རེད། དགག་བྱ་ག་རེ་ག་རེ་ཡོད་རེད། མེད་པ་བཟོ་དགོས་ཡ་ག་རེ་ག་རེ། ཁོ་བཀག་འགོག་བྱེད་མཁན་དེ་སུ་ཡོད་རེད། གནོད་པ་སྐྱེལ་ཡ་མཁན་སུ་ཡོད་རེད་ཟེར་ན། འོ་ད་དེ་འདྲ་ཞིག་ཡོད་རེད། འདི་མེད་པ་བཟོ་དགོས་ཀྱི་ཡོད་རེད་ཟེར་ནས། དགག་ཕྱོགས་ནས་བཤད་ན་འདི་ཡིན་པར་གདའ། ད་ང་ཚོ་སྒྲུབ་ཕྱོགས་ནས་བཤད་ན། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་ཞེས། ཏིང་ངེ་འཛིན་ཁྱད་པར་ཅན། ལུས་སེམས་ལས་རུང་། དེ་འདྲས་ཀྱི་གཅིག་གི་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན། དེ་འདྲས་ཀྱི་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་། ག་རེ་དགོས་རེད་ཟེར་ལབ་དུས་དུ། ལུས་འདུ་འཛི་ལས་དབེན་པ་གཅིག་དང་སེམས་རྣམ་རྟོག་ལས་དབེན་པ་གཅིག་བྱས་ནས་དབེན་པ་གཉིས་ཀྱི་ནང་ལ་གནས་པ་ཅིག་དགོས་ཀྱི་ཡོད་རེད་གསུངས་པ་འདྲ། ལུས་དང་སེམས་ནི་དབེན་པ་ཡིས་ཟེར་འདུག་ག་དབེན་པ་ཟེར་དུས་དེ་སྔོན་ལ་ཕར་མ་ཕྱིན་པ་བྱས། ཚུར་བསྲུངས་བྱས། ཚུར་ཁ་ཚང་དོམ་ཚང་བྱས་ནས་ཚུར་བསྡད་བྱས་སྡོད་ཡ་ཅིག་འདི་དགོས་ཀྱི་ཡོད་རེད་ཞེས་ནས་ལུས་དང་སེམས་ནི་དབེན་པ། ད་ལུས་འདུ་འཛི་ལས་དབེན་ཟེར་ལབ་དུས་དང་ལུས་འདི་འདུ་འཛི། མི་མང་པོ་འཛོམས་སྡོད་ས། ལྟོ་ཚོགས་རྒྱག་ས། དཔེར་ན་ང་ཚོ་གཅིག་ཟ་ཁང་ཆང་ཁང་གསུམ་བྱས། ཅིག་ལྟོ་ཚོགས་རྒྱབ་སྡོད་ས། གཞས་རྣམ་ཐར་བཏང་ས། གང་བྱུང་མང་བྱུང་འཁྲབ་བྱས་སྡོད་ས་དེ་འདྲས་ཀྱི་རྩིས་གཞི་ཅན་ལ་ཕར་ལུས་དེ་ཕ་གིར་སླེབས་ཚར་བ་ཡིན་ན། ཨ་ནི་ཁོ་སླེབས་སའི་ཁོར་ཡུག་ཁུར་དེ་འདྲས་ཆགས་བསྡད་ཀྱི་ཡོད་ཙང་། སེམས་དེ་ད་ག་ནས་སེམས་དེའི་རྗེས་ལ་ཕྱིན་བྱས། ཨ་ནི་ང་ཚོ་ཆོས་ཡོན་ཏན་གྱི་བསམ་བློ་བཏང་ག་བྱས་ན་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་ང་། དེ་སོང་ད་ལུས་འདི་འདུ་འཛི་ལ་མ་འགྲོ་བ་ཅིག་ཁྲ་ཁྲ་ཟིང་ཟིང་དང་ཟིང་ཟིང་ལོང་ལོང་མང་པོ་ཡོད་སའི་གནས་སྐབས་ཅིག་ལ་ཕར་ལུས་འདི་ལ་ཕར་མ་སླེབས་པ་ཅིག་དགོས་ཀྱི་ཡོད་རེད་ཅེས་ནས་རྒྱུ་མཚན་དེ་ཡིན་པ། འདི་ང་ཚོ་སྐད་ཆ་རྙིང་པ་དང་། བདེན་བཞིའི་ཡི་གེ་གཅིག་སྤྱོད་འཇུག་ལེའུ་སྔ་མ་ཚོ་ནང་ལ་ཡང་མང་པོ་ཞིག་ཐོན་ས་རེད། ང་ཚོ་དབེན་པ་བསྟེན་སྟངས་དེ་ལ་གཉིས་ཡིན་པ། ལས་དང་པོ་བ་ལ་ཡང་དབེན་པ་བསྟེན་སྟངས་དེ་ག་རེ་ཟེར་ལབ་དུས་དུ། ཡུལ་ངན་སྤངས་པ་དགའ་ཡོད་རེད། གཉེན་པོ་བསྟེན་པ་དགའ་ཡོད་རེད་ཟེར་ལབ་དུས་དུ། ཡུལ་ངན་སྤངས་པ་དགའ་ཡོད་རེད་ཞེས་ནས་འོ་ད་དེ་གསུངས་སོང་ང་། དཔེར་ན་ང་ཚོ་ད་ལྟ་ལས་དང་པོ་བ་རེད། ལས་དང་པོ་བ་སུ་དེ་ཆོས་ལ་སློབ་སྦྱོང་བྱེད་སྟངས་གཅིག་གི་ཐོག་ནས་བསམ་བློ་བཏང་སོང་ན་འཛིན་གྲྭ་དང་པོ་འདྲ་བ་ཞིག་རེད། ད་ང་ཚོ་མི་འཛིན་གྲྭ་མང་པོ་འགྲིམས་བྱས་མི་སློབ་གྲྭ་ཆེན་མོ་ཐོན་པ་དེ་འདྲ་འདི་ནང་ལ་མང་པོ་ཡོད་ཀྱི་རེད་དེ། ཡིན་ན་ཡང་ང་ཚོ་ཆོས་ལུགས་ཀྱི་ཐོག་ནས་བསམ་བློ་བཏང་དུས་ད་ཕལ་ཆེར་འཛིན་གྲྭ་དང་པོའི་སོར་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ལོ་རིམ་དང་པོའི་སོར་ཆགས་བསྡད་ཀྱི་ཡོད་རེད། དེ་བྱས་ཏེ་ང་ཚོ་ཨ་ལེ་སྔོན་ལ་ཡང་ཕ་གིའི་ཅིག་ཡུལ་དེ་དང་དེ་ལྟ་བུ་ཅིག་འཕྲད་བསྡད་པའི་ཁ་ཐུག་དེ་སེམས་ཀྱི་ནང་ནས་གཉེན་པོ་བསྟེན་བྱས་ཁོའི་གཞན་དབང་དུ་མ་ཤོར་བ་བྱས་ནས་འདི་དགའ་ཡོད་རེད། ཡང་ན་ཡུལ་ཁོ་རྩ་བ་ཉིད་ནས་མ་འཕྲད་པ་བྱས་བྱས་དེ་སྔོན་ལ་ཕར་མ་འགྲོ་བྱས་ནས་མ་གཏོང་བྱས་ནས་དེ་འདྲའི་ཟེར་ས་དེ་དགའ་ཡོད་རེད་ཟེར་གྱི་འདུག་ན། དང་པོ་ནས་ཡུལ་དེ་མ་འཕྲད་པ་བྱེད་ཤོག་བྱས་ནས་སྐད་ཆ་དེ་རེད། ད་ནི་ད་ཡིན་ཞིག་ནས་ང་ཚོ་དཔེ་ཞེ་པོ་བཞག་སོང་ང་། དཔེར་ན་སྐྱབས་རྗེ་བླ་མ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། སྐྱབས་རྗེ་བླ་མ་ཁོ་རང་ད་ཅིག་རྡོ་དེ་མེའི་སོ་ནས་ད་ཤེལ་ཏོག་སོ་ནས་དེ་འདྲའི་འོད་ཡོད་ཟེར་ཞིག་མེར་ཆ་མཚོན་པ་ཡིན་ན། དེ་མིག་གིས་མ་མཐོང་ན་ཡག་གི་རེད། མིག་གིས་མཐོང་ཚར་སོང་ན་ད་ང་འདི་ངོ་ལ་འགྲོ་གི་མེད་བསམ་བསམ་དཀའ་ལས་ཁག་པོ་ཞེ་པོ་ཆགས་ས་རེད། འདི་ང་ལ་མཆོང་གི་བསྡད་ཀྱི་རེད། འདི་ང་ལ་མཆོང་ཚར་སོང་ན་ཚིག་གཅིག་བཏང་ཤེས་འདུག་ག་སོགས་ཞོག་འདུག་ག་ད་ང་ཚོ་ཡིན་ནའི་ལས་གཅིག་རྡོ་གཏོང་ཆུང་རྒྱག་ས། མི་འཛོམས་ས། ཟིང་ཟིང་ལོང་ལོང་ཡོད་ས། དངོས་གནས་གཅིག་སོ་སོའི་གཅིག་ལུས་ངག་ཡིད་གསུམ་གང་ག་བྱས་ནས་ཀྱང་སྐྱོན་ལྷག་ས། དེ་འདྲས་ཀྱི་གཅིག་ཟིང་ཟིང་ལོང་ལོང་ཞེ་པོ་ཅིག་ཡོད་སའི་གནས་ཚུལ་དེ་ལ་ཡ། ང་ཚོ་གཅིག་གྲྭ་པ་ནི་ཡིན་ན་ཡང་འདྲ་དུ་མི་ནག་ཡིན་ན་ཡང་འདྲ། དེ་འདྲས་ལ་མ་ཕྱིན་ན་དགའ་ཡོད། དེ་འདྲས་ལ་འགྲོ་གི་བལྟས་པ་ན་ཨ་ནི་གཅིག་མིག་གིས་གཅིག་མཐོང་། མིག་གིས་གཅིག་མཐོང་ཚུལ་དང་བསམ་བློ་ནང་གཅིག་དྲན། ཨ་མཆོག་གིས་གཅིག་གོ་ཨ་མཆོག་གིས་གཅིག་གོ་ཚུལ་དང་སེམས་ནང་ལ་གཅིག་དྲན། ད་ནི་གཅིག་བསམ་བློ་ནང་ལ་ཡ་དཔེ་ཆའི་ནང་དོན་ངོ་སོ་ལ་ད་གཅིག་བླ་མའི་བཀའ་དང་དེ་འདྲས་མར་དྲན་སྡོད་ཡ་དེ་གས་དཔེ་གཏིང་གཅིག་ཕྱིན། ཨ་ལས་གནས་སྐབས་རིང་ག་གཅིག་ད་ལྟ་མིག་གིས་མཐོང་སྡོད་ཡ་དེ་ད། ད་ལྟ་ཨ་མཆོག་གོ་སྡོད་ཡ་དེ་ཧམ་པ་ཆེ་བར་བྱེད་ད། ཁོ་དབང་བཙན་པར་འདྲ་བར་ཆགས། ཁོ་གལ་ཆེ་བ་འདྲ་བར་ཆགས་བྱས། ཨ་ནི་ཆོས་དེ་དཔེ་གཏིང་གཅིག་ཕྱིན་བྱས། ཨ་ནི་གང་ལྟར་བྱས་ནས་ཆོས་དང་འགལ་ཏེ་འཇོག་གི་ལས་ཀ་མང་པོ་ཞེ་པོ་བྱས་བྱས་སྡོད་ཡ་ཞིག་བྱ་གི་འདུག་ག་དེ་སོང་ད་ལུས་འདུ་འཛི་ལས་དབེན་པ་ཞིག་དགོས་རེད་གསུངས་པ་ད། ལུས་འདུ་འཛི་ལས་དབེན་བྱས། རི་ཁྲོད་ལུང་པའི་སུ་འདྲ་ད། སོ་སོའི་ནང་ཕུག་ལ་ཡ་ཁ་ཚང་དོབ་ཚང་ཞིག་ད་རྡོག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 ་རེ་བྱས་སོང་ན། ཚོགས་ཚོགས་ཏག་ཏག་བྱེད་ས་དེ་འདྲ་ལ་ཞེ་དྲག་མ་འགྲོ་གསུངས་པ་རེད། དཔེར་ན་ང་ཚོ་དགོན་པའི་ནང་ལ་སྐད་ཆ་བྱེད་པ་ཤག་ཚོགས་ལོས་ཡ་ས། ཤག་ནང་ལ་ཡ་གྲྭ་པ་མང་པོ་ཚུར་འཛོམས་བྱས། ཨ་ནི་ལྟོ་སོས་ལྟོ་ཆོག་བརྡུང་བྱས། བྱ་ཐང་ཞིག་དང་ཆུ་ཁོལ་རེ་བཟོས་བྱས་དཔེ་ཆ། ཨ་ནི་སྔ་འགྱུར་ཐ་འགྱུར་ལུང་པ་བཤད། ལུང་པ་ཡས་མས་ཀྱི་ཇུས་གཏོགས་བྱས་སྡོད་ཡག་སོ་ད། བཀྲ་མ་ནི་མང་པོ་བཤད་བྱས་སྡོད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དུས་ཚོད་ཐུག་ཐུག་སྐྱེལ་བྱས། འདི་སྐད་ཆ་དེ་གས་ཀྱི་དཀྱིལ་ལ་ཡང་སེམས་ནང་གི་ཆགས་སྡང་ལ་སོགས་པ་དེ་ཚོ་གང་ག་ཟར་མ་ཆད་པ་ཡང་འཕེལ་ཡོང་གི་རེད། ཨ་ནི་སྐད་ཆ་དེ་འདྲས་དེ་འདྲས་བཤད་བཤད་ས་ཕི་འདྲས་བཤད་བཤད་ས་ཚོ་གང་ས་ག་ལ་ཅིག་ཇུས་གཏོགས་བྱེད་བྱས་སྡོད་ཀྱི་འདུག་ཡག་སོ་འདྲ། ད་དེ་ང་ཚོ་དགོན་པ་བཤད་ང་ཚོ་ཉམས་མྱོང་ཞིབ་བྱེད་པ། ང་ཚོ་ཁྱིམ་པ་མི་ནག་ཚོ་ཡིན་ན་ལས་ད་ག་རང་རེད། ད་འདི་འདྲས་ང་ཚོ་མང་པོ་འཛོམས་པ་རེད། དེ་འདྲས་ཤོད་རེས་རྒྱབ་ཅིག་བྱས་ནས་ཕན་ཐོགས་ནི་ཅི་ཡང་མི་འདུག་ག་ཕན་ཐོགས་ཡོང་རྒྱུ་ཕར་བཞག་ནས་དོན་དུ་མ་ཉལ་ཁ་ལ་མའི་ཁུ་ཐུག་ལས་དུས་ད་སེམས་དེ་དཔེ་དེ་རྦ་ཀློང་ལ་འཁྲུག་ད་འདྲས་བཤད་བཤད་ས་ཆག་གོ་མ་ཞིག་ང་འདྲས་ལབ་བཤད་ས་གཅིག་ཉལ་བཤད་ས་གཉིས་བྱས་བཤད་ས་གཅིག་ཨ་ནི་སེམས་དེ་ད་ཉིན་ནང་བཞིན་བྱས་ནས་དཔེ་ཆའི་སྒང་ལ་ཕར་ཕྱིན་བྱས་ལྷོད་ཤིག་ཤིག་བྱས་ནས་སྡོད་ཡ་དེ་དཀའ་ལས་ཁག་པོ་ཞེ་པོ་འདུག་ག་དེ་སོགས་ད་ལུས་འདུ་འཛི་ལས་དབེན་པ་ཞིག་ཤོག་གསུངས་པ་རེད་ད། ཅིག་སོ་སོ་ཁ་ཚང་དོབ་ཚང་བྱས་ནས་ཤག་ནང་ལ་ཡ། ད་རི་དྭགས་རྨས་མ་ནང་བཞིན་བྱས་ནས་ཕར་སྡོད་ཐུབ་པ་ཞིག་དགོས་པ་དེ་གལ་ཆེན་པོ་ཞེ་པོ་ཞིག་རེད། རི་དྭགས་དེ་ཚོ་ཁྱད་མཚར་ཞེ་པོ་ཅིག་ཡོད་རེད་བྱས་ཏེ་ཁོ། རྨ་མ་སོས་པ་བྱས་གཟུགས་པོ་ཐང་ན་ཡིན་བསྡད་པའི་ཁུ་ཐུག་དེ་ཁོ་ཁྱུ་སྒྲིག་བྱས། ཁྱུ་མཉམ་དུ་འགྲོ་ཡ་ཞིག་ཁོ་རེ་ཤེས་ཀྱི་ཅིག་རེད། ད་དུང་གཅེན་མོ་ལས་ཐོག་ད་རྐང་པ་ལག་པ་ལ་སོགས་པ་དེ་ཚོ་ལ་རྨ་རེ་བཟོས་ཚར་སོང་། ཨ་ནི་ཁོ་ར་ཁ་ཚང་དུ་ཙམ་ཕར་བསྡད་བྱས། རྨ་དེ་ཚུར་མ་སོས་བར་དུ་མ་དྲག་བར་དུ་འོ་ད་ཁོ་ར་ཕར་ཁ་ཚང་ཕར་བསྡད་བྱས་སྡོད་ཡ་ཅིག་དེ་ཡོང་གི་ཡོད་རེད་གསུངས་པ་རེད་བ། ད་ང་ཚོ་གཅིག་རྐང་པ་ལ་ད་རྨ་བཟོས་སྡོད་ཡོད་མ་རེད། ལག་པ་ལ་ད་རྨ་བཟོས་སྡོད་ཡོད་མ་རེད་དེ། མི་གཅིག་ལྟོ་ཚོགས་བརྡུང་ས་འཛོམས་ས་གང་གའི་དཀྱིལ་ལ་འགྲོ་གི་བསྡད་པ་ན་སེམས་ལ་རྨ་བཟོ་ཡག་གི་ཉེན་ཁ་ཆེན་པོ་ཞིག་འདུག་ག་སོ་སོས་སྐབས་རེ་སྐབས་རེ་སྐད་ཆ་གཅིག་སོ་སོའི་བསམ་བློ་ནང་སྡུག་པ་གས་བཤད་ཡོད་མ་རེད། ཆོབ་ལོང་ལོང་ཏག་ཏག་ཅིག་དང་གད་མོ་ལོང་ལོང་ཏག་ཏག་ཅིག་བཤད་པ་དེ། ཡང་དེ་ཕར་ཕྱོགས་ལ་གོ་མ་ཤེས་པ་བྱས་ཕ་གི་རླུང་ལངས་ཤོག་སོང་རེད། ཡང་ཕ་གིས་སྡུག་པ་གས་བཤད་ཡོད་མ་རེད་དེ་གཅིག་རྣམ་འགྱུར་བསྟན་ཕྱོགས་སྐད་ཆ་ཤོད་ཐོག་སྐད་ཆའི་གཅིག་གོ་སྟངས་དེ་འདྲའི་གི་ཐོག་ནས་ཡང་སོ་སོ་རླུང་ལངས་ཤོག་སོང་རེད། དེ་ཡག་པོ་གྱུར་ནི་མི་འདུག་བ། དབེན་པ་བསྟེན་ཤོག་གསུངས་པ་ལྟར་ལུས་དབེན་པ་བསྟེན་དགོས་རེད། ད་ཡང་ལུས་དབེན་པ་བསྟེན་བྱས་གཅིག་གི་ཤག་སྦུག་ལ་ཡར་བསྡད། རི་ཁྲོད་ལུང་པ་ལ་ཡར་འཛུལ་བྱས་བསྡད་ཤེས་ན་ཡང་སེམས་དེ་དཔེ་མ་དྲན་ཁུ་དྲན་བྱས་དཔེ་རྣམ་རྟོག་གི་རྒྱ་སྐྱེད་བྱས་བསྡད་ཤེས་ན་རེད་ཡང་ཆོ་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ཟེར་ཏེ་སེམས་ཡང་དབེན་པ་བསྟེན་དགོས་རེད་གསུངས་པ་ལྟར། སེམས་ཡང་དབེན་པ་བསྟེན་དགོས་རེད། མཚམས་ཀྱི་ནང་ནས་ཡག་ཤོས་ནང་གི་ཡག་ཤོས་དེ་རེད། འོ་ད་པཱ་ལགས་མཚམས་ལ་བཞུགས་ཤག་ཨ་མ་ལགས་མཚམས་ལ་བཞུགས་ཤག་སྐུ་ཞབས་ལགས་མཚམས་ལ་བཞུགས་སོང་། ཆོས་ལགས་མཚམས་ལ་བཞུགས་སོང་བྱས་ནས་ག་ཚད་བཤད་ནས་མ་བཤད་ནས་མཚམས་ཨ་ཏི་ཡན་ཏི་འདི་ལུས་པོ་མཚམས་ཆུད་ཡག་དེ་མ་རེད། སེམས་ཀྱི་ནང་ནས་མ་དྲན་ཁུ་དྲན་ཞེ་དྲག་མ་དྲན་པ་བྱས་བྱས། ཨ་ནི་ས་མཚམས་དེ་གཅིག་བཟོས་བྱས་མཚམས་གཅོད་བྱས། མ་དྲན་ཁུ་དྲན་དྲན་ཡག་དེ་གའི་གང་ཕར་མཚམས་བཞག་བྱས། ཨ་ནི་བླ་མ་སྒོམ་གྱི་ཡོད་ནའི་འདྲ། སྙིང་རྗེ་སྒོམ་གྱི་ཡོད་ནའི་འདྲ། སྟོང་ཉིད་སྒོམ་གྱི་ཡོད་ནའི་འདྲ། གཅིག་སྒང་ལ་ཕར་ཕྱིན་བྱས་འགྲོ་ཡ་དེ་ལ་ཡ་མཚམས་བསྡམས་པ་ཟེར། མཚམས་མཚམས་ཟེར་འདིར་ལྟ། གཞན་ཡང་མཚམས་བསྡམས་པ་མཚམས་བསྡམས་པ་ཟེར་ལབ་དུས་དུ། སེམས་ཀྱི་ནང་ནས་དྲན་ཡག་གང་ཡོད་མ་རེད། དཔེ་ཆ་ཟེར་ནི་གང་ལྟ་ཐུབ་ཀྱི་ཡོད་མ་རེད། ཆང་ཆང་གོ་ཆོད་ནི་གང་བྱེད་ཐུབ་ཀྱི་ཡོད་མ་རེད། ད་ལུས་པོ་དེ་ཕྱི་ལོགས་ལ་མ་ཐོན་པ་གཅིག་པོ་གཅིག་གིས་བྱེད་ཀྱི་བསྡད་ན། ཨ་ནི་ང་ཚོ་བཀའ་གདམས་དགེ་བའི་བཤེས་གཉེན་གསུངས་པ་ནང་བཞིན་མཚམས་མཚམས་ཟེར་ནས་ལས་བཙོན་ཁང་ནང་འཛུལ་བསྡད་པའི་བཟོ་ཆགས་པ་རེད། བཙོན་བུ་བཙོན་བཟུང་མ་ཟིན་ན་ལུས་པོ་བཙོན་དུ་ཚུད་ཡོང་ང་གསུངས་པ་རེད་བ། བཙོན་བུར་ཤུགས་ཡོད་དོ་ན་ཞེས་སྡོད་ཁ་ཤར་ཆེ། སོ་སོ་བཙོན་ཁང་ནང་བླུགས་དེ་ལས་སུ་རག་ཏུ་ནང་བླུགས་དེ་ལས་སུ། བཟོས་སོ་སོ་ཡང་ཁག་པོར་ཤུགས་ཆག་བཟོས་བྱས། འོ་དེ་འདྲ་བྱ་གི་ཡོད་རེད་གསུངས་པ་རེད། དེ་སོང་ལུས་འདུ་འཛི་ལས་དབེན་པ་གཅིག་དང་སེམས་རྣམ་རྟོག་ལས་དབེན་པ་གཅིག་བྱས་ནས་གཉིས་དགོས་རེད་གསུངས་པ་རེད་ད། སེམས་རྣམ་རྟོག་ལས་དབེན་པ་དགོས་རེད་བྱས་ནས། དཔེར་ན་སེམས་རྣམ་རྟོག་ལས་དབེན་བྱས་ནས་ངས་ད་ནི་དེ་ནས་མ་བཤད་དེ་བཤད་བཞིན་པའི་སྐབས་ལ། ཁྱེད་རྣམ་པ་ཁག་ཅིག་གིས་སྒོམ་པའི་ནང་ལ་ཡང་རྣམ་རྟོག་གི་སྒྲ་མ་ནས་དུས་ཅིག་རྣམ་རྟོག་ཟེར་དུས་ང་ཚོ་ཞེ་དྲག་གི་མ་ད། རྣམ་རྟོག་ཟེར་དུས་དང་རྣམ་རྟོག་མ་ལོངས་ཟེར་ནས་སྐད་ཆ་སྡུག་ཅག་ཅིག་བཤད་པ་ཞིག་བྱ་ཤོར་བ་དེ་ཟེར་གི་ཡོད་མ་ད། རྣམ་རྟོག་ཟེར་དུས་དང་བསམ་བློའི་ནང་ལ་མ་དྲན་དགུ་དྲན་དྲན་བྱས་སྡོད་ཡ་དེ་ལ་རྣམ་རྟོག་ཟེར། འོ་ད་ཤར་དྲན་ནུབ་དྲན་སྟེང་དྲན་འོག་དྲན་འདྲ་མ་འདྲ་གང་ག་དྲན་བྱས་སྡོད་ཡ་ཅིག་ལ་ཡ་ཨ་ནི་རྣམ་རྟོག་ཟེར་གི་ཡོད་རེད། འོ་ད་དེ་འདྲའི་རྒྱ་མ་སྐྱེས། རྣམ་རྟོག་ཞེ་པོ་ཅིག་རྒྱ་སྐྱེད་ཅིག་བསྡད་ཤོར་ན་ང་ཚོ་ཁ་འདོན་བྱས་བྱས་ནས་ལ་ཁ་འདོན་སྤུས་དག་པོ་ཡོང་གི་མ་རེད། ཆ་ཚང་ཕར་བཀག་བྱས་ཨ་ནི་ད་ཆ་ད་ལྟ་མ་ཁ་འདོན་སྒང་ལ་ཕར་ཕྱིན་བྱས་རིག་པ་སྒྲིམ་བྱས་ཅིག་བྱེད་ཉིན་ན་ཁ་འདོན་དེ་སྤུས་དག་པོ་ཞེ་པོ་ཡོང་གི་རེད་པ། ཨ་ནི་བསམ་བློ་དེ་ད་སྒང་ལ་ཕར་བྲིས་བྱས་ཁ་ལག་སྤྱོད་གསུམ་ཟེར་གི་འདུག་ག་ཁ་བྱས། ལག་པ་བྱས། སྤྱོད་པ་བྱས། སེམས་བྱས། དེ་གའི་གང་ག་ཁ་འདོན་སྒང་ལ་ཕར་བྲིས་བྱས་བྱས་ཡོད་པ་ཅིག་བྱུང་ན། ཁ་འདོན་ནུས་པ་ཆེན་པོ་ཆགས་ཀྱི་རེད་པ། འོ་ད་དེ་སེམས་ཀྱི་རྣམ་རྟོག་ལས་དབེན་པ་ཅིག་དགོས་ཀྱི་ཡོད་རེད་གསུངས་པ་རེད་ད། ད་ང་ཚོ་དེ་ཞི་གནས་འགལ་རྐྱེན་གཉིས་བཤད་སོང་ང་། ལུས་འདུ་འཛི་ལ་གནས་ཡག་དེ་ཞི་གནས་འགལ་རྐྱེན་ཆགས་བསྡད་ཀྱི་ཡོད་རེད། ལུས་འདུ་འཛི་ལས་དབེན་བྱས་ཁ་ཚང་ཏོག་ཏོ་ཕར་བསྡད་སྡོད་ཡག་དེ་ཞི་གནས་ཀྱི་མཐུན་རྐྱེན་རེད། ཞི་གནས་ཀྱི་རྒྱུ་ཚོགས་རེད། སེམས་ནང་ལ་རྣམ་རྟོག་གི་ཕྱིར་ནས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བདག་སྐྱེས་ནས་དྲན་སྡོད་ཡག་དེ་ཞི་གནས་འགལ་རྐྱེན་ཆགས་རེད། ཏིང་འཛིན་འགལ་རྐྱེན། ད་སེམས་ནང་ལ་འདྲ་མ་འདྲ་མ་དྲན་པ་ཅིག་གཅིག་རང་དྲན་བྱས་དཔེ་ཆའི་དོན་དག་ཡིན་ནའི་འདྲ། ལྷ་བླ་མ་སྒོམ་གྱི་ཡོད་ནའི་འདྲ། ག་རེ་སྒོམ་གྱི་ཡོད་ནའི་ལ་གཅིག་རང་ཕར་བསམ་བློ་བཏང་བྱས་སྒོམ་བྱས་སྡོད་ཡག་དེ་ལ་ཡ་ཞི་གནས་ཀྱི་མཐུན་རྐྱེན་འདྲ་བ་ཞིག་ཆགས་རེད། འོ་ད་དེ་གཉིས་ཀྱི་དབེན་པ་དགོས་རེད་གསུངས་པ་རེད་ད། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་ཞེས། ལུས་དེ་ཡང་དབེན་པ་བྱས་སྡོད་ཤིག་དང་། སྐད་ཆ་འདྲ་མ་འདྲ་ག་གེ་བཤད་ཡོང་མ་རེད། དཔེར་ན་ང་ཚོ་གྲྭ་ས་ལ་བསྡད་དུས་ཡིན་དེ་ཕ་གི་དཔེ་ཁྲིད་ལ་ཕྱིན། ཆོས་ར་ལ་ཕྱིན། ཚོགས་ལ་ཕྱིན། སོ་སོའི་ཤག་ནང་ལ་ཡང་འཛུལ་དུ་དཔེ་ལྟ་དགོས་ནའི་འདྲ། དཔེ་གཟིགས་དགོས་ནའི་འདྲ། ག་ནས་ལས་དེ་ཕར་གཟིམ་བྱས། དོ་ཤག་ཚོགས་ལས་མི་གཅིག་ལ་འདྲ་མ་འདྲ་བཤད་བསྡད་བྱས་དུས་དོ་ཁེ་ཁེ་མི་འདུག་ག་ཁོས་གཅིག་གཅིག་བཤད་ཤག་ཁོས་གཉིས་གཉིས་བཤད་ས་དེ་འདྲའི་གཟིམ་མ་དགོས་བྱས། དོ་གཅིག་དེ་རེད་ཚིག་གི་ཐོན་མི་ཤོག་ཅེས་ཁོ་གཉིས་གཅིག་མ་འཆམ་པ་ཆགས་པ་ས་དེ་འདྲའི་བྱེད་མ་དགོས་བྱས། སོ་སོ་ཁ་ཚང་རྡོབ་ཚང་ཕར་དཔེ་ཆ་ལྟ་དགོས་ཡ་དེ་བལྟས། འདུག་སྡོད་ཤིག་ད་ཡག་ཤོར་འདུག་འོ་ད་འདུག་སྡོད་ཤོག་གསུངས་པ་རེད་ད། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་ཞེས། རྣམ་རྟོག་འབྱུང་གི་མ་རེད་ཞེས་ནས་འོ་ད་དེ་ད། ད་ཨ་ན་རྣམ་རྟོག་དེ་དང་ལུས་སེམས་མ་དབེན་པ་བྱེད་ཡ་དེ་ག་བ་ལ་བརྟེན་ནས་ཡོང་དགོས། ད་དེ་གཉིས་ཀྱི་རྒྱུ་མཚན་རེད། རྣམ་རྟོག་དེ་ག་འདྲས་སྐྱེ་ཡོང་དགོས་རེད། ལུས་སེམས་དབེན་པ་བྱས་ནས་སྡོད་དགོས་བསམ་ན་ལ་སྡོད་མ་ཐུབ་པ་བྱེད་ཡ་དེ་ག་འདྲས་བྱུང་དགོས་རེད་ཟེར་ན་ཡོང་དོན། དེ་བས་འཇིག་རྟེན་སྤང་བྱ་ཞིང་ཞེས། ད་ང་ཚོ་འཇིག་རྟེན་དུ་མཐུན་འཇུག་བྱེད་ཡ་ཟེར་བ། མི་དེ་གཅིག་གྲོགས་པོ་སྒྲིག་མི་དེ་གཅིག་སེམས་པ་བཟང་པོར་བྱེད་དང་ཉམ་ཆུང་ལ་ཤིའུ་ཡིན་མདོག་མདོག་བྱེད་བྱེད། མི་གང་ག་ཡར་ཅིག་བྱས་བྱས་ཁ་ཡར་ཅིག་བྱས་བྱས་ངོར་ཅིག་བསུས་བྱས་གཅིག་མི་རྫོགས་རྒྱུ་མེད་པ་ཞིག་རྫ་ར་མ་བྱས་པར་ཞིག་སྡོད་དགོས་དུས་ཡ་གཅིག་ཡོད་རེད་པ། འོ་དེ་སྤང་དགོས། འཇིག་རྟེན་མཐུན་འཇུག་གི་ལས་ད་འཇིག་རྟེན་ང་ཚོ་དཔེར་ན་ཆོས་འཇིག་རྟེན་གཉིས་ཀ་ལ་མཁས་པ་ཡོད་ས་འཇིག་རྟེན་འཇིག་རྟེན་ས་གཅིག་ཡོད་རེད་པ། འོ་དེ་ད་སྤྱིར་བཏང་འདི་འཇིག་རྟེན་གོང་ནས་ན་མང་པོ་ཞེ་པོ་རེད། དཔེ་མང་པོ་རེད། ད་རེས་འདི་འཇིག་རྟེན་ས་ནི་མིའི་ངོ་སྲུང་བྱེད་ཡ་ཡོད་རེད་པ། མི་ཕར་ཕྱོགས་ངོར་ཅིག་སྲུང་བྱས་གང་ག་ཡར་ཅིག་ཅིག་བྱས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 ་ཅིག་ཕ་གི་དེ་དུས་འོ་ད་འདི་དབེན་པ་དེ་ཡང་རྩ་བ་ཉིད་ནས་ཡོང་གི་མ་རེད་ད། དེ་སོགས་ད་དཔེར་ན་ཅིག་ཕ་མ་སྤུན་ཀྱག་ས་ཁང་ས་གཞི་འཁོར་ཉེ་དུ་ལོངས་སྤྱོད་འདྲ་མ་འདྲ་དེ་གས་གང་ག་བསམ་བློ་ལ་བཏང་དེ་གས་གང་ག་དོན་དག་དེ་སོ་སོས་འགན་ལེན་བྱས་བསྡད་ཀྱི་བསྡད་པ་ན་ཨ་ནི་དབེན་པ་བསྟེན་བྱས་ཁ་ཚང་རྡོབ་ཚང་བྱས་ནས་ཡར་སྡོད་དགོས་བསམ་ན་ལས་སྡོད་ཐུབ་ཡ་མེད་པ། སྐབས་རེ་སྐབས་རེ་སོ་སོའི་ངོས་ནས་ཁ་ཚང་རྡོབ་ཚང་རེ་བྱས་ད་དེ་རིང་ངས་ཅིག་དཔེ་ཆ་བལྟས་ཡག་པོ་བྱས་ཕར་སྡོད་ཨ་བསམ་ཞོགས་པ་ཡང་སྔ་ཙམ་ལངས། དེ་རིང་ཚེས་པ་15་རེད་གཟབ་གཟབ་བྱས་ཡག་པོ་བྱས་བསྡད་ཡིན་ད་བསམ་ཁ་པར་དེ་ཕར་ཁ་བརྒྱབ་ཁ་ཕྲུག་ལ་ཤེར་བྱས་སྔ་ཙམ་བྱས་ཡར་ལངས་མཆོད་བཤམས་མདུན་དུ་བ་བྱས་ཡིན་ཤོར་དེ་ཕུལ་སྤོས་དེ་ཕུལ་ཡག་པོ་བྱས་བསྡད་ཤེས་པ་ཁ་ཐུག་སླེབས་དུས་འདུག་ཨ། སོ་སོའི་ངོས་ནས་དེ་རིང་ཚེས་པ་15་དེ་དངོས་གནས་པའི་དོན་སྙིང་ལྡན་པའི་ཚེས་པ་15། དངོས་གནས་ཀྱི་ཚེས་པ་15་ཡག་པོ་ཅིག་སྐྱེལ་རྩིས་ཡོད་རེད་དེ། ཡང་དོ་དེ་ཨ་ཅེའི་དོ་དེ་རོགས་པར་ཅིག་ཅིག་བྱས་ཤག་ཟིན་སུ་དོ་དེ་སྤུན་ཀྱག་ཅིག་ཅིག་བྱས་ཤག་ཟིན། ཡང་ཁོ་ཚོའི་ངོར་ཅིག་བསྟུན་བྱས་ཅིག་འགྲོ་རྒྱུ་ཁྱད་ཡག་སོང་རེད། ཨ་ཁ་ད་དེ་རིང་ཚེས་པ་15་དེ་ད་ཁྱད་མཚར་ས་སར་ཅིག་སང་ཉིན་ཕྱིན་ནས་ཡོང་གི་འདུག་སོ་འོ་ད་དེ་རིང་མ་ཕྱིན་ནས་ཡོང་གི་མི་འདུག་ཅིག་བྱས་མ་བྱས་བྱས་ཡང་དེའི་ངོར་ཅིག་བསྟུན་བྱས་ཅིག་འགྲོ་རྒྱུ་ཁྱད་ཡག་སོང་རེད། ཙང་ང་ཚོ་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད། དཔེ་རྙོག་ཚ་པོ་རེད། ད་ང་ཚོ་གྲྭ་པ་འདི་ཡིན་ན་ལས། སོ་སོ་ཡང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས། མགོ་ལ་སྐྲ་དཀྲིས་ཤིང་གོས་ངུར་སྨྲིག་གོན་ནས་དགོན་པའི་ནང་ལ་ཡང་སླེབས་བསྡད་ཡོད་དེ། ལས་ཀ་མང་པོ་ཞིག་ཁས་ལེན་སོ་སོ་ཡང་རྒྱ་སྐྱེད་ནས། དོ་བ་མི་སྐུ་ཞབས་རྒྱུ་སུ་འདྲ་དང་དོ་བ་དཔེ་ཆ་ལོ་རྒྱུས་སུ་འདྲ་མང་པོ་ཞིག་ཁས་ལེན། དེ་རིང་ཡག་པོ་བྱས་སྡོད་སོང་ན་འདིའི་ཁང་བར་སླེབས་བྱས་ད་སང་ཉིན་བྱུང་ན་ཡག་པོ་ཞེ་པོ་ཅིག་ཡོད་མ་སོང་། ཡང་དེ་རིང་ཙེ་ཙེ་ཙེ་ལ་འདི་ཉོ་ག་འགྲོ་གི་སྡོད་ཁྱད་ཡག་སོང་འདྲ། བྱས་ཙང་གཅིག་མིའི་ངོ་བསྟུན་ནས་མང་པོ་ཞིག་ཁས་ལེན་གྱི་སྡོད་ཡག་སོང་ཞེས་རེད་པ། དེ་མ་ཤེས་ཡིན་གསུངས་པར་གདའ། ད་མི་གཅིག་ཕྱི་ལོགས་ལ་ཡང་ག་ས་ག་ལ་ཡང་གཅིག་ཕྱིན་བྱས་མི། མང་པོ་ལ་གྲོགས་པོ་སྒྲིག་བྱས་ཕྱི་འབྲེལ་པུའུ་ཀྲང་ཟེར་བྱས་ག་ས་ག་ལ་ཡང་གྲོགས་པོ་སྒྲིག་དགོས་འདྲ་ཡོད་རེད་པ། ང་ཚོ་ནང་ང་ཨ་མ་ལ་ཕྱི་འབྲེལ་པུའུ་ཀྲང་ནི་ཡོད་མ་རེད། དགོན་པའི་ནང་ལ་ཕྱི་འབྲེལ་པུའུ་ཀྲང་ནི་ཡོད་མ་རེད། ད་མི་རྒྱལ་ཁབ་ཅིག་གི་ཕྱི་འབྲེལ་པུའུ་ཀྲང་གཅིག་བྱས་མ་བྱས་ན་ཕྱི་ལོགས་ལ་གྲོགས་པོ་བཙལ་ག་ཆེད་མངགས་འགྲོ་དགོས་རེད་མི་དེ་ཀུན་ལས་ངས་སྤྲད་ཞུ་ན་མ་འགྲོ་རང་འགྲོ་རེད། ང་ཚོ་དེ་གེ་གེ་གེ། ང་ཚོ་གྲྭ་སའི་ནང་ལ་ཡང་མིང་འདོགས་བཏགས་ཀྱི་རེད་ད། མི་ལ་ངོ་སྲུང་གྲོགས་པོ་ཞེ་པོ་ཅིག་འགྲིག་གྲོགས་པོ་གྲོགས་དད་བྱས། རོགས་དད་ཞེ་པོ་ཅིག་བྱེད་མཁན་དེ་ལ་ཡ། ཕྱི་འབྲེལ་པུའུ་ཀྲང་ཟེར་མིང་བཏགས་ཀྱི་རེད། ད་དེ་ནས་མ་ཤེས་གསུངས་པ་ད། ད་འདི་དཔེ་ཆ་དེ་ཡག་པོ་ཅིག་འདོན་དགོས་བསམ་ན་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དཔེ་དཀའ་ལས་ཁག་པོ་ཞིག་རེད། སང་ད་འཇིག་རྟེན་སྤོང་ཞིང་མིའི་ངོ་ཞེ་དྲག་སྟོན་དགོས་མ་རེད་ཟེར། ད་དེ་རིང་འདི་ནས་མ་ཁྱེད་རང་ཚོ་ཡག་པོ་ཅིག་གོ་ཤེས་མ་གཏོགས་ཅིག་ཁྱེད་རང་འདྲ་ལབ་ཡོང་གི་རེད་ད། མིའི་ངོ་ལ་ཞེ་དྲག་སྟོན་དགོས་མ་རེད་ཟེར་ནས་འོ་ནས་གསུང་གི་འདུག་འདི་ཡང་ངས་མི་ཤ་མི་གི་གསལ་བཤད་རྒྱབ་ཆོག་ཡང་། ཁྱེད་ཚང་ངོ་ལ་སྟོན་དགོས་མ་རེད་ཟེར་ནས་ཟེར་ཟེར་ད་ཟེར་ན་ཡང་ན། ལམ་སང་རྒྱག་རེས་རྒྱབ་ཤོག་གི་རེད་བ། ག་ཞིག་རེད་ད་ཅིག་ཁྱེད་ཚང་སང་ཅིག་དྲན་སྲིད་རེད་བ། ད་ཅིག་རྒྱབ་ལྗོངས་ཀྱི་ཁ་ཅིག་སྟོན་དགོས་ལ་མ་དགོས་གང་ག་སྟོན་བྱས་ཅིག་བྱེད་ཀྱི་འདུག་ཡ་ཞིག་འདུག་ག་འོ་དེ་མ་བྱེད་ཡིན་ཟེར་གྱི་ཡོད། བཅོམ་ལྡན་འདས་ཀྱིས་འདུལ་བ་ནང་ལ་གསལ་པོ་ཞེ་པོ་གསུངས་ཤོག་དང་སངས་རྒྱས་ཁོ་རང་གིས་དཔེ་བཀའ་གསལ་པོ་གནང་ཤོག་རེད། ཕར་ཕྱོགས་ཀྱི་སོ་སོ་ལ་ཡང་ཆོས་ཀྱི་ཐོག་ནས་རང་དབང་ལ་ཅིག་སྟོན་བྱས་དེ་བྱེད་ཀྱི་འདུག་ན་ནི། ཆོས་ཤིན་ཏུ་སྨྲ་གི་འདུག་ན་ནི་སྟོན་ཤོག་གསུངས་པ་རེད། ཆོས་མ་ཡིན་པ་ཅིག་སྨྲ་གི་འདུག་ན་མ་སྟོན་གསུངས་པ་རེད། འོ་ད་སྤུན་ཀྱག་མ་གོ་རྒན་གཞོན་མ་གོ་ག་རེ་ནས་ལས་མ་སྟོན་གསུངས་པ་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ག་སྟོན་ཤག་གསུངས་མི་འདུག་ག་ཡང་གང་ག་སྟོན་དགོས་མ་རེད་ཀྱང་གསུངས་མི་འདུག་ག་ཆོས་དང་མཐུན་པའི་ལས་ཀ་ཅིག་རེད་འདུག་ན་སྟོན་ཤོག་ཆོས་དང་མ་མཐུན་པའི་ལས་ཀ་ཅིག་རེད་འདུག་ན་མ་སྟོན་ཞེས་ནས་འོ་འདི་གསུངས་སོང་ང་། ཁོ་རང་ཁོ་རང་ཟ་ནས་ཟ་བ་རེད། ད་ཐབས་ཤེས་ཡོད་མ་རེད། ད་འཇིག་རྟེན་སྤོང་ཤོག་གསུངས་པ་དང་འཇིག་རྟེན་སུ་དུ་དོ། མིའི་ངོ་སྲུང་ནས་ཅིག་ད་ཞིབ་ཅིག་སྐྱེས་ཅིག་གྲོགས་པོ་ཞེ་པོ་ཅིག་འགྲིག་གི་བསྡད་ན་མཚམས་མཚམས་གྲོགས་པོས་ལས་ཀ་ཞེ་པོ་ཅིག་བསྐུར་ཡོང་དུས་ཨ་ནི་ག་ཚོད་ནས་སུ་སུ་སུན་སུན་སུན་པོ་ལ་ས་སར་ཅིག་ཡིན་ནའི་ཕ་གིའི་ཁ་དབང་རྒྱ་གདོང་དུ་ཅིག་བྱས་འདི་ཚོ་ལོས་ལོས་ངས་ལམ་སང་ཕྱིན་ཆོག་ས་ཆ་ཡང་འགྲོ་རྒྱུ་བྱས། དང་པོ་ནས་ཞེ་དྲག་སྟོན་རྒྱུ་ཡོད་མ་རེད། སོ་སོའི་གནའ་དང་སོ་སོས་བདག་པོ་རྒྱག་དགོས་ད། ང་92ལོ་ལ་དགའ་ལྡན་ལ་ཡར་ཕྱིན་པ་རེད། དགའ་ལྡན་ལ་ཡར་འགྲོ་ག་ལ་མ་ཁུ་ཐུག་ལ་ཡར་རྒན་རིན་པོ་ཆེ་གསུང་གི་འདུག་བ། རྒན་ལ་རིན་པོ་ཆེ་སྐྱབས་སུ་མཆི། ཨ་ནི་གཞུག་གུ་དེ། རྣ་ཐག་དེ། སོ་སོའི་ལག་པར་ཡོད་པ་ཡིན་ད། རྣ་ཐག་མི་ལ་མ་ཤོར་བྱེད་ཤོག་ཨ་གསུང་གི་འདུག་བ། ད་ངས་ད་ལྟ་རྣ་ཐག་སུ་གང་གི་ལག་པར་སྤྲད་བཞིན་མེད་པའི་སྐད་ཆ་རེད། ང་རའི་རྣ་ཐག་ང་རའི་ལག་པར་འཇུས་བསྡད་པའི་སྐད་ཆ་རེད། རྣ་ཐག་ཁ་སང་ཁ་ལ་སྤྲོད་ད་ཐབས་ཅིག་སོ་བྱེད་ཀྱི་རེད། གང་གས་ཅི་ཡག་ཆོག་རྒྱུ་ནི་ཡོད་མ་རེད། སོ་སོའི་ལག་པ་སོ་སོས་བདག་པོ་རྒྱབ་བྱས་སྡོད་ཤིག་ད། ཡག་ཤོས་རེད་བ། ཨོ་རྒན་རིན་པོ་ཆེས་བཀའ་སློབ་དེ་གནང་བྱུང་། སྟོན་ཡང་སྟོན་དགོས་རེད་ད། དགོངས་པ་ལ་མ་བསྟུན་པ་འགྲིག་གི་མ་རེད་ད། ཡིན་ན་ཡང་རྣ་ཐག་དེ་སོ་སོས་བདག་པོ་རྒྱབ་མ་གཏོགས་ཅིག་གིས་དཔེ་ཆ་ཚང་ཁོ་ཚོའི་ལག་པར་སྤྲད་བྱས་ན་ཨ་ནི་ཡང་སོ་སོ་གཞུག་གུ་དེ་ག་གེ་མེད་པ་ཆགས་དེ་གི་ཆོག་རྒྱུ་ནི་ཡོད་མ་རེད་ཟེར་ནས། ད་ང་རང་ཚོ་མི་ཚེ་སྐྱེལ་དུས་འོ་དེ་ད། མ་གཞི་མི་ཕར་ཕྱོགས་ལ་བསྟུན་གྲོགས་པོ་སྒྲིག་ཅིག་བྱེད་དགོས་རེད། ཚོན་པོ་འདོད་དགོས་འདི་ཕྱིར་དེ་དཔེ་དེ་ཕ་གི་ལག་པར་སྤྲད་བྱས་ན་ཨ་ནི་གང་ཚོད་ཅིག་ནས་ཁྱེད་རང་ཕ་གི་བེད་སྤྱོད་བཏང་དུས་ཡག་ཅ་ལག་དེ་འདྲ་སོ་ཆགས་ཤིང་། དེ་རིང་ཡར་བཏང་སང་ཉིན་མར་བཏང་གནངས་ཉིན་ཀ་ཡར་བཏང་འདུག་ཞེས་བཏང་ཞིང་ཨ་ནི་ཁ་ཐག་ཞིག་བཞག་སོང་བ། ཉི་མ་གནམ་ལས་གང་ཤར། ཨ་ནི་མིའི་དོན་དག་ལ་རྒྱུག་དུས་ཉིན་བྱེད་མ་གཞི་དེ་མི་ད་བྱང་ཆུབ་སེམས་དཔའི་ཕྱག་ལས་མེད་འགྲོ་ཡག་པོ་ཡིན་གྱི་རེད་བ། ཅིག་ཅིག་གི་སྐུ་མངགས་བྱུང་ང་ནི་དེ་བཞེངས་ག་འགྲོ་གི་སྲིད་སུ་འདྲ། ཅིག་ཅིག་གི་ཐང་ག་མངགས་བྱུང་ང་ནི་དེ་བཞེངས། ཅིག་ཅིག་བཀའ་འགྱུར་ལོ་རྒྱུས་ཤིག་མངགས་བྱུང་ང་ནི་དེ་ཉོ་ག་འགྲོ་ཉིན་སྙིགས་སུ་འདྲ། ད་གང་ལྟར་ཉི་མ་གཅིག་གི་དཔེ་ཆ་བལྟས་བྱས་སྡོད་ཡ་མེད་འགྲོ་དེ་འདྲ་ཡོད་རེད། བྲེལ་བ་ཚ་པོ་ཞེ་པོ་ཅིག་རྐང་པ་འཁོར་ལོ་ཀ་ཤ་ལས་སུ་འདྲ། ད་དེ་ང་ཚོའི་དཔེ་ཆ་ནང་ན་ག་ཞིག་ཡོད་ཟེར་དུས་ཀུན་ཏུ་རྒྱུ་བའི་དོན་དང་ཟེར་དུས་འོ་དེ་རེད། དེ་ལ་ཡང་ག་རེ་ཤུགས་འདུག་ཟེར་ན་ཀུན་ཏུ་རྒྱུ་བའི་དོན། ད་སྡོད་ཚུགས་རྒྱུ་ནི་མེད་དུ་འཇོག་གི་དོན་ཅིག་ཤུགས་འདུག་རེད། ད་རྣ་ཐག་སོ་སོའི་ལག་པར་བདག་པོ་རྒྱག་དགོས་དེ་གལ་ཆེན་པོ་རེད་ད། ནང་གི་ཕ་རྒན་མ་རྒན་སྦྱིན་པ་ཆ་བཞག་ན་ལས་རྣ་ཐག་དེ་སོ་སོས་བདག་པོ་རྒྱབ་དུས་ད་ཡག་པོ་ཡོད་རེད། མནའ་མ་མག་པ་དེ་འདྲ་སླེབས་དུས་ནས་ལས་མི་ཕ་གིར་ཡག་པོ་བྱས་བསྟུན་བསྟུན། ཡིན་ནའང་སོ་སོ་ལ་དབང་ཆ་ག་ལ་གང་འཚམ་ཞིག་ཡོད་པ་ཞིག་ད་འགྲིག་ཨ་ལས་ལས་འགྲོ་མེད་དེ་པགས་སྐད་རེ་ཞིབ་ཞིབ་བྱས་དཔེ་ལས་བྱས་དེ་ནི་ཡིན་དུ་གམ་དང་བཅས་པ་གང་ག་ཕར་རྩིས་སྤྲད། ཨ་ལས་དཔེ་ཅིག་མ་དགའ་གོ་དགའ་དགའ་དགའ་བྱས་དཔེ་ཞིབ་ཞིབ་དཔེ་ལབ། ཁྱེད་རང་ལས་ཡག་ག་དེ་ཁྱེད་རང་ལས་མཛེས་པ་དེ་འདི་ནས་བསྡད་ཡོད་ད། ཅི་ཅི་ཅིག་གམ་ན་ལ་ཡང་སྔོ་བཅད་ཏིས་ཚོད་འདི་གས་བསྡད་ཡོད་ད། ཅིག་བྱས་མ་བྱས་ཨ་གཞུག་གུ་དེ་ཚུལ་མ་རག་པ་བསྡད་ཀྱི་འདུག་ག་ལག་པ་འདི་ཏེ་ཅིག་བསྡད་ཀྱི་འདུག་ག་འོ་དུ་སུ་རེད། དེ་དང་པོ་ནས་དེ་འདྲས་ཅང་བྱེད་དགོས་མ་བརྟན་པོ་བྱེད་དགོས་རེད། དུས་ཚོད་རིང་པོ་ཁྱོད་ཡ་རྩིས་རྒྱག་དགོས་རེད་ད། དེ་དེ་འདྲས་བྱེད་ཡོང་ན་སྤུ་གུ་ལས་ཀའི་སུ་རེད། སྤུ་གུ་ད་ལྟ། དེ་དེ་འདྲས་བྱེད་ཡོང་ན་སྤུ་གུ་ལས་ཀའི་སུ་རེད། སྤུ་གུ་ད་ལྟ་གྲོགས་པོ་སྒྲིག་ཡིན་དུས་ད་གྲོགས་པོ་གཅིག་སྒྲིག་དུས་ནི་དཔེ་རྒྱུན་ནི་ཁོ་རང་ཚོ་གུ་ཐུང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 ་ཕར་ཚུར་གོང་རེ་རྒྱབ་དོན་དུ་ཟེར་ནས་ང་ཚོའི་ནང་གི་ཐུག་པའི་ནང་བཏུང་བ་འདི་སྐྱིན་པའི་ནང་སྐྱེལ་ཤིག་ཟེར་ཟེར། སྤུ་གུ་རྒྱག་རེས་དང་སྤུ་གུ་རྒྱག་ད་ཆོ་ཡོད་མ་རེད། སྤུ་གུ་རྒྱག་རེས་རེད། ད་ཁྱིམ་མི་ནང་ཁ་ཅིག་བལྟས་དུས་ད་འོ་དེ་སུ་ཞིག་འདུག་སྤུ་གུ་རྒྱག་རེས་སུ་ཞིག་དེ་བྱས་དེ་འདྲ་བྱེད་ཡོད་མ་རེད། དེ་ཡག་པོ་མ་རེད། ད་འཇིག་རྟེན་མཐུན་འཇུག་གི་ལས་ཀ་ཞེ་དྲག་མ་བྱེད་གསུངས་པ་རེད། ད་ཞེ་པོ་བྱེད་དགོས་མ་རེད། དེ་སྙོམས་པོ་སྙོམས་པོ་ཟེར་བསྡད་ཐུབ་ན་ཡག་ཤོས་རེད། ངས་ད་གིན་ཞུས་ཡིན་པ། ང་ཚོ་མར་སྐྱེས་ཡོང་དུས་བཅུ་སྐོར་ད། ཕར་ཤི་འགྲོ་དུས་བཅུ་སྐོར་ཞིག་རེད། དེ་ཞེ་པོ་ཞེ་པོ་བསྟུན་བསྟུན་ཡང་ཟེར་བ་མ་རེད། ད་མི་གཅིག་མི་ཆོས་ཀྱི་དོན་དག་དང་བྱང་ཆུབ་སེམས་དཔའི་ཕྱག་ལས་ཀྱི་དོན་དག་དེ་འདྲའི་སུ་ལ་ཡིན་ན་བསྟུན། ཞེ་པོ་དེ་འདྲ་བསྟུན་བྱས་དེ་འདྲའི་དོན་དག་ལ་ང་ཤི་དགོས་ཟེར་ན་ལས་འགྱོད་པ་མེད་མདོག་མདོག་ཟེར་འདྲ་དེ་འདྲའི་བྱེད་ཡ་ཡོད་མ་རེད། དེ་འདྲའི་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད། ཨ་ནི་མི་ཤི་དུས་དེབ་ཤིར་རྒྱབ་ཡར་སྐྱེ་དུས་དེབ་ལ་སྐྱེ་ཡག་སུ་བྱས་ན་ད་ག་དུས་ཡིན་ན་ལས་ལག་པ་བཏང་བྱས་མཉམ་དུ་འགྲོ་ཡར་བྱས་ན་ད་བསྟུན་ཆོག་གི་རེད་པ། དེ་ད་ཤི་ད་བསྟུན་ཡ་ཡོད་མ་རེད་ད། ད་དོ་དགོང་དུ་མ་ཟིང་ཁ་ནང་ལ་མ་སླེབས་སོང་ན་ཇ་ཅིག་བླུགས་དུས་ཟེར་ནས་ལས་སོ་སོའི་ལུགས་སུ་ལ་ད་འགྲིག་གི་ཡོད་རེད། ར། ཨ་ས་ཞིག་སྐུ་ཚེ་ཞུ། དེ་ནས་ཟིག་ཡོད་མ་རེད་ད་ཡང་། ཡང་དོན་དུ་མ་ཅིག་མི་བོད་ལོག་གི་དེ་བྱས། ཁྱེད་རང་ནི་བའི་ཅོག་ལ་ས་ཡམ་ས་ཁྱེད་ཚ་ནམ་རྒྱུན་གསུང་ཆོས་ཞུས་ཞེས་ཡག་པོ་རེད་བྱས་མེད་ད་དེ་རིང་ཡང་ག་རེ་བཤད་ན་ས། ངས་ལོ་རྒྱུས་བཤད་ཀྱང་སྙན་པོ་ཞིབ་ཤོག་སྡོད་ཨ། ཁྱེད་རྣམས་གསན་ཨ། པཱ་ལགས་ཞིག་དང་ཨ་མ་ལགས་ཞིག་ཡོད་པ་འདྲ། ལོ་ཆུང་ཆུང་ཞིག་ཡིན་པ་འདྲ། ཁོ་རང་གཉིས་གཉིས་ཀ་ལོ་འཇོན་པར་ཞིག་འདུག་ད་ངས་མིང་འབོད་ཞིག་མེད་ད། ལེ་ཚན་ཉེ་འཁོར་དུ་ཨ་རེད། ཨ་མ་ལགས་དེ་རླུང་ཚ་བོ་ཞིག་ཡོད་མེད་འགྲོ། དེ་མ་གཞི་མི་ཡག་པོ་ཞིག་འདུག་ཨ། རླུང་ཚ་བོ་ཞིག་པ་དང་ལམ་སང་པཱ་ལགས་དེ་ད་ནི་ང་ཚོའི་མར་ཁྲིད་ཤིང་ཡོད་ཀྱི་ཊེབ་དེ་འདྲ་ཡོད་མ་རེད་པས། ཙེ་ཏན་དེ་ ཧྲེན་ཅིང་ཟེར། དེ་ཡར་སླེབས་རྗེས་ཨ་མཆོག་གི་འཁྲིས་དུ་བ་དེ་ཞིག་དེ་ཉེན་བརྡ་དེ་ཉེན་བརྡ་དེ་ཉེན་བརྡ་ཟེར། ད་དེ་རླུང་གདུགས་ཡིན་པའི་སྐད་ཆ་རེད། རེད་དེ་ནི་ད་མི་ནམ་རྒྱུན་མི་གཅིག་འཇམ་ཏིང་ཏིང་སྒང་ལ་ཉལ་ནི་དེ་ཡག་པོ་དེ། ཁོང་ཁྲོ་ཟ་དེ་བ་གང་ལ་ཕལ་ཆེར་ཁ་པོ་དང་སྡུག་ཉལ་ནི་དེ་ཕར་ཕོག་ཞིག་བརྡབ་ཡག་ཉེན་ཁ་ཡོད་རེད། འོ་དེ་སུ་ཨ་ས་ཞིག་ད་དེ་ནས་མ་ཆོག་ཏུ་དུང་ཁུར་ལྟོས་ཨ། ད་ང་ཚོ་ག་སུ་རེད། རྩ་བ་ཉིད་ནས་མ་བསྟུན་གསུང་གི་ཡོད་མ་རེད། ད་བྱབ་ཆུང་ཞེ་པོ་ཅིག་ཁ་ཅིག་ཡང་ཆོ་ཡོད་ནས་མེད་ནས་གང་ག་བསྟུན་བྱས་སྡོད་མཁན་དེ་འདྲ་ཤོར་བ། དེ་འདྲས་མ་བྱེད་གསུངས་པ་རེད། དེ་འདྲས་མ་བྱེད། བསྟུན་དགོས་ས་དེ་ནས་ཨེ་འདུག་མི་འདུག་བལྟས། བསྟུན་དགོས་ས་དེ་ནས་བསྟུན། བསྟུན་མ་དགོས་ས་དེ་ནས་མ་བསྟུན་ནས་འགྲིག་གི་རེད། གང་ག་བསྟུན་དགོས་ཅང་ཡོད་མ་རེད། ད་འཇིག་རྟེན་སྤོང་ཤོག་གསུངས་པ་ལྟར་དཔེ་རྒྱ་སྐྱེད་ནས་ཅིག་མི་ཆོས་ཞེ་པོ་མཁས་པ་བྱས་བྱས་གང་ག་ངོ་སྲུང་བྱས་ཅིག་ཅིག་གི་དུས་ཡག་ཤོར་བ་དེ་འདྲས་མ་བྱེད་གསུངས་པ། དེ་བས་འཇིག་རྟེན་སྤང་བྱ་ཞིང་། རྣམ་པར་རྟོག་པ་ཡོངས་སུ་དོར་ཟེར། ད་འཇིག་རྟེན་སྤང་མ་ཐུབ་ཡག་དེ་ག་གིས་ལེན་གྱི་ཡོད་རེད་ཟེར་ན་འདི་གས་ལེན་གྱི་ཡོད་རེད་ད། ཆགས་པས་འཆི་དང་རྙེད་སོགས་ལ། སྲེད་པས་འཇིག་རྟེན་མི་སྤོང་སྟེ། བདག་དང་བདག་གི་བ་ལ་ཆགས་པའི་ཆགས་པ་གཅིག་བཤད། ད་རང་ལ་ཆགས་པའི་ཆགས་པ། ད་ང་རང་ལ་ཆགས་པའི་ཆགས་པ་དེ་ཡོད་ཙང་དེའི་ཤུགས་མ་ཐུབ་ཀྱི། ངའི་ཕ་མ་སྤུན་ཀྱག་ངའི་ས་གཞི་ངའི་ལུང་པ་དེ་གས་ལ་ཆགས་པའི་ཆགས་པ་གཅིག་ད་ག་ཁ་ཐུག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་འཇིག་རྟེན་སྤོང་ཞུ་འཇིག་རྟེན་སྤོང་ཞུ་ཟེར་ནས་ག་ཚད་ཟེར་ག་བྱས་ནས་ལས། སེམས་ནང་ཡི་གེ་དེ་ལ་ཆགས་པའི་ཆགས་པ་དེ་སླེབས་ཚར་དུས་ཙང་ཨ་ལས་གནས་སྐབས་ལ་ང་སྤང་ཐུབ་ཡག་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་འདུག་བ། ཆགས་པས་འཆི་དང་ཟེར་གཅིག་བྱས། བདག་དང་བདག་གི་བ་ལ་ཆགས་པའི་ཆགས་པ། རང་ལ་ཞེན་པའི་ཞེན་པ། ཨ་ནི་རྙེད་སོགས་ལ་སྲེད་པའི་ཟེར་ཡོང་དུས་བསྙེན་བཀུར་སྙན་གྲགས་ལ་སྲེད་པའི་སྲེད་པ། བསྙེན་བཀུར་ཟེར་དུས་ཟ་རྒྱུ་འཐུང་རྒྱུ་མཚན་སྙན་གྲགས། དེ་འདྲས་ཀྱི་སེམས་ཀྱི་ནང་ནས་འདོད་པ་ཞེ་པོ་ཅིག་ཡོད་དུ་འཇོག་ཆགས་ཞེན་ཆེན་པོ་ཡོད་དུ་འཇོག་རེ་བ་ཞེ་པོ་ཅིག་ཡོད་དུ་འཇོག་དེ་འདྲས་ཀྱི་མི་གཅིག་གིས་ཏིང་ངེ་འཛིན་སྐྱེ་གི་ཡིན། བསམ་གཏན་སྐྱེ་གི་ཡིན། ཞི་གནས་སྒོམ་གི་ཡིན་ཟེར་ཏེ་དཀའ་ལས་ཁག་པོ་རེད་གསུངས་པ་རེད། དཔེར་ན་མཚན་སྙན་གྲགས་ལ་དགའ་པོ་ཞེ་པོ་ཅིག་ཡོད་དུ་འཇོག་ཟ་རྒྱུ་འཐུང་རྒྱུ་རེད། མི་ཡིས་གཅིག་ཕ་གིའི་བསྙེན་བཀུར་ཞབས་ཏོག་བྱེད་ཡ། དེ་འདྲས་ལ་དགའ་པོ་ཞེ་པོ་ཅིག་བསམ་བློའི་ནང་ལ་བརྒྱ་ཆ་100་ཐམ་པ་བསམ་རྒྱུ་དེ་དེ་རྐྱང་རྐྱང་མ་གཏོགས་མེད་བསྡད་པ་འདྲ་པོ་ཅིག་གི་ཐོག་ནས་ཕྱིན་སོང་ན། ཏིང་ངེ་འཛིན་བྱས་ཅིང་ཡང་ལྷོད་ལྷོད་བྱས་ཅིག་ནང་སྦུག་ལ་འཛུལ་བྱས་སྒོམ་རྒྱབ་བྱས་སྡོད་ཡ་ཅིག་དཀའ་ལས་ཁག་པོ་རེད་བ། ཨ་ལས་སྔོན་ལ་ཡང་དེ་རྐུབ་ལ་རྒྱུག་བྱས་འགྲོ་གི་རེད་བ། དེ་སོང་ད་ལྷོད་ལྷོད་བྱས་ནས་སྡོད་ཡ་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་ཟེར། ད་ཨ་ལས་ཨང་དང་པོ་ལ་ཡང་ལུས་དེ་གའི་ནང་སྦུག་ཡི་གེ་བསྡད་བྱས་ལྷོད་ལྷོད་བྱས་སྒོམ་བརྒྱབ་ནས་བསམ་བློ་དང་ཏིང་ངེ་འཛིན་བསྡད་བྱས་བསྡད་པར་བྱེད་པ་ལ་ཡང་སེམས་ཀྱི་ནང་ནས་དེ་དང་དེ་ལ་ཞེན་པའི་ཞེན་པ་ཅིག་ཡོད་རེད་བ། ཆགས་པ་ཅིག་དེ་སྤང་སྤོང་ཤོག་ཞེས་ནས་མཚན་སྙན་གྲགས་ལ་ཆགས་པའི་ཆགས་པ། ཟ་རྒྱུ་འཐུང་རྒྱུ་ལ་ཆགས་པའི་ཆགས་པ། ཅིག་ས་ཁང་ས་གཞི་ལ་ཆགས་པའི་ཆགས་པ། བུ་བུ་མོ་ལ་ཆགས་པའི་ཆགས་པ། འོ་དེ་ཚོ་རྩིས་གཞི་དེ་ཕར་སྤོང་ཤོག་གསུངས་པ། ཕར་ཞོག་ཤོག་ཟེར་ནས། འོ་དེ་ཚོ་ལ་བ། ཕར་ཞོག་ཤོག་ཟེར་བྱས་དེ་ཕར་སྤོང་ཤོག་ད་ཡིན་ནའི་འདིའི་ང་ཚོ་གོ་ཡག་པོ་ཞིག་ལེན་དགོས་ཀྱི་ཡོད་ད། མཚན་སྙན་གྲགས་རེད། ཟ་རྒྱུ་འཐུང་རྒྱུ་རེད། ས་ཁང་ས་གཞི་རེད། ཅིག་ལྟོ་གོ་ས་རེད། དེ་འདྲས་ལ་སྲེད་པའི་སྲེད་པའམ་ཆགས་པའི་ཆགས་པ་ཅིག་ཡོད་རེད་བ། བསམ་བློའི་ནང་ལ་ཡང་དེ་འདྲས་བྱུང་རོགས་བྱས་ནས་ཕི་འདྲས་བྱུང་རོགས་བྱས་སོང་། དེ་རྩ་བ་རང་ནས་སྤང་ཐུབ་ས་དེ་ང་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད། ང་ཚོ་ད་ལྟ་ལས་དང་པོ་རེད་བ། ཡིན་ནའང་ངས་འདི་བཞིན་སྤྱོད་འཇུག་ཁྲིད་དུས་དུ་ཞེ་དྲག་ཞུས་ཟིན་པ་ཡིན། ཡིན་ན་གཅིག་དང་མེད་ན་གཉིས་ཀྱི་དེ་ཁོ་ན་མ་གཏོགས་གཞན་དག་ཁ་ཁེ་མོ་དེ་འདྲའི་བསམ་བློ་གཏོང་གི་དེ་འདུག་འགྲོ་གི། ད་འདི་ང་ཚོས་བྱེད་ཐུབ་ཀྱི་རེད། ཁ་ཤས་ཀྱིས་གཅིག་གི་དངུལ་གྱི་དོན་དག་ད་ག་ནང་བཞིན་གྱི་དངོས་ཆས་ཀྱི་སོ་ནས་གཅིག་དཔལ་འབྱོར་ཁྲ་ལ་ཕྲན་བུ་གཅིག་གི་དོན་དག་ད་ག་ནང་བཞིན་གཅིག་རྐུབ་བཀྱག་གི་སོ་ནས་ས་ཁང་ས་གཞི་གི་སོ་ནས་ལྟས་གཅིག་གི་དོན་དག་ལ་ཡང་ལུང་པའི་ནང་གི་མི་རེད། གྲོང་པ་ཡས་མས་རེད། ཕ་མ་སྤུན་ཀྱག་རེད། གང་གི་ངོ་ལ་ཡང་མ་བལྟས་པ་བྱས་རྗེས་འདི་ཁོ་ན་བྱུང་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་གྱི་སྟེང་ནས་གཞན་དག་དེ་གའི་གང་ག་རྡོག་རྫིས་གཏོང་རྐྱང་བྱས་རྗེས་སྡིག་པ་མི་མཚུངས་པ་ཅིག་གི་ཐོག་ནས་འགྲོ་ལེན་ཅིག་འདུག་བ། དེ་མ་བྱེད་ཡིན་སྲིད་ཡོད། མ་གཏོགས་ཅིག་གི་སེམས་ཀྱི་ནང་ནས་དཔེ་དེ་ཆགས་པ་རྩ་བ་ཉིད་ནས་དཔེ་ཕྲ་མོ་མ་ཙམ་ཡང་མེད་པ་ཞིག་པ་སྤོང་ཞུ་ཞིག་ད་འདི་དེ་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དགྲ་བཅོམ་པ་གོ་འཕང་ཐོབ་ན་མ་གཏོགས་ཡོང་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་བ། དཔེ་གཅིག་གི་འཛམ་བུ་གླིང་འདིའི་སྒང་ལ་སྐྱེ་བ་ལ་ཡང་ཁོ་རང་ད་གའི་དོན་དག་ལ་སྐྱེ་བ་ལེན་བསྡད་པའི་བཟོ་བསམ་སྟངས་བྱས། དཔེར་ན་སྐྱེ་བ་ལ་ཡང་ཁོ་རང་དངུལ་གྱི་དོན་དག་ལ་བསམ་སྟངས་བསྡད་པའི་བཟོ། ང་ཚོ་ཨ་མ་དེ་འདྲ་ཁག་ཅིག་གིས་སྤུ་གུ་དེ་འདྲ་ཁག་ཅིག་ལ་ཡང་འདི་ལབ་ཡག་འདི་འདུག་ག་ངའི་སྤུ་གུ་དེ་དང་པོ་མ་སྐྱེ་དུས་ནས་ཟ་ཁང་རེ་སྡུག་པོ་རེ་ཞེ་པོ་ཅིག་ཉེས་སོང་པ་འདྲ། ཡང་མིན་ན་མ་སྐྱེ་དུས་ནས་ཁའི་ནང་ལ་དངུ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 ལ་ཟེར་ནས་དོང་ཡོང་པ་འདྲ་ཟེར་ནས། སྤུ་གུ་དེ་བསམ་རྒྱུ་དངུལ་མ་གཏོགས་རྒྱུ་ནི་མི་འདུག་ཟེར། སྡུག་ཅག་ཞེ་པོ་འདུག་ཟེར་ནས་ཕ་མ་ཁག་ཅིག་སྙིང་རྗེ་ཅིག་སེམས་ཁྲལ་རྒྱག་ཉིན་དེ་འདུག་ག་འོ་ད་དེ་ཁོ་ན་མ་གཏོགས་གཞན་དག་ཁ་སྐད་མ་གོ་ཟེར། འོ་དེའི་རྩིས་ཤིག་དེ་ང་ཚོས་ཡང་དེ་འདྲ་བྱེད་ཀྱི་དེ་འགྲིག་ཡོང་མ། ད་དེ་ཡང་ང་ཚོ་ཕྱོགས་གཅིག་ནས་ཆོས་ཁས་ལེན་མཁན་རེད། གཉིས་ནས་སྤྱན་རས་གཟིགས་ལ་དད་པ་དག་སྣང་བྱས། སྤྱན་རས་གཟིགས་བླ་མ་ལ་བསྟེན་གྱི་ཡིན་ཟེར་མཁན་གྱི་དེ་འདྲས་ཀྱི་ཅིག་ང་ཚོ་དད་པ་དག་སྣང་བྱེད་མཁན་གྱི་ཅིག་མི་རིགས་ཆགས་བསྡད་ཀྱི་ཡོད་ཙང་། ལས་འབྲས་དཔེ་ཆུད་ཟོས་སུ་བཏང་བྱས་ཆོས་རྩ་བ་ཉིད་ནས་ཁས་མ་ལེན་མཁན་གྱི་དེ་འདྲས་ཀྱི་མིའི་བཟོ་ལྟ་སོར་ཞིག་དེ་ཁྱད་མཚར་ཞིག་ཆགས་སོང་པ་རེད་པ། ད་དེ་འདྲས་མ་བྱེད་གསུངས་པ་རེད་ད། ད་འདྲས་ལབ་ད་ལྟོས་ཨ། ལུས་ངག་ཡིད་གསུམ་པོ་དེ་དགེ་བའི་བྱ་བའི་ཐོག་ལ་ཡང་བཀོལ་ནུས་པ་ལ་ཡང་ནུས་པ་ཆེ་ཤོས་ཅིག་ཏིང་ངེ་འཛིན་ལ་ཡོད་རེད། ཏིང་ངེ་འཛིན་དེ་ཕར་རྒྱུན་བརྟན་པོ་ཅིག་དང་ཡག་པོ་ཅིག་རྒྱུན་བརྟན་པོ་རྒྱུན་ཆགས་པོ་ཡག་པོ་ཅིག་ཡོང་བར་བྱེད་པ་ལ་ཡང་ལུས་དབེན་པ་ཅིག་དང་སེམས་དབེན་པ་ཅིག་དགོས་རེད། ལུས་སེམས་དབེན་པ་བསྟེན་དགོས་ཀྱི་ཡོད་རེད་ཅེས་ནས། ལུས་དབེན་པ་དེ་ལུས་གཅིག་གི་ཟང་ངེ་ཟིང་ངེ་ཡོད་ས་འདི་ལ་འགྲོ་རྒྱུ་ཡོད་མ་རེད། སེམས་དབེན་པ་དེ་སེམས་ཀྱི་ནང་ལ་ཡང་རྣམ་རྟོག་མང་པོ་རྒྱ་སྐྱེད་ནས་མ་དྲན་ཁོ་ཅིག་དྲན་བྱས་སྡོད་ཡག་སོང་ནས་རྩ་བ་ཉིད་ནས་མ་བྱེད་ཅེས་ནས་བསྡད་འདུག་བ། ད་ན་ལུས་སེམས་དབེན་པ་དེ་གང་བ་དེ་ནས་ཡོང་གི་ཡོད་རེད་ཅེས་ལབ་ཡོང་དུས་དོ། འཇིག་རྟེན་མཐུན་འཇུག་གི་ལས་ཀ་དེ་སྤོང་ཤོག་གསུངས་པ་ད། ད་ནས་མ་རིམ་པར་དེ་མང་པོ་ཞིག་འདུག་བ། འཇིག་རྟེན་མཐུན་འཇུག་གི་ལས་ཀ་མིའི་ངོ་སྲུང་ནས་འདྲ་མ་འདྲ་མང་པོ་ཞེ་པོ་བྱས་བྱས་སྡོད་ཀྱི་འདུག་ཡ་གཅིག་ཡོད་རེད་པ། དེ་སྤོང་ཤོག་གསུངས་པ་རེད། འཇིག་རྟེན་མཐུན་འཇུག་གི་ལས་ཀ་ཟེར་དེ་མིའི་ངོ་ལ་ཞིག་བསྟུན་བྱས་བཟང་པོ་ཡིན་མདོག་མདོག་བྱས། བཟང་པོ་ཡིན་མདོག་མདོག་བྱས་གང་ག་བསྟུན་གྱི་འདུག་བ། དེའི་གྲས་ཀྱི་བཟང་པོ་མ་ད། རྒྱབ་ཆུང་ཟེར་བ་དེ་རེད། དེའི་གྲས་ཀྱི་རྒྱབ་ཆུང་ཟེར། ཐབས་ཅི་ཟེར་བ་དེ་རེད་ད། གང་ག་བསྟུན་གྱི་འདུག་བ། ད་ཁ་ཤས་ཁ་ཤས་ས་ལ་བསྟུན། ཁ་ཤས་ཁ་ཤས་ས་ལ་མ་བསྟུན་ད་འགྲིག་ཡོད་རེད་པ་ད། ད་འདི་འཇིག་རྟེན་མཐུན་འཇུག་གི་ལས་ཀ་བྱེད་ཡ་ཅིག་ཤིའུ་ཅིག་བསྟུན་མཁན་ཡིན་མདོག་མདོག་བྱས་བྱས། ཞེ་པོ་ཅིག་སྟོན་གྱི་སྡོད་ཡ་དེ་དེ་རེད། ད་མི་ཕ་གི་སྟོན་དགོས་ས་དེ་མི་བླ་མ་བསམ་གྱིས་མི་ཁྱབ་པ་ཞིག་དང་དཔེ་རྟོགས་པ་རྙེད་དེ་འཇོག་གི་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཅིག་སྟོན་ཤེས་ནས་འགྲིག་གི་རེད་པ། ཕ་གི་སྟོན་ས་དེ་ང་རང་ཚོ་ནང་བཞིན་གྱི་སོ་སོའི་སྐྱེ་བོ་ཐེབས་ཆག་ཆོས་རྒྱུན་ནས་མེད་འཇོག་གི་མི་ཞིག་གིས་ཞེ་པོ་ཅིག་སྟོན་གྱི་སྡོད་ད། གང་ཚོད་ཅིག་ནས་ཁྱད་མཚར་ཞེ་པོ་ཆགས་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་པ། ཉེན་ཁ་ལོ་གྱོང་རག་ཅིག་སྡོད་ཡག་ཅིག་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་པ། འོ་འདུག་སེ་རེད། འོ་དེ་འཇིག་རྟེན་མཐུན་འཇུག་གི་ལས་ཀ་དེ་སྤང་དགོས་རེད་གསུངས་པ་རེད་ད། ད་འཇིག་རྟེན་མཐུན་འཇུག་གི་ལས་ཀ་དེ་སྤང་ཡག་འདི་གང་ཐུག་ཐུག་ཟེར་ལ་དུས་ད་སེམས་ཀྱི་ནང་ནས་རྙེད་བཀུར་སྙན་གྲགས་རེད། ལྟོ་གོ་ས་རེད། རྒྱུ་དཔལ་འབྱོར་རེད། དེ་འདྲ་ལ་ཆགས་པའི་ཆགས་པ་དེ་མར་ཤུགས་ཆུང་བཏང་དགོས་རེད། དེ་ལ་ཆགས་པའི་ཆགས་པ་དེ་ཤུགས་ཆུང་རུ་བཏང་སོང་ན་མཐུན་འཇུག་གི་ལས་ཀ་དེ་ཞེ་དྲག་ཡོང་གི་མ་རེད། མཐུན་འཇུག་གི་ལས་ཀ་དེ་ཞེ་དྲག་མ་ཡོང་ན་ལུས་སེམས་དབེན་པ་དེ་བསྟེན་ཐུབ་ཀྱི་ཡོད་རེད། ལུས་སེམས་དབེན་པ་དེ་བསྟེན་ཐུབ་པ་ཡིན་ན་ཏིང་འཛིན་དེ་ཡག་པོ་ཞིག་ཡོང་གི་ཡོད་རེད། ཏིང་ངེ་འཛིན་ཡག་པོ་ཞིག་སླེབས་སོང་ན། ལུས་སེམས་དགེ་བའི་ཕྱོགས་ལ་བྱེད་དུས་དང་ནུས་པ་ཞེ་པོ་ཅིག་ཡོད་རེད། དཔེར་ན་ང་ཚོ་གོམ་པ་རྒྱབ་བྱས་ཕྱིན་པ་དང་གནམ་གྲུ་ནང་བསྡད་བྱས་ཕྱིན་པའི་བཟོ་ཞིག་གནམ་གྲུ་ནང་ལ་ཆུ་ཚོད་གཅིག་ཕྱིན་པ་དང་གོམ་པ་རྒྱབ་བྱས་ཆུ་ཚོད་གཅིག་ཕྱིན་པ་བྱས་ན་ས་ཆོད་གཅིག་ལ་ཧང་སང་ཡ་རེད་པ། གནམ་གྲུ་ནང་ལ་ཆུ་ཚོད་གཅིག་འགྲོ་ཡ་ལ་གོམ་པས་ཕལ་ཆེར་ཟླ་བ་ལྔ་དྲུག་དྲུག་བདུན་གྱི་སྐད་ཆ་གང་ཐོག་སླེབས་ཚར་དུས་རེད། ཞེ་པོ་ཅིག་གི་ཐག་རིང་པོ་ཆགས་ཚར་རེད། འོ་དེ་འདྲ་གི་ཁྱད་པར་ཡོད་རེད་གསུངས་པ་རེད་ད། ད་དེ་འདྲ་མར་རིམ་པར་ཅིག་ག་ཅན་མར་སླེབས་སོང་ང་། ཆགས་པའི་ཕྱིར་དང་རྙེད་སོགས་ལ། སྲེད་པས་འཇིག་རྟེན་མི་སྤོང་སྟེ། ཞེས་འཇིག་རྟེན་མཐུན་འཇུག་གི་ལས་ཀ་མིའི་ངོ་སྲུང་བྱེད་ཅིག་ཐབས་མཁས་ཞེ་པོ་ཅིག་ཡིན་མདོག་མདོག་བྱས་བྱས་ངོ་སྲུང་བྱེད་ཀྱི་འདུག་ཡ་ཅིག་ཡོད་རེད་པ། དེ་སྤོང་ཐུབ་ཀྱི་མ་རེད། དེ་བས་འདི་དག་ཡོངས་སྤོངས་ལ། རྒྱུ་མཚན་དེ་འདྲས་སོང་ན་ད་འདི་གས་སྤོངས་ཤོག་གསུངས་པ་རེད་ད། ད་ང་ཚོ་གོ་རིམ་ཞིག་མར་བསྒྲིགས་པ་ཡིན་ན། ང་རང་ཚོ་རྒྱུད་ལ་ཡོད་དུ་འཇུག་གི་སེམས་ཤེས་ཀྱི་རྣམ་ཤེས་དེ་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པའི་ཡོན་ཏན་དེ་གས་ཀྱི་རྐྱེན་ལ་གོམས་ཆེ་བརྟན་པོ་ཅིག་དང་། ནུས་པ་བརྟན་པོ་ཅིག་གི་ཐོག་ནས་ཁོ་འགྲོ་བར་བྱེད་པ་ལ་ཡང་ཡིན་གཅིག་མིན་གཅིག་གི་ཏིང་ངེ་འཛིན་ཁྱད་པར་ཅན་ཞིག་རྒྱུད་ལ་སྐྱེ་དགོས་རེད་ཟེར་ནས་དེ་ལ་གསུངས་པ། ཏིང་ངེ་འཛིན་དེ་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་ལུས་སེམས་དབེན་པ་བསྟེན་དགོས་ཀྱི་ཡོད་རེད། ལུས་འདུ་འཛི་ལས་དབེན་པ་ཅིག་དང་སེམས་རྣམ་རྟོག་ལས་དབེན་པ་ཅིག་དགོས་ཀྱི་ཡོད་རེད་ཟེར་ནས་དེ་ཡིན་པ་རེད། ལུས་འདུ་འཛི་ལས་དབེན་པ་ཅིག་དང་སེམས་རྣམ་རྟོག་ལས་དབེན་པར་བྱེད་པ་ལ་ཡང་ག་རེ་དགོས་ཀྱི་རེད་ཟེར་ལབ་དུས་ད་འཇིག་རྟེན་མཐུན་འཇུག་གི་ལས་ཀ་མིའི་ངོ་སྲུང་བྱེད་ཡག་ལས་ཀ་ཤོར་བ་དེ་སྤང་དགོས་རེད་ཟེར་ནས་དེ་ཉུང་གཏོང་ཤོག་གསུངས་པ་རེད། མིའི་ངོ་སྲུང་བྱེད་ཡག་ལས་ཀ་དེ་ཡང་མི་ཕར་ཕྱོགས་ལ་སྐྱོན་བཙུགས་ངོ་སྲུང་བྱེད་ཡག་དེ་མ་དེ་མེད་པ་བཟོ་ཡག་དེ་གཙོ་གཙོ་ག་རེ་ཟེར་ན་སོ་སོ་སེམས་ཀྱི་ནང་ནས་མ་སྲིད་པ་ཞིག་དང་མིའི་ངོ་སྲུང་ད་ག་ཚགས་ཆོད་ཟེར། མིས་ང་སུན་པོ་བཟོ་གི་ཡོད་ཟེར་ནས་སུན་པོ་ལ་ཟེར་ནས་དེ་ལབ་ཡག་བསྡད་ཤོག་མ་རེད། སོ་སོའི་ངོས་ནས་དེ་དང་དེ་ལ་སྲེད་པ་མེད་པ་བྱས་ནས་དེ་དང་དེ་ལ་མ་ཆགས་པ་མ་ཞེན་པར་ཅིག་གི་ཐོག་ནས་རྒྱུགས་ཤོག་ད། མིའི་ངོ་སྲུང་བྱེད་ལས་ཀ་ད་ག་སྤངས་ཚར་ཆགས་དེ་ག་རེད། སོ་སོའི་ངོས་ནས་མཚན་སྙན་གྲགས་རེད། ཟ་རྒྱུ་འཐུང་རྒྱུ་རེད། དངུལ་རེད། དཔལ་འབྱོར་རེད། དེ་འདྲ་ལོངས་སྤྱོད་རེད། དེ་འདྲ་ལ་མང་པོ་ཅིག་ལ་སྲེད་བྱས་བསྡད་ཤོག་ན་དེའི་རྐྱེན་བྱས་ནས་དེ་ཐོབ་ཡག་གི་ཐབས་ཤེས་ཡོང་བྱེད་དགོས་རེད་པ། དེ་ཐོབ་ཡག་གི་ཐབས་ཤེས་བྱས་འདུག་ད་མི་ལ་ངོ་སྲུང་ཞེ་པོ་ཅིག་བྱས་བྱས་སྡོད་ཡག་ཅིག་ཆགས་ཀྱི་འདུག་ག་འོ་དེ་རེད་གསུངས་པ་རེད་ད། དེ་སོང་ཙང་དེ་བས་འདི་དག་ཡོངས་སྤོངས་ལ། ད་འདི་གའི་གང་ཕར་སྤོངས་ཤོག་གསུངས་པ་རེད། མཁས་པས་འདི་ལྟར་སྤྱད་པར་བྱ་ཞེས། ད་འདི་སྤྱད་དེ་ཁྱེད་རང་ཚོས་འདི་ནང་ལ་ག་རེ་བྲིས་ན་འདི་ཡི་གེ་ནོར་ཤག་སྤྱད་དེ་ས་པ་བཏགས་སྤ་ཡ་བཏགས་སྤྱ་ད་སྤྱད་བྲིས་འདུག་ག་འདི་མ་རེད། གོ་ཅ་ད་ཅད་བྲིས་ཤག་འགྲིག་གི་ཡོད་རེད། གོ་ཅ་ད་ཅད་འདི། འདི་ནོར་ཤག་ས་པ་བཏགས་སྤ་སྤྱ་ད་སྤྱད་བྲིས་འདུག་ན། འདི་ས་པ་བཏགས་སྤ་སྤྱ་ད་སྤྱད་དེ་ལོངས་སྤྱད་པའི་སྤྱད་མ་རེད་ད། དོན་དག་སྤྱད་པའི་སྤྱད་རེད། གོ་ཅ་ད་ཅད། དེ་བས་འདི་ལྟར་སྤྱད་པར་བྱ་ཟེར། འདི་ནོར་ཤག་མཁས་པས་འདི་ལྟར་སྤྱད་པར་བྱ་ཟེར་དུས་ཐོག་མཁས་པས་བརྟག་དཔྱད་བྱས་ནས་སྒྲོ་འདོགས་ཆོད་པ་ཅིག་བྱེད་ཤོག་གསུངས་པ་རེད་ད། སྒྲོ་འདོགས་ཕར་གཅོད་ཤོག་སྒྲོ་འདོགས་ཆོད་པ་ཞིག་སེམས་ཀྱི་ནང་ལ་རྟོགས་པ་སླེབས་པ་བྱེད་ཤོག་ཟེར་ནས། འདི་ལ་བསྟུན་པ་ཡིན་ན་སྐྱོན་ག་རེ་འདུག་འདི་ལ་བསྟུན་པ་ཡིན་ན་དགེ་མཚན་ག་རེ་འདུག་ད་གིན་རྒན་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས་ཡིན་ན་ཡང་སྣ་ཐག་དེ་སོ་སོའི་ལག་པར་རག་དགོས་རེད་ད་ཟེར་ནས། འོ་ད་འདི་ཟེར་བྱས་བྱས་སྣ་ཐག་སོ་སོས་བདག་པོ་རྒྱག་དགོས་རེད་ད་ཟེར་དུས་རྒྱུ་མཚན་དེ་རེད་པ། དེ་རེད་གསུངས་པ། མཁས་པས་འདི་ལྟར་སྤྱད་པར་བྱ་ཞེས། སྒྲོ་འདོགས་བཅད་པའི་བཅད་དེ་རེད་ད། ད་ང་ཚོ་ཏིང་ངེ་འཛིན་སྒྲུབ་ཡག་དེ་དང་ཞི་གནས་སྒྲུབ་ཡག་དེ་ལ་དགོས་པ་འདྲ་མི་འདྲ་མང་པོ་ཞེ་པོ་འདུག་ཨ། དཔེར་ན་ཏིང་ངེ་འཛིན་ཁྱད་པར་ཅན་དང་ཞི་གནས་ཡག་པོ་ཞེ་པོ་ཅིག་རྒྱུད་ལ་སྐྱེ་ཐུབ་པ་ཡིན་ན། མགོ་ལ་སྐྲ་དཀར་པོ་མ་སླེབས་ཡག་བཟོ་འདྲ་དང་། གདོང་ལ་གཉེར་མ་མ་སླེབས་ཡག་བཟོ་འདྲ་དང་། ལུས་པོ་ཡིན་ནའི་ལས་བདེ་མ་ཐང་མ། ན་ཚ་འདྲ་མི་འདྲ་དེ་འདྲ་ཡིན་ནའི་ལས་ཁོ་ཁ་ཐུག་ཕར་བཅོས་ཐུབ་ཡག་བཟོ་འདྲ་དེ་འདྲའི་གི་ཁྱད་ཆོས་ཞེ་པོ་ཡོད་རེད། ཞི་གནས་ཟེར་ཡག་དེ་དང་ཏིང་ངེ་འཛིན་དེ་ཁྱད་པར་ཅན་ཅིག་རྒྱུད་ལ་སྐྱེ་ཐུབ་པ་བྱས་ན་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོས་ཏིང་ངེ་འཛིན་ཚད་དང་ལྡན་པ་ཅིག་ཡག་པོ་ཅིག་རྒྱུད་ལ་སྐྱེ་ཐུབ་པ་ཡིན་ན། སེམས་དེ་ཕ་གི་ཅིག་ད་ཞོག་སྟངས་དེ་ཅིག་ཆ་མཉམ་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་ཅིག་སེམས་མར་སྙོམས་པོ་བཟོ་ཐུབ་ཀྱི་ཡོད་རེད། སེམས་ཡར་མར་ཅིག་ཕོ་ཕུག་ཤུགས་ཆེན་པོ་དེ་དང་དུས་རྒྱུན་ཤུགས་ཆེན་པོ་སླེབས་ཐུབ་ཡག་འདི་མ་ཡིན་པ། དཔེ་མི་སྲིད་ཀྱི་དཔེ་མགོ་སྙོམས་བྱས་ཞེ་པོ་ཅིག་གི་སྙོམས་པོ་བཟོ་ཐུབ་ཡག་བྱུང་གི་རེད་པ། སེམས་དེ་སྙོམས་པོ་ཞིག་བཟོ་ཐུབ་པ་ཡིན་ན་གཟུགས་པོ་སྒང་ལ་ཡོད་དུ་འཇོག་གི་རླུང་ས་ཆུ་མེ་རླུང་ས་ཟེར་རེད་པ། འབྱུང་བ་བཞི་དེ་ཁོས་སྙོམས་པོ་བཟོ་ཐུབ་ཀྱི་ཡོད་རེད། གཟུགས་པོ་སྒང་ལ་ཡོད་དུ་འཇོག་གི་འབྱུང་བཞི་དེ་ཁོས་སྙོམས་པོ་ཞེ་པོ་ཅིག་བཟོ་ཐུབ་པ་ཡིན་ན་གཟུགས་པོ་བདེ་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ནང་ང་ཚོ་གཅིག་མགོ་ལ་ཡང་སྐྲ་དཀར་པོ་སླེབས་ཡག་སོང་། གདོང་ལ་གཉེར་མ་སླེབས་ཡག་སོང་འདྲ་ད། ན་ཚ་འདྲ་མི་འདྲ་སླེབས་ཡག་དེ་གི་གང་ག་གཟུགས་པོ་སྒང་གི་འབྱུང་བ་བཞི་པོ་དེ་འདྲའི་ཤུགས་ཆེ་ཆུང་ཤོར་བྱས་ཆ་མ་མཉམ་པ་བྱས་བྱས་དེའི་དབང་གིས་ཆགས་འགྲོ་གི་ཡོད་རེད་པ། ཁ་ཤས་ལོ་ཆུང་ཆུང་གི་དབང་གིས་སྐྲ་དཀར་པོ་ཆགས་བསྡད་ཡག་འདྲ་ཡོང་བསྡད་ཀྱི་ཡོད་རེད། ཁ་ཤས་ལོ་ཡང་རྒས་སྐྲ་དཀར་པོ་ཆགས་བསྡད་ཡག་གི་དེ་ཚོ་གང་ག་ག་རེ་ཟེར་ན་གཟུགས་པོ་སྒང་གི་འབྱུང་བ་བཞི་པོ་ཤས་ཆུང་ཤོར་བྱས་འདུག་སེ་རེད། ད་ཏིང་ངེ་འཛིན་དེ་ཡག་པོ་སྒོམ་ཐུབ་པ་ཡིན་ན་གཟུགས་པོ་སྒང་ལ་ཡོད་དུ་འཇོག་གི་འབྱུང་བ་དེ་གི་ཁོས་སྙོམས་པོ་ཡག་པོ་བཟོ་ཐུབ་ཀྱི་ཡོད་རེད། དཔེར་ན་བརྒྱ་ཆ་ལ་མ་སོང་ན་ཕལ་སོང་ན་བརྒྱ་ཆ་5་གང་ག་གཅིག་པ་ཏག་ཏག་བསྡད་ཤོག་སོང་རེད། དེ་བཟོ་ཐུབ་པ་ཡིན་ན་ན་ཚ་འདྲ་མི་འདྲ་གང་ག་མེད་པ་བཟོ་ཐུབ་ཀྱི་ཡོད་རེད། འོ་ད་དེ་འདྲས་ཀྱི་དམིགས་ཡུལ་བཅངས་ཏེ་ཏིང་ངེ་འཛིན་སྒོམ་མཁན་གཅིག་ཡོད་རེད་ད། ཏིང་ངེ་འཛིན་སྒོམ་མཁན་གཅིག་ཡོད་རེད། དཔེར་ན་དཔེ་རེ་ཅིག་ཆ་མཚོན་པ་ཡིན་ན་ང་ལ་ཡང་གཅིག་གློ་ཚད་དེ་འདྲས་ཀྱི་སོ་ཞིག་སྡུག་ཅག་ཅིག་ཡོད་པ་ཆ་བཞག་དཔེ་ཆ་བཞག་ན་གཅིག་ཡོད་རེད་ད། ང་ལ་ག་ག་མེད། ད་དེ་འདྲས་བྱེད་པ་ཆ་བཞག་བྱས་ཨ་ནི་ངས་ཏིང་ངེ་འཛིན་སྒོམ་བྱས་ཏིང་ངེ་འཛིན་གྱི་སྟོབས་ཀྱིས་དེ་སངས་དྲག་བཏང་ཡོད་རེད། སངས་དྲག་བཏང་ཡོད་བཟོ་ཡ་ཡོད་རེད་དེ། ང་ཚོ་ནང་པའི་ཆོས་ལུགས་དང་ནང་པའི་སྨན་གཞུང་ཐོག་ནས་བཤད་སོང་ན་བཟོ་ཡ་མེད་པའི་ན་ཚ་ཅི་ཡང་ཡོད་མ་རེད། ད་ཁོ་ཨེམ་ཆི་གཉིས་མ་གཉིས་དང་ཨེམ་ཆིའི་ལག་རྩལ་གྱི་འདང་མ་འདང་ད་དེ་སྨན་བཟོ་ཐུབ་དང་མ་ཐུབ་ཀྱི་སྐད་ཆ་ནི་ཡོད་ཀྱི་རེད་མ་གཏོགས་ཅིག་གིས་བཟོ་མ་ཐུབ་པའི་ན་ཚ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཡོང་དགོས་ཡ་དེ་ག་རེ་ཟེར་དུས་ཏིང་ངེ་འཛིན་དེ་ཡག་པོ་ཤུགས་ཆེ་བྱུང་བ་ཡིན་ན་སེམས་དེ་བསམ་བློ་དེ་ཁོད་སྙོམས་པོ་ཡག་པོ་ཤུགས་བཟོ་ཐུབ་ཀྱི་ཡོད་རེད། བསམ་བློ་ཤས་ཆེ་ཆུང་མ་ཤོར་བ་བྱས། ཤུགས་མ་ཤོར་བ་བྱས། བརྒྱ་ཆ་5་ཡིན་ན་ཆ་ཚང་ལ་གང་ག་བརྒྱ་ཆ་5། བརྒྱ་ཆ་10་ཡིན་ན་ཆ་ཚང་ལ་གང་ག་བརྒྱ་ཆ་10་བྱས་བྱས། བསམ་བློ་ཁོད་སྙོམས་པོ་ཞེ་པོ་བཟོ་ཐུབ་ཀྱི་ཡོད་རེད་པ། བསམ་བློ་ཁོད་སྙོམས་པོ་ཞེ་པོ་བཟོས་སོང་ན་གཟུགས་པོ་སྒང་ལ་ཡོད་དུས་དེ་རླུང་དེ་ཁོད་སྙོམས་པོ་བཟོ་ཐུབ་ཀྱི་ཡོད་རེད། རླུང་སེམས་གཅིག་པ་གཅིག་པ་བྱས་ནས་ང་ཚོ་སྔར་ནང་སྐད་ཆ་བཤད་བསྡད་ཀྱི་ཡོད་པ། དེའི་དབང་གིས་ན་ཚ་འདྲ་མ་འདྲ་མ་བྱས་ཙང་སྔ་མོ་དུ་བླ་མ་དེ་འདྲ་ཡོད་ད། དགུང་ལོ་ཡོད་80་ཁྱེད་རང་དུ་བ་ཕེབས་དུས་ཡོད་དེ་འོ་ད་ཅིག་ཞལ་རས་སྒང་གི་པགས་པའི་མདོག་ཁ་དང་དེ་ཚོ་གང་ག་ལོ་16་17་གྱི་སྤུ་གུ་དེ་འདྲ་གི་ཅིག་སྤང་མདོག་སུ་རེད། ཅིག་ཞལ་རས་ནི་གཉིད་མ་སད་འདྲ་ག་མཁྱེན་པ། ཨ་ནི་ཡར་བཞེངས་དུས་ཡིན་ན་འདྲ་མར་བཞུགས་དུས་ཡིན་ན་འདྲ་འཁྱག་འཁྱག་ལ་དཔེ་དུས་མ་གཏོགས་ཅིག་རྒན་གོག་གི་དབྱིབས་ཅིག་ཁུར་མེད་རྒྱུ་དེ་འདྲ་ཆོག་དུ་ཡོད་རེད། ཏིང་འཛིན་གྱི་སྟོབས་ཀྱིས། ད་ང་ཚོ་དེ་འདྲས་ཀྱི་ཆེད་དུ་ཏིང་འཛིན་སྒོམ་གྱི་ཡོད་རེད་ཟེར་དེ་མ་རེད་ད། ང་ཚོ་ནང་པའི་ཏིང་འཛིན་སྒོམ་སྟངས་དེ་མ་རེད་ད། དེ་འདྲས་ཀྱི་ཆེད་དུ་ཏིང་འཛིན་སྒོམ་གྱི་བསྡད་པ་ཡིན་ན་ད་ཆོ་ཞེ་པོ་མ་བྱུང་བ་རེད། དེས་མ་ཚད་པ་སྐྱེ་བ་ཕྱི་མ་ལྷ་ཡུལ་ལ་སྐྱེ་ཡ། དཔེར་ན་བསམ་གཏན་དང་པོ་ལ་སྐྱེ་ཡ། བསམ་གཏན་གཉིས་པ་ལ་སྐྱེ་ཡ། དེ་ནས་ཡང་བསམ་གཏན་ཡང་ལ་བསྡད་བྱས། ནམ་མཁའ་དེ་ཡང་རྣམ་ཤེས་དེ་ཅི་ཡང་མེད་པའི་སྲིད་རྩེ་ཞེན་ནས་གཟུགས་མེད་ལ་ཡང་སྐྱེ་བ་ལེན་འགྲོ་ཡ། དེ་འདྲས་ཀྱི་ཆེད་དུ་ཏིང་ངེ་འཛིན་སྒོམ་ཡ་དེ་འདྲས་ཡོད་རེད། ཏིང་ངེ་འཛིན་སྒོམ་སྟངས་དེ་ལ་ཡང་དམིགས་ཡུལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འོ་དེ་འདྲས་ཀྱི་གཅིག་ལྷ་ཡུལ་ལ་ཡང་སྐྱེ་ཡག་གི་ཆེད་དུ་ཏིང་ངེ་འཛིན་སྒོམ་དུས་ཡ་ཟེར་དེ་བྱེད་ཐུབ་ཀྱི་རེད། སྒོམ་ཐུབ་ཀྱི་རེད། སྐྱེ་ཐུབ་ཀྱི་རེད། རེད་དེ་དེ་ང་ཚོ་ད་ལྟ་དེ་སྒོམ་དུས་ཡང་ལེའུ་བརྒྱད་པའི་ནང་ལ་བཤད་དུས་ཡང་ཏིང་ངེ་འཛིན་དེ་མ་རེད་ད། གཟུགས་པོའི་ནང་ལ་ན་ཚ་འདྲ་མ་འདྲ་འཕྲད། དཀའ་ངལ་འདྲ་མ་འདྲ་འཕྲད་ཀྱི་དེ་ཕར་སེལ་ཡག་གི་ཐབས་ཤེས་ལ་ཏིང་ངེ་འཛིན་སྒོམ་ཡག་སོ་དེ་འདྲས་ཟེར་གྱི་ཡོད་མ་རེད། ཡང་མིན་ན་སྐྱེ་བ་ཕྱི་མ་ལྷ་ཡུལ་ལ་ཡང་སྐྱེ་ཡག་གི་ཐབས་ཤེས་ལ་ཡང་ཏིང་ངེ་འཛིན་སྒོམ་ཡག་སོ་རེད་ཟེར་དེ་ཡང་མ་རེད། འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་ཁ་ཤས་འདྲས་རེད། ཚེ་ད་རེས་ཆོས་ཡག་པོ་བྱས་པ་ན་མ་འོངས་པ་ན་དཀོན་མཆོག་གི་དྲུང་ལ་སྐྱེ་གི་རེད་ཟེར་འདྲ་ད། མ་འོངས་པ་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་གི་རེད་ཟེར་སོང་དེ་འདྲ་བཤད་ཀྱི་དེ་གི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དང་དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་སྤྱོད་འཇུག་དེའི་ནང་ནས་ཀྱང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་དུས་ཉིད་ཀྱི་མི་གཅིག་ངོས་ནས་བཤད་པ་ན་མ་འོངས་པ་ན་བདེ་བ་ཅན་གྱི་ཞིང་ཁམས་དང་དཀོན་མཆོག་གི་དྲུང་ལ་སྐྱེ་གི་རེད་ཟེར་གྱི་དེ་ན་ཞབས་འདྲེན་ལྷོག་ལྷོག་ཅིག་རེད་ད། ཞབས་འདྲེན་ལྷོག་ལྷོག་ཅིག་རེད། རང་མགོ་གང་ཐོན་བྱེད་ཡག་རྩིས་རྒྱག་གི་ཡོད་རེད་པ། སེམས་ཅན་ཐམས་ཅད་ཀྱིས་བསམ་བློ་བཏང་གི་ཡོད་མ་རེད། དེ་ཆོ་ཞེ་པོ་ཡོད་མ་རེད། དེ་འདྲའི་སྐད་ཆ་མ་རེད། ད་ང་ཚོ་ད་ནས་འདི་ཏིང་ངེ་འཛིན་སྒོམ་ཡག་ཤོར་རེད་པ། ང་ཚོའི་འདི་ཏིང་ངེ་འཛིན་སྒོམ་ཡག་འདི་གཟུགས་པོ་བདེ་པོ་ཡོང་ཡག་གི་ཆེད་དུ་ཏིང་ངེ་འཛིན་སྒོམ་དགོས་ཡོད་མ་རེད། མ་འོངས་པ་ན་ལྷ་ཡུལ་ལ་སྐྱེས་བྱས་དེ་འདྲའི་གི་ཆེད་དུ་ཏིང་ངེ་འཛིན་སྒོམ་དགོས་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་པའི་མཐར་ཐུག་གི་དམིགས་ཡུལ་དེ་ལྷ་ཡུལ་ལ་སྐྱེ་ཡག་ཆེད་དུ་མ་རེད། མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཟེར་ན་ང་མ་གཏོགས་པའི་རང་གཞན་སེམས་ཅན་ཐམས་ཅད་ལ་གང་ག་སེམས་ཅན་ཐམས་ཅད་བདེ་སྐྱིད་དགོས་ཡ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་དགོས་ཡ། དེའི་ཆེད་དུ་ང་ཚོས་དེ་ཏིང་ངེ་འཛིན་སྒོམ་གྱི་ཡོད་རེད་པ། ད་ལྟ་ལེའུ་བརྒྱད་པའི་ནང་ལ་བཤད་ཡག་གི་ཏིང་ངེ་འཛིན་གྱི་དམིགས་ཡུལ་དེ་དགོས་པའམ་རྒྱུ་མཚན་དེ་འདིར་གདའ། ད་ང་ཚོ་སྐྱེ་བ་སྔོན་མ་མང་པོ་ལ་ང་ཚོ་ཞེ་དྲག་སྐྱེས་ཚར་རེད་དེ། ཕན་ཐོགས་ཧ་ལམ་མ་བྱུང་བ་རེད། ཆོས་དང་འབྲེལ་བར་ཅིག་གི་སྟེང་ནས་མ་བྱུང་བ་བྱས། དཔེར་ན་སྐྱེ་བ་སྔ་མ་ལ་ང་ཚོས་གཟུགས་པོ་བདེ་པོ་ཡོང་ཡག་གི་ཆེད་དུ་ཏིང་ངེ་འཛིན་སྒོམ་བྱས། ད་ག་ནང་བཞིན་ལྷ་ཡུལ་ལ་སྐྱེ་ཡག་གི་ཆེད་དུ་ཏིང་ངེ་འཛིན་སྒོམ་བྱས་ང་ཚོ་ལྷ་ཡུལ་ལ་སྐྱེས་པས་བྱུང་བ་རེད། ཨ་ནི་ང་ཚོ་ལོ་300་400་བསྡད་པ་དེ་འདྲས་བྱུང་བ་རེད། དེ་མ་ཚད་པ་ཁྲི་མང་པོ་བསྡད་པ་དེ་འདྲས་བྱུང་བ་རེད། རེད་དེ་ཕན་མ་ཐོགས་པ་རེད། ད་ད་རེས་ང་ཚོས་འདི་མིན་པ་བྱས་ཏིང་ངེ་འཛིན་སྒོམ་ཡག་དེ་དེ་མིན་པ་བྱས་ག་རེའི་ཆེད་དུ་ཡིན་པ་ལབ་དུས་དུ་ཤེས་རྒྱུད་འདི་ལ་འགྱུར་བ་ཕྲན་བུ་ཞིག་ཐེབས་ཡག་གི་ཆེད་དུ་ངས་ཏིང་ངེ་འཛིན་སྒོམ་གྱི་ཡོད་བསམ་བསམ་བསམ་བློ་དེར་ལྟ། ཨ་ལས་རབ་བཟུང་རབ་ལ་བྱུང་ན་ནི་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡག་དེ་གས་ལ་བདེ་སྐྱིད་ཞིག་བསྐྲུན་ཡག་སྡུག་བསྔལ་ཞིག་ཕར་མེད་པ་བཟོ་ཡག་སངས་རྒྱས་གོ་འཕང་ལ་བཀོད་ཡག་དེ་འདྲས་ཀྱི་ཆེད་དུ་ངས་ད་རིང་འདིར་སྤྱོད་འཇུག་ལེའུ་བརྒྱད་པ་ཁྲིད་ཞེས་ཏིང་ངེ་འཛིན་དེ་རྒྱུད་ལ་སྐྱེས་པ་བྱེད་ཀྱི་ཡིན། ཨ་ནི་ཐབས་ཤུགས་ཐབས་ཤུགས་མ་བྱུང་ན་ད་ང་རང་ཕར་ཉམས་ལེན་ཡག་པོ་ཅིག་དང་སེམས་ལ་འགྱུར་བ་ཅིག་ཐེབས་ཡག་གི་ཐབས་ཤེས་ལ་ཡང་ད་ལྟ་ཅིག་རྒན་ལགས་ཡིན་ན་མ་མང་པོ་ཞིག་གསུངས་བསྡད་ཀྱི་ཡོད་རེད། དཔེ་ཆ་ནང་ལ་མང་པོ་ཞིག་ཡོད་རེད་དེ་དེ་གས་གང་ག་ངའི་ཀླད་པའི་ནང་ཚུར་སླེབས་ཐུབ་ཀྱི་མི་འདུག་སེམས་ནང་ལ་ཚུར་སླེབས་ཐུབ་ཀྱི་མི་འདུག་དེ་མ་སླེབས་ཡག་དེ་ཏིང་ངེ་འཛིན་རྒྱུད་ལ་མ་སྐྱེས་ཙང་ལན་ཤག་ད་ཏིང་ངེ་འཛིན་ལ་རྒྱུད་ལ་སྐྱེས་པ་ཅིག་བྱེད་དགོས་ཀྱི་ཤེས་ནོ་འདིར་ད། ད་ཡིན་ནའི་ང་ཚོ་དགོངས་པ་བཞེས་ཡག་ཚུར་ཕྱོགས་དེ་ནས་ལྟོགས་ལ་ལངས་བ། སྤྱོད་འཇུག་ནང་གི་ནང་དོན་དེ་གས་གང་ངའི་སེམས་ཀྱི་ནང་ལ་ཚུར་སླེབས་པར་བྱེད་པ་ལ་ཏིང་ངེ་འཛིན་རྒྱུད་ལ་སྐྱེ་དགོས་ཞེས་ནས་ལབ་སོང་། ད་དོ་དགོང་མར་ཕྱིན་ཆོས་གཞུང་གི་མདུན་ལ་ཕྱིན་ཅིང་ང་ཞོགས་རྒྱག་གི་ཞེས་ནས་དེ་ཤོག་རྒྱབ་ནས་ཀྱང་ཁ་ཁེ་ཡོང་མ་རེད། ཏིང་ངེ་འཛིན་དེ་ཕྱི་ལོགས་ལྷར་ཅིག་དང་ཅིག་ཆོས་སྐྱོང་ཅིག་དང་སྲུང་མར་ཅིག་དང་ཡི་དམ་རེ་ཅིག་གི་འདི་ཡིན་ད་ཞེས་ནས་དེ་འདྲའི་སྤྲོད་ཡ་ཡོང་མ་རེད་ད། སོ་སོས་སྒོམ་རྒྱབ་བསམ་བློ་བཏང་ནས་རྒྱུད་ལ་སྐྱེ་བ་བྱེད་རྒྱུ་རེད་མ་གཏོགས་ཅིག་གི་ཏིང་ངེ་འཛིན་འདི་ཡིན་ད་ཞེས་དེ་འདྲའི་སྤྲོད་ཡ་ཡོང་མ་རེད། དཔེར་ན་ང་ཚོ་དོ་ཧང་གོ་སོ་དང་གུ་ཐུང་ཐུང་ཐུང་གི་སོ་འདྲ་དང་ཕོ་བའི་སོ་འདི་འདྲ་ཡིན་ན་འདི་ཡིན་ད་ཞེས་ནས་ཁ་ཐུག་སྤྲོད་ཡ་འདུག་ག་ང་ཚོ་ལག་པས་ལེན་ཡ་འདུག་ག་ཏིང་ངེ་འཛིན་ཟེར་ཡ་དེ་ནང་སེམས་ཀྱི་ཡོན་ཏན་རེད་བ། སེམས་ཀྱི་ནང་ལ་སྐྱེ་བ་ཞིག་རེད་བ། དེ་དུས་སུ་ལག་པས་སྤྲོད་ཡ་ཡོད་མ་རེད་ད། ད་སོ་སོས་སྒོམ་རྒྱག་རྒྱུ་རེད། ད་ང་ཚོ་ཚོགས་འདུ་ཞུ་ཡིན་པ། ཁྱེད་རང་རྣམ་པ་ཁག་ཅིག་དང་པོ་དེ་ནས་མར་ཕེབས་བྱས་སུད་སི་ང་རང་ལ་ཡར་སླེབས་ཚར་དུས་ཕལ་ཆེར་ཅིག་ད་བསམ་བློ་བཏང་ཡོད་ཀྱི་རེད། སྒོམ་རྒྱབ་ཡོད་ཀྱི་རེད། ཁག་ཅིག་ནི་ད་ག་ཡིན་གྱི་རེད། ཡང་ཡར་སླེབས་ལོ་མེད་ནས་རྡོ་ཅོག་བརྡུང་བྱས། ཉི་མ་སྤྲེའུ་མགོ་སྟོང་ལྷ་དེ་ཡིན་ན་ཟེར་གྱི་རེད། འོ་དེར་བྱས་གསུང་ཆོས་ཆོས་ར་སྒོམ་མ་ཐོང་ལོ་མེད་ནས་སེམས་ལྷ་ཕེབས་པའི་ནང་བཞིན་ནས་དཔེ་འཁྲུག་ཚར་རེད། དེ་འདྲ་བྱས་ན་ནི་ཡང་ཆོས་ཟེར་མཁན་མ་བྱུང་བའི་བཟོ་ཅིག་ཆགས་རེད་བ། ད་ཏིང་ངེ་འཛིན་དེ་ཡང་ཕྱི་ལོགས་ནས་མི་གཞན་དག་ཅིག་གིས་ཅིག་ཆོས་སྐྱོང་ཅིག་དང་སྲུང་མར་ཅིག་གིས་སྟེར་ཡག་ཡོད་པའི་བཟོ་འདྲ་དེ་འདྲ་བྱེད་ཡག་ཡོད་མ་རེད། ད་སོ་སོས་ཧུར་ཐག་འབད་ཐག་བྱས་སྡུག་རུས་བརྒྱབ་ནས་བསམ་བློ་བཏང་ནས་རྒྱུད་ལ་སྐྱེ་བ་བྱེད་རྒྱུ་དེ་རེད་མ་གཏོགས་ཅིག་གིས་ད་གོམས་ཆ་བསྟེན་ཡག་དེ་རེད། དྲན་ཤེས། ད་ང་ཚོའི་ཏིང་ངེ་འཛིན་གྱི་དགོས་པ་ག་རེ་ཡིན་པ་རྒྱུ་མཚན་ག་རེ་ཡིན་པ་ཟེར་ན་ད་འདི་ཡིན་གསུངས་པ་རེད་ད། ང་ཚོ་ནང་པ་སངས་རྒྱས་པའི་ཏིང་ངེ་འཛིན་སྒོམ་ཡག་ཞི་གནས་སྒོམ་ཡག་གི་དགོས་པ་དེ་འདྲའི་གསུང་གི་ཡོད། ཞི་གནས་རབ་ཏུ་བསྟེན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་བཅོམ་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ། ད་སྔོན་ལ་ཡང་ཞི་གནས་རྒྱུད་ལ་སྐྱེས་པ་བྱེད་དགོས། ད་ལྟ་ང་ཚོ་སེམས་རྒྱུད་ནས་ཞི་ཐུབ་ཀྱི་ཡོད་མ་རེད། རྩ་བ་ཉིད་ནས་ཞི་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་ད་ལྟ་དེ་གསུང་ཆོས་ཉན་འདུག་བྱས་བསྡད་བསྡད་པའི་ཁ་ཐུག་ལ་ཡ་ད་ལྟ་རང་ད་བསམ་བློ་ནང་ལ་ཡ་ཅིག་ཁོང་ཁྲོའི་བཟོ་འདྲ་དང་ཕྲག་དོག་བཟོ་འདྲ་དང་ང་རྒྱལ་བཟོ་འདྲ་ཤུགས་ཆེན་པོ་འདྲ་གང་ཡང་མི་འདུག་ག་འདི་རྒྱབ་ལོགས་ཐོག་ནས་ཐུག་ཐུག་སུ་རེ་ཞུས། ཡང་མིན་ན་མིང་འདོགས་འདྲ་བཏགས་ཅིག་བྱས་ན་ཨ་ནི་ཡང་ང་ཚོ་ལམ་སང་ཡང་སྐྱེ་ཡོང་གི་འདུག་ག་ད་ནི་ང་ཚོ་ཉོན་མོངས་དཔེ་དེ་ཞི་བྱས་སེམས་ཀྱི་ནང་གི་ཅིག་སྐྱོན་ཆ་ཁོང་ཁྲོ་རེད། ཕྲག་དོག་རེད། སེར་སྣ་རེད། ང་རྒྱལ་རེད། འདི་གས་ང་ཤུལ་མེད་བཟོས་བྱས་མེད་པ་ཆགས་དེ་འཇོག་སུ་འདྲ་མ་རེད་ད། གནས་སྐབས་རིང་ག་གཅིག་ཕ་གིར་གཉན་ཁ་ཅིག་ཨང་སྨན་རྒྱབ་ཤེས་ལས་སོ་ཞིག་ད་ལྟ་དཔེ་ཁྲིད་ཉན་བསྡད་པའི་སྐབས་སོང་ཙང་ཁོ་གནས་སྐབས་རིང་ག་ཡང་ན་ཚ་ཨ་རུ་ཨུ་རུ་ཟེར་ནས་མ་བཏང་པའི་སོ་ཆགས་འདུག་ན་མ་གཏོགས་ན་ཚ་སངས་དྲག་ཕྱིན་བསྡད་ཡོད་མ་རེད་ད། ང་ཚོའི་དེའི་ཏིང་ངེ་འཛིན་སྒོམ་ཡག་དེ་ག་རེ་ཆེད་དུ་ཡིན་པ་ཟེར་ན། ང་ཚོའི་རྒྱུད་ལ་ཡོད་དུ་མྱོང་ཉོན་མོངས་ཟེར་ཡ་ང་ཚོ་དཀྲུག་སྡོད་མཁན་གཅིག་ཡོད་པ། ངས་ད་ཡིན་ཤིང་ཞེ་དྲག་ཞུས་ཡིན་པ། སྐད་ཆ་ཆེ་ས་ནས་བཤད་སོང་ན་འཛམ་བུ་གླིང་དཀྲུག་མཁན་ཉོན་མོངས་རེད། རྒྱལ་ཁབ་ཅིག་ངོས་ནས་ཆ་མཚོན་པ་ན་ལ་ཁོ་དཀྲུག་མཁན་ཁོ་མ་སྐྱིད་པ་བཟོ་མཁན་ཉོན་མོངས་རེད། ཁྱིམ་ཚང་ཅིག་ནང་ལ་ཆ་མཚོན་པ་ན་ལ་ཁོ་མ་སྐྱིད་པ་བཟོ་མཁན་ཉོན་མོངས་རེད་ད། ང་ཚོ་མི་སྒེར་པ་ཅིག་ལ་ཆ་མཚོན་པ་ན་ལ་མ་སྐྱིད་པ་བཟོ་མཁན་དེ་སུས་བཟོས་དགོས་ཟེར་ན་ཕ་གིའི་ཆོས་གྲོགས་དེ་མ་རེད། ཡ་གིའི་ཆོས་གྲོགས་དེ་མ་རེད། སུས་བཟོ་དགོས་ཟེར་ན་ངའི་རྒྱུད་ལ་ཡོད་དུ་ཉོན་མོངས་དེ་བཟོ་གི་འདུག་ག་དཀྲུག་མཁན་གང་ག་ཁོ་རེད། ཕུ་དཀྲུག་མདའ་དཀྲུག་བཟོ་མཁན། དངོས་གནས་དཔེ་ཅིག་ཞིང་བཅུ་ཚང་བའི་དགྲ་བོ་ཟེར་ནས་འདྲ་ངན་དགུ་འཇོམས་རྒྱུ་དེ་འདྲས་ཀྱི་དགྲ་བོ་ཟེར་ནས་འདྲ་ག་ཟེར་ནས་ད་ཁོ་རང་རང་ཆགས་བསྡད་ཀྱི་ཡོད་རེད། དེ་སོང་ད་ཁོ་ཕར་མེད་པ་བཟོ་ཡག་གི་ཐབས་ཤེས་ལ་ཡང་ད་ང་ཚོ་ཏིང་འཛིན་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད་ཟེར་ནས་སྐད་ཆ་དེ་ད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གི་ཟེར་དུས་ཨ་ལས་སྔོན་ལ་ཞི་གནས་སྐྱེ་དགོས་ཀྱི་ཡོད་རེད། སེམས་ཞི་བར་གནས་བྱས། ད་འདི་གཅིག་ང་ཚོས་དཔེར་ན་ཇོ་བོ་རིན་པོ་ཆེ་གི་གསུང་འདྲ་ད། ད་ནང་བཞིན་གྱི་གཅིག་སློབ་དཔོན་རིན་པོ་ཆེ་གི་གསུང་འདྲ་ད་དེ་འདྲས་གཅིག་མར་དམིགས་རྟེན་ལ་བཞག་བྱས་སྒོམ་བྱས་ཕྱིན་པ་ཡིན་ན་གང་ཚ་ཞིག་ནས་གཅིག་ལོ་ཟླ་བ་ག་ཚོད་སྡོད་འདོད་བར་དུ་སེམས་གཞན་དག་ལ་མ་ཡེངས་པ་བྱས་ནས་ཇི་ལྟར་སྡོད་འདོད་དུ་མཉམ་པར་འཇོག་ནུས་པའི་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པའི་ཏིང་ངེ་འཛིན་བྱས་པ་རེད་བ། དེ་འདྲས་ཅིག་ཁྱད་པར་ཅན་ཅིག་སྐྱེ་རྒྱུ་ཡོད་གསུངས་པ་རེད། དེ་འདྲས་ཅིག་སྐྱེ་ཡིན་པའི་ཁུ་ཐུག་དེ་ལས་དེ་དུ་ཞི་གནས་སྐྱེས་དེ་ཡོད་ད། ད་ནི་ཞི་གནས་སྐྱེ་ཡིན་པའི་ཁུ་ཐུག་དེ་ལས་དེ་དུ་ད་ཨ་ནི་དཔེ་དེ་ཧང་སང་། དཔེར་ན་ང་ཚོ་སངས་རྒྱས་འོད་སྲུང་གི་ཁུ་ཐུག་གི་དགེ་སློང་དེ་འདྲ་ཁག་ཅིག་དེ་རིང་ཁ་སང་ནས་ལས་བཞུགས་བསྡད་ཡོད་རེད། ང་ཚོས་མཇལ་ཐུབ་ཀྱི་མ་རེད་མ་གཏོགས་ཁོང་ཞལ་ལག་མཆོད་དགོས་མ་རེད། ན་བཟའ་མཆོད་དགོས་མ་རེད། ག་གེ་མཆོད་དགོས་མ་རེད། འདུག་བཞུགས་བསྡད་རེད། ཏིང་ངེ་འཛིན་གྱི་སྟོབས་ཀྱིས་སྡོད་ཐུབ་ཀྱི་རེད། ང་ཚོ་ལྟོ་ཆས་དེ་ལ་ཡང་ལྟོ་ཆས་རགས་པ་ཅིག་དང་ཏིང་ངེ་འཛིན་གྱི་ཟས་བྱས་ནས་ཟས་དེ་ལ་ཁམ་ཟས་འདོད་པའི་ཟས་ཏིང་ངེ་འཛིན་གྱི་ཟས་ཟེར་འདྲ་ཡོད་རེད་པ། ཏིང་ངེ་འཛིན་གྱི་ཟས་ཟེར་གྱི་ཡོད། ལྟོ་ཆས་ད་ལྟ་ང་ཚོ་བཙོག་པ་བབ་ཡ་ཡོད་པའི་ལྟོ་ཆས་དེ་མ་རེད། བཙོག་པ་བབ་ཡ་མེད་པའི་ལྟོ་ཆས་ཅིག་ཏིང་ངེ་འཛིན་སྒོམ་བྱས་རྒྱན་མེད་པ་ཡག་པོ་ཞིག་བྱེད་ཡ་ཡོད་རེད། དེ་ཚོ་གང་ག་རེད། ད་འདི་གའི་གང་ག་ང་ཚོས་ཅིག་གཟུགས་པོ་བདེ་པོ་ཡོང་ཡ་ཟེར་དེ་འདྲའི་གཅིག་པོ་གཅིག་གི་ཆེད་དུ་སྒོམ་གྱི་བསྡད་ན་དམིགས་ཡུལ་ཆུང་ཆུང་ཆགས་སོང་ང་། ཉོན་མོངས་བཅོམ་ཡག་གི་ཆེད་དུ་ཡིན། འོ་དེ་ཆེད་དུ་སྒོམ་གྱི་ཡིན། སེམས་ལ་འགྱུར་བ་ཐེབས་ཡག་གི་ཆེད་དུ་སྒོམ་གྱི་ཡིན་ཟེར་ན་སྐད་ཆ་ཆེན་པོ་ཞེ་པོ་ཆགས་སོང་ང་། དམིགས་ཡུལ་ཡག་པོ་ཞེ་པོ་ཆགས་སོང་ང་། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཨ་ནི་དེ་ནས་ལྷག་མཐོང་སྐྱེ་ཡག་དེ་རེད། ད་ལྷག་མཐོང་ཟེར་ཡག་ནི་ང་ཚོ་ཁ་སང་ཟེར་ཡག་དེ་རེད་ད། དཔྱད་སྒོམ་ཟེར་ཡག་དེ་རེད། བརྟག་དཔྱད་བྱེད་ཡག་དེ་རེད། ང་ཚོ་སྒོམ་དེ་ལ་མང་པོ་ཞིག་ཤོག་ད་སྒོམ་ཟེར་དུས་ཡིན་གཅིག་མིན་གཅིག་གི་མིག་བཙུམ་བྱས་ཁ་བཙུམ་བྱས་སྡོད་དགོས་རྒྱུ་དེ་ཅི་ཡང་མ། དཔེར་ན་ང་ཚོ་གྲྭ་སའི་ནང་ལ་ཡང་རྟགས་གསལ་བཏང་དེ་གའི་གང་སྒོམ་རེད། རྟགས་གསལ་བཏང་དེ་གའི་གང་སྒོམ་ག་རེ་ཆགས་འདུག་ཟེར་ན་དཔྱད་སྒོམ་ཆགས་འདུག་དཔྱད་པ་བྱེད་ཀྱི་ཡོད་རེད་པ། གསུང་རབ་ལ་ཡ་བསམ་བློ་བཏང་བརྟག་དཔྱད་བྱས་དེ་འདྲ་བྱེད་ཀྱི་ཡོད་རེད་པ། དེ་གང་སྒོམ་རེད། ཨ་ནི་འཇོག་སྒོམ་ཟེར་ལབ་དུས་དང་དཔྱད་པ་མ་བྱས་པ་བྱས་སེམས་གཅིག་སྒང་ལ་ཚུར་བཞག་བྱས། དཔེར་ན་ད་ལྷ་སྐུ་དེ་འདྲ་སྒོམ་གྱི་ཡོད་རེད་པས། སྙིང་རྗེ་སྒོམ་གྱི་ཡོད་རེད་པས། སྟོང་ཉིད་སྒོམ་གྱི་ཡོད་རེད་པས། བཟོད་པ་སྒོམ་གྱི་ཡོད་རེད་པས། འོ་དེ་འདྲ་སོགས་བྱས་སེམས་གཅིག་སྒང་ལ་བཞག་བྱས། སེམས་ད་ག་ལ་བཞག་མ་གཏོགས་གཞན་དག་གི་བསམ་བློ་ག་གེ་མ་བཏང་བྱས་དཔྱད་པ་མ་བྱས་པ་བྱས་བསྡད་ཤེས་པ་ཅིག་ལ་ཡང་འཇོག་སྒོམ་ཟེར། ད་ཉོན་མོངས་ཀྱི་གཉེན་པོ་དངོས་སུ་འགྲོ་མཁན་དེ་སུ་འགྲོ་དགོས་རེད་ཟེར་ན་དཔྱད་སྒོམ་འགྲོ་དགོས་ཀྱི་རེད། དཔྱད་པ་བྱས་ནས་ཉོན་མོངས་བཅོམ་པ་ཞིག་དགོས་ཀྱི་རེད། དཔྱད་པ་བྱས་ནས་ཉོན་མོངས་བཅོམ་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་དཔྱད་པ་རྩ་བ་ཉིད་ནས་མ་བྱས་པ་ཞིག་སྡུག་རུས་བརྒྱབ་ནས་ཉོན་མོངས་བཅོམ་ཡག་ཅིག་རྩ་བ་ཉིད་ནས་མ་རེད་ད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ལ་སྡུག་རུས་དགོས་དགོས་རེད་དེ། སྡུག་རུས་གཙོ་བོ་ཟེར་མཁན་མ་རེད། གཙོ་བོ་ཤེས་རབ་གཙོ་བོ་རེད། དཔྱད་པ་གཙོ་བོ་རེད། རྣམ་དཔྱོད་ཀྱི་རྩལ་གཙོ་བོ་རེད། སྡུག་རུས་གཙོ་བོ་མ་རེད། སྡུག་རུས་སུ་ཚ་ཡོད་ནའི་ལས་ཉམས་ལེན་ཡག་གི་ཡོད་རེད། རྟོགས་པ་ཡག་གི་ཡོད་རེད། དེ་མ་རེད། རྣམ་དཔྱོད་ཀྱི་རྩལ་ཤེས་རབ་སུ་ཡག་གི་ཡོད་ནའི་ལས་རིག་པ་སུ་ཡག་གི་ཡོད་ནའི་ལས་དེ་ཡག་གི་ཡོད་རེད། དེ་སོ་ད་ལྷག་མཐོང་ཕྱིན་ལ་ཡོང་དུས་དུ་དཔྱད་སྒོམ་བྱེད་ཡག་དེ་རེད་པ། བསམ་སྟངས་དེ་རེད། དཔེར་ན་ང་ཚོ་ཇོ་བོ་རིན་པོ་ཆེ་གི་དགོན་པར་ཆ་བཞག་ཇོ་བོ་རིན་པོ་ཆེ་གི་ཞལ་རས་ག་འདྲས་འདུག་བཞུགས་སྟངས་ག་འདྲས་བཞུགས་འདུག་སྤྱན་ག་འདྲས་ག་འདྲས་འདུག་ཞལ་མཆུ་དེ་འདྲ་ག་འདྲས་ག་འདྲས་འདུག་ཤངས་ག་འདྲས་ག་འདྲས་འདུག་དེ་གས་ཡག་པོ་ཞིག་མ་གསལ་གསལ་དེ་ནས་བསམ་བློ་བཏང་། ཨ་ནི་བསམ་བློ་100%དེ་མ་སོང་ན་ནས་99%ཙམ་ཅིག་ཇོ་བོ་རིན་པོ་ཆེ་གི་སྐུ་བསམ་བློ་བཏང་དེ་གས་དེ་ག་འདྲས་བཞག་དེ་ནས་ནས་སེམས་ཀྱི་ཟུར་ཅིག་ཅིག་ཕྲ་མོ་ཅིག་གི་ཐོག་ནས་ཨ་ནི་ཇོ་བོ་རིན་པོ་ཆེ་གི་ཡོན་ཏན་བསམ་བློ་བཏང་དེ་རེད། ཁོང་ལ་སྐུའི་ཡོན་ཏན་དེ་འདྲས་དེ་འདྲས་འདུག་གསུང་གི་ཡོན་ཏན་དེ་འདྲས་དེ་འདྲས་འདུག་ཐུགས་ཀྱི་ཡོན་ཏན་དེ་འདྲས་དེ་འདྲས་འདུག་ཨ་ནི་སྐུའི་ཡོན་ཏན་དེ་འདྲས་དེ་འདྲས་དེ་འདྲས་བྱུང་བསྡད་ཀྱི་རེད། གསུང་གི་ཡོན་ཏན་དེ་དེ་རིང་ཁ་སང་འཛམ་བུ་གླིང་ལ་ཕན་དེ་འདྲས་དེ་འདྲས་ཐོགས་བསྡད་ཀྱི་རེད་ཟེར། འོ་དེ་འདྲས་ཀྱི་བསམ་བློ་བཏང་པས་ན་དཔྱད་སྒོམ་ལྷག་མཐོང་ཟེར་ཆགས་འགྲོ་གི་རེད། ད་དེ་ང་ཚོ་དཀའ་ལས་ཁག་པོ་འདུག་ཨ། སེམས་100%དེ་མ་སོང་ན་ནས་99%ཙམ་ཅིག་ཏིང་འཛིན་སྒང་ལ་བཞག་ད་དེ་ན་ནས་ཟུར་ཅིག་ཅིག་གི་དཔྱད་པ་བྱེད་ཡག་ཟེར་ལབ་ཡོང་དུས་ཉམས་མྱོང་ག་ལ་གང་འཚམ་ཞིག་མེད་ན་དཀའ་ལས་ཁག་པོ་ཞེ་དྲག་ཆགས་ས་རེད། ང་ཚོ་ད་ལྟ་ག་རེ་བྱེད་ཀྱི་ཡོད་ཟེར་ལབ་ཡོང་དུས་གཅིག་རྫོགས་བྱས་ཏིང་འཛིན་སྒོམ་ཡག་སྒང་ལ་ཕྱིན་པ་ཡིན་ན་ཆ་ཚང་ལོག་ཕར་འཇོག་ཡག་སྒང་ལ་ཕྱིན། དཔྱད་པ་རེ་ཅིག་བྱེད་ག་ཕྱིན་པ་ན་ཆ་ཚང་ལོག་དཔྱད་པའི་སྒང་ལ་ཕྱིན་པས་མ་གཏོགས་ཅིག་གིས་དཔྱད་འཇོག་ཟུང་འབྲེལ་ཞིག་ནས་འགྲོ་ཡག་དེ་ད་ང་ཚོའི་རྒྱུད་ལ་ད་ལྟ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད་པ། འདི་ཡོང་མི་སྲིད་པ་དེ་འདྲའི་གང་ཡང་མ་རེད། རྩ་བ་ཉིད་ནས་ཡོང་ཡ་མེད་པ་དེ་འདྲའི་གང་ཡང་མ་རེད། ད་ང་ཚོ་ད་ལྟ་ག་རེ་ཟེར་ན་ཉམས་མྱོང་མེད་པ་ཁོ་རེ་ཉམས་མྱོང་མེད་པ་ཁོ་རང་གིས་ད་ལྟ་ང་ཚོ་ཡོང་གི་ཡོད་མ་རེད་མ་གཏོགས་ཅིག་གིས་སྒོམ་པ་ཡིན་ན་ཉམས་མྱོང་བྱས་ནས་འགྲོ་ཐུབ་ཡག་ཆགས་བསྡད་ཀྱི་རེད། འགྲོ་ཐུབ་ཡག་ཆགས་བསྡད་ཀྱི་རེད། ཨ་ནི་སྒོམ་ཞེ་དྲག་ཡག་པོ་ཞེ་པོ་བསྡད་བྱས་ཅིག་འདུག་བསྡད་ཤེས་པ་ཁུ་ཐུག་ལ་ཡ་བླ་མ་དེ་འདྲའི་ཁག་ཅིག་གྲྭ་ས་ནང་དུ་ཆོས་ར་ནང་དུ་ཁག་ཅིག་ལ་ཕེབས་ཡོང་དུས་ཨ་ནི་ཁོ་རང་གི་མདུན་དུ་ཅིག་གསོལ་ཇ་བཀྱགས་ཡོད་མེད་དང་ཁོ་རང་གི་ཞལ་དཀར་དེ་ཚོ་དང་ཞལ་ཆས་དེ་ཚོ་མི་གཞན་དག་གིས་མཁྱེན་ཡོད་མེད་དེ་ཚོ་གང་གའི་རྩ་བ་ཉིད་ནས་མ་གཟིགས་མཁན་དེ་འདྲ་ཡོད་རེད་བ། མ་ཤེས་འདུག་སེ་སྤྱན་གདངས་དེ་ལས་སོ་ཞོར་དེ་100%ཐམ་པ་གང་གི་ཏིང་འཛིན་སྒང་བསྡད་ཤེས་དུས་གཞན་དག་གི་མིག་དང་རྣ་བ་དང་དེ་གའི་གང་ཕར་སྒོ་རྒྱབ་ཤེས་ལས་སོ་ཆགས་བྱས། ཨ་གནས་སྐོར་འགའ་ཕར་སེམས་ཀྱི་འཇུག་པ་ཕར་ནང་དུ་བསྡུས་ནས་འགྲོ་བསྡད་ཀྱི་ཡོད་ཙང་དེ་གའི་མ་མཐོང་མཁན་གྱི་སོ་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་འདྲའི་གི་ཤུགས་ཆེན་པོ་ཡོང་རྒྱུ་ཡོད་རེད་གསུངས་པ་རེད་ད། ད་སྔོན་ལ་ཡང་ཨ་ལས་ཞི་གནས་དེ་བཙལ། དེ་ནས་ཞི་གནས་དེ་རབ་ཏུ་ལྡན་པའི་སྒོ་ནས་ལྷག་མཐོང་བཙལ་དགོས་ཀྱི་ཡོད་རེད་གསུངས་པ་རེད། ཨ་ནི་ཞི་ལྷག་ཟུང་འབྲེལ་ཞིག་གི་སྟེང་ནས་ད་ཉོན་མོངས་འཇོམས་ཡག་དེ་རེད། དཔེར་ན་ཞི་ལྷག་ཟུང་འབྲེལ་གྱི་ཐོག་ནས་ཉོན་མོངས་འཇོམས་པ་ཞིག་དགོས་རེད་ཟེར་ལབ་ཡོང་དུས་ག་རེ་ཞིག་གི་ཐོག་ཟེར་ལབ་ཡོང་དུས་དཔེར་ན་ང་ཚོའི་རྒྱུད་ལ་ཡང་ང་ང་ཟེར་ས་བསམ་ཚུལ་གཅིག་འདུག་ག། ང་སྐྱིད་པོ་ཡོང་གི་ཤོག་ང་ཡག་པོ་ཡོང་གི་ཤོག་ང་མི་ཚེ་རིང་པོ་ཡོང་གི་ཤོག་ང་མ་ན་བ་ཡོང་གི་ཤོག་ང་ལ་ཆགས་པའི་ཆགས་པ་དང་ང་ལ་ཞེན་པའི་ཞེན་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་བ། ད་འདིའི་ཞེན་ཚུལ་དེ་རང་ག་ཚོད་ཡོང་གི་འདུག་ཟེར་གཉིས་འདུག་གོ། གཅིག་ང་ཚོ་གཅིག་རྟགས་དང་རྒྱུ་མཚན་ཟེར་མཁན་མེད་པ་བྱས་སེམས་ཀྱི་གཏིང་ལ་དཔེ་ལྷང་ལྷང་བྱས་ནས་ངང་ངམ་ཤུགས་ཤུགས་ཀྱི་ཐོག་ནས་དྲན་ཡིན་གཅིག་འདུག་ག། གང་ལྟར་སྐྱེ་བ་སྔ་མའི་བག་ཆགས་ཟེར་ནའི་འདྲ་དེ་འདྲས་ཀྱི་སྟོབས་ཀྱིས་ང་རང་ཡག་པོ་ཡོད་བསམ་བསམ་གྱི་བསམ་ཚུལ་འདི་རྒྱུ་མཚན་ཟེར་མཁན་ཞུ་ཡ་མེད་ན་ལས་ཡག་པོ་ཡོད་པའི་རྒྱུ་མཚན་ག་རེ་ཡག་པོ་ཡོད་སྟངས་ག་རེ་ཡིན་པ་ཟེར་ལབ་དུས་ཏོ་གལ་ཞུ་ཡ་ཟེར་མེད་ནས་ལས་གང་ལྟར་སེམས་ཀྱི་ཡི་གེ་སྦུག་སྦུག་ཡིན་ནས་ང་རང་ཡག་པོ་ཡིན་བསམ་བསམ་ཞིག་དང་ང་རང་རྩ་ཆེན་པོ་ཡིན་བསམ་ཞིག་ལྷན་སྐྱེས་བྱས་ཀྱི་དྲན་ཚུལ་གཅིག་འདུག་ག། ད་ལྷན་སྐྱེས་བྱས་ནས་དྲན་ཚུལ་ཡོད་པ་དེའི་སྒང་ལ་ཡང་ཀུན་བརྟགས་བྱས་བྱས་ཨ་ནི་རྒྱུ་མཚན་གྱི་བརྟག་དཔྱད་བཏང་ནས་དཔེར་ན་ང་ཡག་པོ་ཡོད་ཡག་པོ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ངའི་སྐྱེ་གཟུགས་ཀྱི་ཐོག་ནས་དེ་འདྲས་དེ་འདྲས་དེ་འདྲས་ཡོད། ངའི་ཡོན་ཏན་གྱི་ཐོག་ནས་དེ་འདྲས་དེ་འདྲས་དེ་འདྲས་ཡོད། ངའི་སྐྱེ་གཟུགས་རུས་ཁུངས་ཀྱི་ཐོག་ནས་དེ་འདྲས་དེ་འདྲས་དེ་འདྲས་ཡོད། ངའི་རྒྱུ་ནོར་དཔལ་འབྱོར་གྱི་ཐོག་ནས་དེ་འདྲས་དེ་འདྲས་དེ་འདྲས་ཡོད་ཅེས་བྱས་ཨ་ནི་ཁོ་རྒྱུ་མཚན་ཅང་ཡིན་གྱི་གཉིས་འདུག་ག། དེ་བྱས་དུས་ཁོ་ཕར་སྤང་བྱ་དེ་ལ་ཡང་རྒྱུ་མཚན་ཤོད་ཡ་མེད་དེ་འཇོག་གི་ལྷན་སྐྱེས་ཟེར་ཡག་གི་ངང་ངམ་ཤུགས་ཤུགས་ཀྱི་སྐྱེ་ཡིན་ཡག་གི་དེ་འདྲས་ཀྱི་བདག་ལྟ་བདག་ཆགས་ཀྱི་རིགས་གཅིག་དང་རྒྱུ་མཚན་ཤོད་ཡ་ཡོད་དེ་འཇོག་ཀུན་བརྟགས་ཀྱི་རིགས་གཅིག་བྱས་ནས་གཉིས་འདུག་ག། ད་ཕར་མེད་པ་བཟོ་དུས་རྒྱུ་མཚན་ཤོད་ཡ་ཡོད་པའི་ཐོག་ནས་སྒོམ་རྒྱག་སྟངས་གཅིག་དང་རྒྱུ་མཚན་ཤོད་མ་དགོས་པའི་ཐོག་ནས་སྒོམ་རྒྱག་སྟངས་གཅིག་བྱས་ནས་གཉིས་གོ་བ་གཅིག་རེད་པ། དེ་སང་དཔྱད་སྒོམ་དང་འཇོག་སྒོམ་ཟེར་ནས་གཉིས་ལ་གོ་ཡ་དེ་རྒྱུ་མཚན་དེ་རེད་ད། དཔྱད་འཇོག་ཟུང་འབྲེལ། ད་འདི་ཉམས་མྱོང་ཕྲན་བུ་ཅིག་ཡོད་ན་ཡག་པོ་ཡོད་རེད། ད་ཉམས་མྱོང་མེད་ན་ང་ཚོ་འདི་གོ་ཁག་པོ་རེད་ཟེར་བ་ཨ་ལེ་ག་འདྲས་ཅིག་ལ་ཟེར་གྱི་ཡོད་མེད་ང་ཚོ་ཧ་ཡ་ཞིག་ད་མ་གོ་ཉིག་སོ་ཆགས་འགྲོ་གི་རེད་པ། ཉོན་མོངས་རྣམ་པར་བཅོམ་པ་ཤེས་པར་བྱས་ནས། ད་ཉོན་མོངས་བཅོམ་སྟངས་འདི་འདུག་ཤེས་ནས་བཅོམ་གྱི་ཡོད་པ་དེ་ཧ་གོ་བར་བྱས་རྗེས་ཐོག་མར་ཞི་གནས་བཙལ་དགོས་རེད་གསུངས་པ་རེད་ད། ད་ཡིན་ན་ཡང་དཔྱད་སྒོམ་གྱིས་དྲངས་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལྷག་མཐོང་སྟོང་ཉིད་མངོན་སུམ་དུ་རྟོགས་པའི་དེ་འདྲས་ཀྱི་བློ་ཅིག་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་ཨ་ལས་སྔོན་ལ་འཇོག་སྒོམ་གྱིས་དྲངས་ཏེ་འཇོག་གི་སྟོང་ཉིད་རྟོགས་པའི་ཞི་གནས་ཤིག་རྒྱུད་ལ་སྐྱེ་དགོས་ཀྱི་འདུག་ག། དོན་གང་ལ་ཡིན་ན་ཡང་ད་ག་རང་རེད། སྟོང་ཉིད་མི་རྟག་པ་གང་ལ་ཡིན་ན་ཡང་དཔེར་ན་མི་རྟག་པ་མངོན་སུམ་དུ་རྟོགས་པ་ལྷག་མཐོང་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་མི་རྟག་པ་དོན་སྤྱིའི་ཚུལ་གྱིས་རྟོགས་ཏེ་འཇོག་གི་ཞི་གནས་རྒྱུད་ལ་སྐྱེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད་པ། ཨ་ཟེར་ན་ཞི་གནས་དང་ལྷག་མཐོང་གཉིས་པོ་དེ་རྒྱུ་འབྲས་ཆགས་བསྡད་ཀྱི་རེད། སྔོན་ལ་ཏིང་འཛིན་ཞི་གནས་དེ་རྒྱུད་ལ་སྐྱེས། དེའི་གཞུག་གུ་ལ་ཡང་ལྷག་མཐོང་རྒྱུད་ལ་སྐྱེ་བ་བྱེད་དགོས་ཡ་དེ་རེད། ད་ཉོན་མོངས་ཀྱི་གཉེན་པོ་དངོས་སུ་འགྲོ་དེ་ཉིད་དེ་ལྷག་མཐོང་དེ་ད་དེ་འགྲོ་དགོས་ཀྱི་ཡོད་རེད་གསུངས། དེ་ཤེས་པར་བྱས་ནས་ཐོག་མར་ཞི་གནས་བཙལ་བྱའང་། ད་ཞི་གནས་བཙལ་ཡོང་དུས་ག་རེ་བྱེད་དགོས་རེད་ཟེར་ན། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་འགྲུབ། ཏིང་འཛིན་འམ་ཞི་གནས་དེ་ཞི་གནས་ཟེར་དུས་སེམས་100%། ཁ་ལངས་སྤྱོད་གསུམ་ག་ལོ་གང་ག་ནུས་པ་ཆིག་སྒྲིལ་གཅིག་གི་ཐོག་ནས་དགེ་བའི་བྱ་བ་ཐོག་ལ་ཕར་བཀོལ་ཐུབ་ཡག་ཅིག་ཡོང་བར་བྱེད་པ་ལ་ཡ་ད་ག་རེ་དགོས་རེད་ཟེར་ལབ་དུས་འཇིག་རྟེན་ལ་མ་ཆགས་པ་ཅིག་དགོས་རེད་གསུངས་པ་རེད་ད། ད་འཇིག་རྟེན་ལ་ཡང་ཞེན་པ་ཆེན་པོ་ཡོད་པ་བྱས། ཞེན་པ་ཆེན་པོ་ཡོད་པ་ཙམ་དུ་མ་ཟད་པའི་ཞེན་པ་དམ་པོ་ཡོད་པ་བྱས། དེའང་དཔེ་མངོན་གྱུར་བ་རགས་པ་ཅིག་མར་གནས་ཐུབ་ཚད་ཅིག་དེ་འདྲ་ཅིག་གི་ཐོག་ནས་ཞི་གནས་བཙལ་ཡིན་ས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། དཔེར་ན་ང་རང་ཚོ་སོགས་ཅིག་དགའ་ལྡན་གྱི་སུ་འདྲ་ད། ད་དུང་དེ་ནས་ཡང་ཐག་རིང་རིང་ཕྱིན་བྱས་ཅིག་ལུང་པ་རི་ཁྲོད་རེ་ཅིག་ལ་ཡར་ཁུག་ཀྱོག་རེ་ཅིག་ལ་ཡར་ཅིག་འཛུལ་བ་ཡིན་ན། ནམ་རྒྱུན་ཅིག་གྲོང་ཁྱེར་ནང་ལ་ཡང་ཅིག་ལྟོ་ལྕོག་གི་གསེང་ལ་དཔེ་ཙེ་ཙེ་འུག་གསེང་ལ་ཡང་མེ་ལྕེ་བྱས་བྱས་བསྡད་ཙང་ཨ་ནི་གང་ཚ་ཅིག་ནས་ཆུ་ཚོད་1-2་ཅིག་ཁ་ཁུ་སིམ་པོ་ཞིག་ཁ་ཁད་གོ་ས་མེད་དུས་ཅིག་གང་སླེབས་སོང་ན་ཨ་ནི་གང་ཚ་ཅིག་ནས་ཨམ་ཅོག་ནང་གི་སིང་སྒྲ་གོ་ཡོང་གི་རེད་པ། ཙིང་ཙིང་ཡིན། ཨ་ནི་གང་ཚ་ཅིག་ནས་དོན་གཉེར་མ་འདོད་པའི་སྣང་བ་ཤར་ཡོང་གི་རེད་པ། ད་འདི་འདྲའི་ལ་ད་ཁོ་སུས་སྡོད་ཀྱི་རེད་སོང་། དེ་ལྟར་ང་ཚོ་ད་ལྟ་དཔེ་གོམས་ས་གང་ག་ཕར་ཕྱོགས་ངོ་ཏོ་ཅིག་ལྟོ་ལྕོག་རྒྱག་ས་དང་མི་དུང་ལུང་ཆེ་ས་དང་རོགས་པ་རོགས་འདེགས་བྱེད་ས་དེ་འདྲ་ཅིག་ལ་གོམས་བསྡད་ཡོད་ཙང་སོ་སོ་སོའི་ཁ་ཚང་དུ་ཚང་ཆེ་ཁ་ཁུ་སིམ་པོ་བྱས་ནས་སྡོད་ཡ་དེ་ལ་གོམས་འདྲིས་ཡོད་མ་རེད། དེ་གོམས་འདྲིས་མི་འདུག་ལམ་སང་ཉོབ་སྣང་སྐྱེ་ཡོང་སྲིད་རེད། འོ་འདྲ་ཡོང་བསྡད་ཀྱི་འདུག་འོང་། དེ་སོགས་ད་ཞི་གནས་བཙལ་དགོས་རེད་གསུངས་པ་ད། ཞི་གནས་བཙལ་དགོས་དེ་དཔེ་མི་སྲིད་ཀྱི། ད་ཞི་གནས་དེ་ཡང་ག་ནས་ཡོང་དགོས་རེད། དེ་ཡང་ནི་འཇིག་རྟེན་ཆགས་པ་མེད་ལ་མངོན་དགའི་འགྲུབ། ཞི་གནས་དེ་ཡང་ག་ནས་ཡོང་དགོས་རེད་ཟེར་ན། འཇིག་རྟེན་ལ་མ་ཆགས་པ། འཇིག་རྟེན་ལ་མ་ཆགས་པ་དབེན་པ་ལ་དགའ་བ། ད་དབེན་པ་ལ་དགའ་སྟངས་དེ་ལ་གཉིས་ཡིན་པ། ལུས་དབེན་པ་ལ་དགའ་བ་གཅིག་དང་སེམས་དབེན་པ་ལ་དགའ་བ། སེམས་ནང་ལ་རྣམ་རྟོག་ཅིག་འདྲ་མ་ལ་ཞེ་དྲག་མ་འཐེན་པ་ཞིག་འདོད་ཡ། ད་དེ་ཁྱེར་མ། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།